ཚོགས་འདུ་མུ་མཐུད་ཡ་ཡིན། ད་ལྟ་ཆོས་རིག་ལས་ཁུངས་ཀྱི་དམིགས་བསལ་འགྲོ་བཞིན་པ་རེད། དཔལ་ལྡན་ཆོས་རིག་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། ད་གིན་བཀུར་འོས་སྤྱི་འཐུས་གཉིས་པ་གིས་བཀའ་འདྲི་ཕེབས་ཡ་དེ་གི་ཕྱེད་ཀ་ཞིག་ལས་བསྡད་ཡོད། ད་དེ་བཀང་སྟེ་ད་རེས་སྤྱི་བཏང་དགུན་ཁའི་ཙམ་མ་ཡིན་པར་ལོ་རྟག་པར་རེ་བཞིན་ང་རང་ཚོའི་གཞུང་འབྲེལ་གྱི་ཐོག་ནས་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་དབུས་པའི་ད་དེའི་སྲུང་མ་ཁག་ཅིག་ཡ་གི་སྐུ་གསོལ་ཞུས་བྱས་མར་བཀའ་ལུང་ཞུ་གི་ཡོད་རེད། འདི་གས་དེ་མར་བཀའ་ལུང་ཕེབས་པ་ནང་བཞིན་ཞབས་བརྟན་སྒྲུབ་ཡག་གི་མཚོན་པའི་བྱེད་སྒོ་དེ་གས་ཚང་མ་ལོ་གང་གཟབ་གཟབ་བྱས་བྱས་ཞུས་དང་ཞུ་མུས་རེད། རེད་དེ་བྱས་ཙང་ད་ཡིན་པ་ནང་བཞིན་བྱས་བྱས་ཟླ་ཉིན་གཟབ་གསོལ་རེད། ད་ལོའི་གི་དགུང་གསར་གཟབ་གསོལ་རེད། ཨ་ནི་ཕལ་ཆེར་ད་གིན་བཀུར་འོས་སྤྱི་འཐུས་གསུང་ཡག་གི་ཚེས་གྲངས་དེ་གས་དེ་ཏག་ཏག་ཅིག་རྫོགས་ཀྱི་ཡོད་མེད་ད་ད་ལྟ་ཞུ་ཐུབ་མ་སོང་། དེ་ངས་ཐག་ཆོད་པོ་བྱས་བྱས་ཞུ་ཡག་གཅིག་ལ། གང་ལྟར་ད་ལྟ་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གི་ཡིན་ན་ཁོ་རང་གི་བཀའ་ལུང་ད་ད་རེས་སྤྱན་འདྲེན་ཞུ་ཡག་གི་ཡ་རིམ་པ་བཞི་ཅིག་གི་ཐོག་ནས་ཡར་ཕྱིན་པ་ཡིན་ན། ག་དུས་ཡིན་ནའི་ད་ང་རང་ཚོ་སྤྱི་མཐུན་བསོད་ནམས་བསགས་ཡག་དོན་དག་ལ་ནི་ཞབས་རིམ་ཁག་ཅིག་དང་དེ་ཕེབས་ཀྱི་ཡོད་རེད། དེ་ཁོ་ཆ་ཆེན་བྱས་བྱས་ཡོད་རེད། དེའི་ཐོག་ནས་ང་ཚོ་སྤྱི་མཐུན་བསོད་ནམས་དེ་གི་ག་དུས་ཡིན་ནའི་ཅིག་ཏོག་ཙམ་རྒྱབ་འཁྱོག་གི་མེད་པ་ཡ་གོང་འཕེལ་གཏང་དགོས་ཀྱི་ཡོད་པ་དེ་ཅིག་མཚོན་གྱི་ཡོད་རེད། དེའི་ཐོག་ལ་ཞབས་རིམ་ཏན་ཏན་མང་པོ་ཕེབས་ཡོད་རེད། དེ་འདྲ་དེ་ནི་དེའི་གཞུག་ལ་ང་རང་ཚོས་ད་ཅིག་གི་བསྟན་སྲིད་རྩ་དོན་དེ་ཚོའི་ཐོག་ལ་ཞུས་དེ་ཚོ་ལ་ཞབས་རིམ་ཕེབས་ཡོད་རེད། དེ་འདྲ་ཅིག་མ་གཏོགས་གཞན་དེ་གས་དེའི་བཀའ་ལུང་ཚང་མའི་ནང་ལོགས་ལ་ང་རང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཟེར་ནས་མི་འདུག་བཀའ་ཤག་ངོས་ཀྱི་ཟེར་ནས་མི་འདུག་དེ་འདྲས་ཅིག་གི་ཐོག་ནས་ཅིག་མ་འགྲིག་པའི་བཟོ་ལྟ་བཀའ་བཀྱོན་ཕེབས་པའི་བཟོ་ལྟ་དང་ཅིག་དེ་འདྲས་ཕེབས་པ་ངས་ཤེས་རྟོགས་བྱས་ན་རྩ་བ་ཉིད་ནས་བྱུང་མ་སོང་། ཡང་གལ་སྲིད་དེ་གསུང་ཡག་དེ་དཔེར་ན་ད་ལྟ་ཞབས་བརྟན་ཁོ་རའི་ནང་ལོགས་ལ་དཔལ་ལྡན་ལྷ་མོའི་བསྐང་བཤགས་འབུམ་ཟེར་ཡག་དང་དེ་འདྲས་ཁོ་ལོ་རྟག་པར་ཞིག་བབས་ཀྱི་རེད། ད་བྱས་ན་ཆོས་ལྷ་མོའི་བསྐང་བཤགས་དང་དེ་ཟེར་དུས་ཙམ་པ་ད་ཁོ་དེ་ག་རེ་ཟེར་དགོས་རེད། བསྐང་བཤགས་ནང་ནས་བཤགས་པ་དེ་ཟེར་གྱི་ཡོད་དུས་ཙམ་པ་ད་ང་རང་ཚོ་ངོས་ནས་ག་རེ་ཟེར་དགོས་རེད། ད་མ་འགྲིག་མ་འཐུས་པ་དང་འགལ་འཛོལ་ག་རེ་བྱུང་པ་དེ་གས་དེ་ལས་དེ་བཤགས་པའི་མཚོན་དོན་ཞིག་ཡོད་རེད་པ། འོ་དེ་འདྲས་ད་ཡིན་པ་ཡིན་ན་མ་གཏོགས་གཞན་མ་ཅིག་ང་རང་ཚོ་སྒྲིག་འཛུགས་དང་ཅིག་ཐོག་ནས་ཅིག་ག་རེ་ཟེར་དགོས་རེད་མ། གནས་ཆུང་ཆོས་རྒྱལ་ངོས་ནས་དེ་འདྲའི་ཕེབས་པ་དེ་འདྲ་བྱུང་མ་སོང་། ད་ལྷ་གཞན་དག་གི་ངོས་ནས་ད་གིན་རྣམ་འགྱུར་ཟེར་མཁན་ཚིག་ཅིག་ཕལ་ཆེར་ཕེབས་པ་ཡིན་ན། དེ་འདྲ་བྱས་པ་ཡིན་ན་ནི་ཡང་ཁོ་དེ་རེད། དེ་ཡིན་ན་བཀའ་ལུང་ཐོག་ལ་དེ་འདྲ་བཀའ་བཀྱོན་བཟོ་ལྟ་དང་ཅིག་ཕེབས་བཞག་པ་དེ་འདྲ་ག་ཕལ་ཆེར་བྱུང་མ་སོང་། འབོད་སྐུལ་དེ་འདྲ་དང་བཀའ་སློབ་བཟོ་ལྟ་དེ་འདྲ་ཕེབས་པ་དེ་འདྲ་བྱུང་སོང་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་ཐུགས་རྗེ་གནང་། སྤྱི་ཡོངས་ཀྱི་ཕྱག་བརྐྱངས་ཟིན་པ་གཅིག་དང་ཡང་བསྐྱར་སླར་ཡང་ཕྱག་བརྐྱངས་ཟིན་པ་བཞི་ཡོད། འདིའི་རྗེས་ལ་གོ་སྐབས་ཕུལ་ཡ་མེད། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག། ད་ལྟ་ཆོས་རིག་ལས་ཁུངས་ཀྱི་སྔོན་རྩིས་ཀྱི་བགྲོ་གླེང་ཐོག་ནས་སྤྱི་ཡོངས་ཀྱི་ད་ལས་འཆར་ལ་ཅིག་རྒྱབ་སྐྱོར་དང་ད་བསམ་ཚུལ་རེ་ཟུང་ཞུ་བའི་འདོད་པ་བྱུང་སོང་། ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་གཉིས་ཀྱིས་ཉེ་ཆར་རྒྱ་ནག་གཞུང་གིས་ཨ་ནི་སྐྱབས་མགོན་རིན་པོ་ཆེའི་ཡང་སྲིད་ཀྱི་ཐོག་ལ་ཨ་ནི་གསར་འགོད་གསལ་བསྒྲགས་ལབ་ན་རེད། བསྒྲགས་གཏམ་དེ་ལ་ཨ་ནི་མོས་མཐུན་མེད་པའི་ཐོག་ནས་ངོ་རྒོལ་ཞུས་སོང་། སོ་སོ་ཡང་དེ་ཐོག་ལ་ངོ་རྒོལ་ཞུ་གི་ཡོད། ད་དེ་གནས་ཚུལ་འདི་ཕྱོགས་གཅིག་ནས་ཏོག་ཙམ་ཅིག་ད་རྒྱ་ནག་གཞུང་གི་ངོས་ནས་ང་རང་ཚོའི་གི་ད་སྤྲུལ་སྐུ་ཡང་སྲིད་རེད། སྤྱི་ཡོངས་ཀྱི་ཐོག་ནས་ད་ཆོས་དད་རང་དབང་ད་མང་པོ་ཞེ་པོ་ཅིག་ལ་ད་དོ་ཕོག་གི་འདུག་སེ་ཅིག་ཐབས་ཤེས་བྱས་བསྡད་ཡོད་རེད། མ་འོངས་པ་ལ་ཡང་དེ་འདྲའི་ད་གནས་ཚུལ་མང་པོ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེ་ཐོག་ལ་གཞུང་འབྲེལ་གྱི་ངོས་ནས་ལྷག་པར་དུ་ཆོས་རིག་ལས་ཁུངས་ངོས་ནས་ཏན་ཏན་བརྡ་ལན་གསལ་བོ་བཏང་གི་ཡོད་རེད་ལ་བཏང་དགོས་ཡ་དེ་ངས་གལ་ཆེན་པོ་མཐོང་གི་འདུག་དེ་ནང་བཞིན་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་དགྲ་བོ་རྒྱ་དམར་གྱིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་དགྲ་ནང་བཞིན་འཛིན་མཁན་གྱི་དེ་འདྲའི་གི་ཨ་ནི་ད་ལྟའི་གི་ཡང་སྲིད་ལ་ཐེ་བྱུས་བྱས་ཏེ་ཧ་ལས་པ་ད་རྦད་དེ་ཁས་ལེན་བྱེད་མ་ཐུབ་པའི་གནས་སྟངས་དང་། ལྷག་པར་དུ་ཆོས་ལ་ཁས་མ་ལེན་མཁན་གཞུང་དེ་འདྲའི་ཅིག་གིས་ཨ་ནི་ད་ལྟའི་ཐེ་བྱུས་འདི་ལ་ང་ཚོས་ངོས་ལེན་རྩ་བ་རང་ནས་ཞུ་ཐུབ་ཡ་ཡོད་མ་རེད། ད་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དགྲ་དང་གཉེན་ངོ་མ་ཤེས་མཁན་རེ་ཟུང་རེ་ཟུང་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་ཞེ་པོ་ཞེ་པོ་གས་ལྟ་ཡ་ཡོད་མ་རེད། དེ་འདྲས་ཀྱི་ད་ག་ཟེར་གི་རེད། མི་ཐབས་ཆག་དེ་འདྲས་སྤྱི་ཚོགས་ནང་ལ་ཡོང་བསྡད་ལ་ཁོ་ཞེ་པོ་ཅིག་གས་ཧང་སང་ཡོད་མ་རེད། དེ་ནི་སྤྱི་ཡོངས་ཀྱི་ཐོག་ནས་གྲོས་ཚོགས་ར་བ་འདིའི་ཐོག་ནས་ཡིན་ན་རེད། མི་མང་ནང་ལོགས་ལ་གནས་ཚུལ་འདིའི་ཐོག་ལ་ཐུགས་གཟབ་གནང་གི་ཡོད་རེད་བསམ་གྱི་འདུག་དེ་ནང་བཞིན་ཉེ་ལམ་ཨ་རིའི་གཞུང་གི་ངོས་ནས་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་གྲོས་ཆོད་ཁ་གསལ་ཐོག་ནས་ཅིག་བོད་མིའི་ཆོས་དད་རང་དབང་ལ་རྒྱབ་སྐྱོར་དང་། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དང་དེ་འདྲའི་འབྲེལ་བའི་ཐོག་ནས་གྲོས་ཆོད་ཤུགས་ཆེན་པོ་ཞེ་པོ་ཅིག་དེ་འདྲས་སླེབས་ཡོད་རེད། འདི་གནད་འགག་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་ནང་བཞིན་ང་རང་ཚོ་ངོས་ནས་ཨ་རིའི་གཞུང་ལྟ་བུ་འཛམ་བུ་གླིང་གཞུང་གཞན་པ་དང་དེ་ག་ནང་བཞིན་སྤྱི་ཡོངས་ཀྱི་ཐོག་ནས་དེ་འདྲའི་རྒྱབ་སྐྱོར་འཚོལ་དགོས་པ་འདི་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་དེ་ནང་བཞིན་ད་སྤྲུལ་སྐུ་ཡང་སྲིད་དང་ཐོག་ནས་ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཀྱིས་ད་ལྟ་པཎ་ཆེན་རིན་པོ་ཆེ་ཨ་ནི་སྐུ་ཕྲེང་10པ་གི་ཨ་ནི་ད་ལྟ་ཉེ་ཆར་ད་དགོངས་པ་རྫོགས་བྱས་དེ་འདྲས་ཀྱི་ཨ་ནི་ལོ་ཕལ་ཆེར་30འཁོར་བའི་ཉེ་ཆར་མཛད་སྒོ་དེ་འདྲས་ཚོགས་པ་དང་དེ་ཐོག་ལ་ཅིག་རྒྱབ་སྐྱོར་དང་སོ་སོའི་ངོས་ནས་མཛད་སྒོ་ཅིག་ལ་བཅར་ཡ་བྱུང་སོང་། པཎ་ཆེན་རིན་པོ་ཆེ་བོད་ཀྱི་ཆེད་དུ་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ཨ་ནི་དཔའ་བོ་ཅིག་ཡིན་པ་དང་། ད་བར་དུ་དེ་འདྲའི་སྐུ་ལས་བསྐྱོན་པ་དེ་ལ་ང་ཚོས་ངོས་འཛིན་ཐོག་ནས་འདི་འདྲའི་ངས་དཔེ་མི་སྲིད་ཡག་པོ་བྱུང་བསམ་གྱི་འདུག་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནང་བཞིན་ད་ལྟ་ཆོས་རིག་བཀའ་བློན་གྱིས་གསུངས་པ་ནང་བཞིན་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་ད་ད་ལོ་དགུང་ལོ་30ལ་ཕེབས་ཀྱི་ཡོད་རེད། ད་གཞུང་འབྲེལ་གྱི་མཛད་སྒོ་ཐོག་ནས་ཨ་ནི་ཅིག་གནང་འཆར་འདུག་ལ། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པ་དུས་རྒྱུན་དུ་ནས་འདུག་ཅིག་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། འདི་དམིགས་བསལ་ཆབ་སྲིད་ཀྱི་ཆོས་ཀྱི་ཐོག་ནས་ཡིན་ན་ཡིན་དང་ཡིན། དེ་ནང་བཞིན་ཆབ་སྲིད་ཀྱི་ཐོག་ནས་གནད་འགག་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། དེའི་ཐོག་ལ་ང་རང་ཚོའི་ངོས་ནས་ཨ་ནི་ཅིག་ལས་འགུལ་འདིའི་བརྒྱུད་རིམ་ཐོག་ནས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་ད་ལྟ་ཡང་ག་བ་གར་སོང་ཆགས་ཡོད་པ་དང་དེའི་གི་གནས་སྟངས་དེ་རྒྱལ་སྤྱི་སྤྱི་ལ་དྲིལ་བསྒྲགས་བྱེད་ཡ་དང་། ལྷག་པར་དུ་ཨ་ནི་རྒྱ་ནག་གི་བྱ་སྤྱོད་ངན་པ་འདིའི་ཐོག་ནས་ད་ལྟའི་ཡང་སྲིད་ཀྱི་ཐོག་ནས་ད་ཅིག་སོ་སོའི་གི་ཐེ་བྱུས་བྱས་བྱས་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་གར་སོང་ཆ་མེད་ཆེ་བ་དེ་ལ་ངོ་རྒོལ་དང་སྤྱི་ཡོངས་ཀྱི་ཐོག་ནས་འབྲེལ་བ་ཆགས་བསྡད་ཀྱི་འདུག་འདི་གནད་འགག་ཆེན་པོ་ཞེ་དྲག་རེད་ཤག་དེ་སོང་ཙང་ངའི་རེ་བ་ཞུ་ཡས་ལ། བོད་མི་ཡོངས་ཀྱིས་ལྷག་པར་དུ་ད་སྤྱི་ཡོངས་ཀྱི་ཐོག་ནས་ད་ལྟ་ང་རང་ཚོ་སྐུ་ཕྲེང་10པ་ཡང་སྲིད་དང་སྐུ་ཕྲེང་10པའི་གི་མཛད་སྒོ་དང་དེ་ག་ནང་བཞིན་དྲན་རྟེན་གྱི་གོ་སྒྲིག་ཞུ་བ་གཞིར་བཟུང་ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་གི་ལས་འགུལ་དང་དེ་ནང་བཞིན་ཨ་ནི་ཐོག་ལ་ཏན་ཏན་མཉམ་ཞུགས་དང་རྒྱབ་སྐྱོར་དང་ཚང་མས་ཀྱི་གནང་གི་རེད་བསམ་གྱི་འདུག་དེ་དང་མཉམ་དུ་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་འོག་ལ་ད་ལྟ་ཟློས་གར་ཐོག་ལ་ཨ་ནི་རྩིས་འགོ་ཐོག་ནས་གནད་དོན་ཁ་ཤས་ཤིག་སླེབས་སོང་། ཨ་ནི་འདི་གོ་སྐབས་ཟིན་པའི་ཐོག་ནས་སོ་སོ་ཞུ་ཡས་གཅིག་ལ། ང་རང་ཚོ་བོད་གཞུང་ཟློས་གར་གྱི་ཨ་ནི་ཅིག་སྒྱུ་རྩལ་བ་ལབ་ན་རེད། གཞས་པ་ཟུར་པ། དེ་ནང་བཞིན་ང་རང་ཚོ་བོད་ཀྱི་སྒྱུ་རྩལ་བ་གཞས་པ་མང་པོ་ཞེ་པོ་ཅིག་གིས་སོ་སོ་མ་བསྐུལ་དང་བླངས་ཀྱི་ཐོག་ནས་རྒྱལ་སྤྱིའི་གི་སྡིངས་ཆ་ཐོག་ལ་ཨ་ནི་བོད་ཀྱི་ཨ་ནི་གཞས་རེད། དེ་ག་ནང་བཞིན་སྒྱུ་རྩལ་འཁྲབ་སྟོན་དང་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་གནང་གི་འདུག་ལྷག་པར་དུ་བོད་ཀྱི་དུས་སྟོན་ཉིན་མོ་སྲུང་བརྩི་ཞུ་ཡས་དང་དེ་འདྲའི་ཐོག་ནས་ཅིག་སྒེར་ངོས་ནས་གནང་མཁན་མང་པོ་ཞེ་པོ་ཅིག་འདུག་དེ་སོང་ཙང་ད་རིང་ངས་ཀྱི་འདི་སྒྱུ་རྩལ་བ་དང་ཟློས་གར་དང་ད་སྤྱི་ཡོངས་ཀྱི་ཐོག་ནས་ང་རང་ཚོ་སྲོལ་རྒྱུན་གྱི་སྒྱུ་རྩལ་དང་སྤྱི་ཡོངས་ཀྱི་ད་གླེང་སློང་ཡོང་གི་ཡོད་ཙང་སོ་སོའི་ངོས་ནས་བོད་མི་མང་གི་སྤྱི་འཐུས་ཅིག་ངོ་ཚབ་ཟིན་བྱས་ཨ་ནི་ཁོང་རྣམ་པ་ཡོངས་ལ་ཨ་ནི་ཅིག་བཀའ་དྲིན་ཆེ་ཞུ་ཡས་ཡིན། དེ་ནང་བཞིན་ད་ང་རང་ཚོ་གཞུང་གིས་ཅིག་བྱེད་དགོས་རེད། དེ་ག་ནང་བཞིན་ཚོགས་པ་ཁག་བྱེད་དགོས་རེད། སོ་སོ་མ་བསྐུལ་དང་བླངས་སྒེར་གྱིས་བྱེད་ཐུབ་ཡས་དང་ལྷག་པར་དུ་རྒྱལ་སྤྱིའི་གི་ཨ་ནི་སྡིངས་ཆ་དེ་འདྲའི་མཐོན་པོ་ལ་འདུག་སེ་ཅིག་ང་ཚོ་བོད་ཀྱི་ཨ་ནི་གཞས་དང་རིག་གཞུང་དེ་འདྲའི་ཁྱབ་བསྒྲགས་བྱེད་ཡ་དང་བོད་ཀྱི་གནད་དོན་ཁྱབ་བསྒྲགས་བྱེད་ཐུབ་ཡ་དེ་ཧང་སང་ཡག་པོ་རེད། དེ་ནང་བཞིན་ད་ལྟ་ཆོས་རིག་ལས་ཁུངས་ཀྱི་རྩིས་འགོ་འདི་ད་ཕལ་ཆེར་ཟུར་བཀོལ་ནང་ལ་འདུག་ཡིན་ན་ངས་ད་ལྟ་དེ་གོ་སྐབས་ཟིན་བྱས་ཞུ་ཡ་དེ། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། བཀའ་དྲིན་ཆེ། སླར་ཡང་ཆ་ཤས་བཞེས་གནང་མཁན་ཚོ་ལ་སྐར་མ་གསུམ་གསུམ་ཕུལ་ཡ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་ཁ་ཤས་ཅིག་ཡོད་དེ། ད་དེ་སྐར་མ་གསུམ་ནང་ལ་ཚར་ཡ་རྩ་བ་ཉིད་ནས་མི་འདུག་དེ་བྱས་ཏེ། དང་པོ་དེ། ཉེ་ཆར་ཨ་ནི་ཆོས་ཚོགས་ཀྱི་སྐོར་ལ་མགྲོན་ཤོག་གནང་སྟངས་ཀྱི་ད་ལྟ་དཔལ་ལྡན་ཆོས་རིག་བཀའ་བློན་བཀའ་གནང་བ་རེད། མགྲོན་ཤོག་དེ་སྤྱི་འཐུས་རྒྱུན་ལས་རྣམ་པ་ལ་སྔོན་མ་ནས་ཕུལ་ཡོད་ཀྱི་རེད་གསུངས་སོང་། དེ་རྩ་བ་ཉིད་ནས་ཕུལ་མ་སོང་། དེ་གསལ་པོ་བྱས་ནས་ཞུ་གི་ཡིན། ཨ་ནི་ད་གཞན་དག་དེ་ག་རེ་གནང་ཡོད་མེད་ཁོང་རྣམ་པ་དགོངས་དགོས་ཀྱི་རེད་བ། དེ་གཅིག་རེད། གཉིས་པ་དེ་ད་ལྟ་ང་གི་དེ་བགྲོ་གླེང་གི་འགྲོས་དང་དེ་ཆོས་རིག་ལས་ཁུངས་ཀྱི་སྐོར་ལ་ཅིག་ཆ་ཤས་བཞེས་སྟངས་ཐོག་ལ་སྤྱི་ཡོངས་ཀྱི་ཐོག་ནས་ཅིག་ག་རེ་ཟེར་དགོས་རེད་བ། ང་རང་གི་བསམ་འཆར་ཅིག་ཞུས་ན་བསམ་གྱི་འདུག་གང་ཡིན་ཟེར་ན་ད་ཧ་ལམ་མ་ཞུས་ན་བཙན་བྱོལ་ནང་ལ་ཡོང་མཁན་དགོན་པ་གྲྭ་ཚང་དེ་ཚོ་ལ་ཞེ་པོ་ཅིག་ཆོས་རིག་ལས་ཁུངས་ཀྱིས་གནང་བྱས་དེ་ཚོ་ཅིག་ཆོས་རིག་ལས་ཁུངས་མེད་ན་ཧ་ལམ་འཚོ་ཐུབ་ཀྱི་མེད་པའི་བཟོ་འདྲ་ཅིག་རྣམ་འགྱུར་ཅིག་ཆགས་ན་དེ་ཡག་པོ་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་རྒྱ་བལ་འབྲུག་གསུམ་ལ་ཆོས་རིག་ལས་ཁུངས་ཀྱི་ལོ་རྒྱུས་དེབ་ཐེར་ནང་ཡོད་དེ་ཉིན་དེ་དགོན་སྡེ་གྲྭ་ཚང་300ཟིན་མ་ཟིན་ཙམ་ཅིག་ཡོད་རེད། དེ་ཚོ་ཚང་མ་དེ་ཁོ་རང་ཁ་རང་གསོ་རང་། དེ་སྔ་རང་བཀའ་ཤག་བཀའ་གནང་བསྡད་པ་ནི་དངོས་གནས་རང་ཁ་རང་གསོ་ཚད་ལྡན་མིང་དོན་མཚུངས་པ་ཅིག་འགྲོ་བསྡད་ཡོད་རེད། འབྲུག་ས་ནས་ཤེས་པ་ནི་ཆོས་རིག་ལས་ཁུངས་དེ་རིང་སྒོ་བརྒྱབ་སོང་ན་སང་ཉིན་ཞལ་ལག་ཐེངས་མ་གཅིག་བཏང་མ་ཐུབ་ཡ་གནས་སྟངས་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་། ང་ཚོ་གཅིག་ཆུ་བྱ་ཟམ་འོག་ཏུ་འདུས་དགོས་པའི་དཔེ་ནང་བཞིན་བྱས་ཏེ་ཆོས་རིག་ལས་ཁུངས་དེ་ང་ཚོ་སྒྲིག་འཛུགས་གལ་ཆེན་པོ་གཅིག་དང་ད་གཅིག་དེ་གི་ད་ག་རེ་གནང་བ་ཡིན་ན་དེ་ལ་ང་ཚོ་ཚང་མ་གཅིག་ལྟ་ཕྱོགས་མཐོང་ཕྱོགས་མ་ཡོང་བ་བྱེད་དགོས་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད། ཆོས་རིག་ལས་ཁུངས་ད་ལྟ་བར་དུ་གོ་སྒྲིག་མང་པོ་གནང་གི་ཡོད་རེད། ཡིན་ན་གཅིག་གཅིག་གཅིག་ལ་སྙན་ཞུ་ཕུལ་ཡིན་ཏེ་གོ་སྐབས་བྱིན་མཁན་བྱུང་མ་སོང་། གཉིས་གཉིས་གཉིས་ལ་གཅིག་གཅིག་བྱས་ཡིན་ཏེ་ཁོ་ཚོ་ཆ་ཤས་ལེན་མཁན་བྱུང་མ་སོང་སོང་དེ་ཙམ་གྱིས་འགྲིག་གི་ཡོད་མ་རེད་བསམ་གི་འདུག་ཚང་མ་གི་གོ་སྐབས་བཞེས་ཐུབ་པ་ཅིག་གི་དང་པོ་ནས་འཆར་གཞི་བསྒྲིགས་ནས་ནི་དུས་ཚོད་ཡིན་ན་རེད། ཨ་ནི་ཁོ་རང་ད་བརྗོད་གཞི་ཡིན་ན་རེད། ག་རེ་གི་སྐོར་ནས་ཡིན་ན་ཁོ་ཚད་ལྡན་གྱི་ཚང་མ་གི་ཆ་ཤས་བཞེས་ཐུབ་པ་ཅིག་བྱེད་དགོས་ཀྱི་རེད། དཔེར་ན་ཁ་ལག་འདྲ་ཅིག་ཡིན་ན་ཞག་རྩི་མང་པོ་ཡོང་མཁན་ཅིག་བཟོ་བ་ཡིན་ན་ག་དུས་ཡིན་ན་ཞག་རྩི་ལ་དགའ་མཁན་དེ་སླེབས་ཀྱི་རེད་མ་གཏོགས་ཞག་རྩི་མ་དགའ་མཁན་དེ་རྩ་བ་ཉིད་ནས་ཡོང་ཐུབ་ཀྱི་མ་རེད། དེ་ནང་བཞིན་ཆོས་རིག་ལས་ཁུངས་ཀྱི་ངོས་ནས་ཞེ་པོ་ཅིག་བྱེད་ཀྱི་ཡོད་མེད་ན་གང་མཐུན་འགྱུར་གནང་བ་དེ་ཆོས་བརྒྱུད་ཚང་མ་ལ་སྙོབ་ཐུབ་ཡ་ཅིག་དང་ཚང་མ་གི་ཆ་ཤས་ལེན་ཐུབ་ཡ་ཅིག་ལ་དགོངས་པའི་ཕུགས་དེ་བཞེས་དགོས་དེ་གནད་འགག་ཆེན་པོ་གཅིག་དེ་རེད་ཤག་དེ་གཅིག་ཞུ་ཡ་ཡིན། གཉིས་ནི་ད་ང་ཚོ་དོལ་རྒྱལ་གྱི་སྐོར་དེ་ཡང་བསྐྱར་གླེང་གི་ཡོད་རེད། དེ་གླེང་ན་ཕན་ཐོགས་ཡོད་རེད་བསམ་གི་མི་འདུག་ངས་ཁ་སང་ཞུ་ཡ་དེ་ད་ག་རང་རེད། ང་ཚོ་འདི་གི་ཕན་གི་འདུག་དང་གནོད་གི་འདུག་དོལ་རྒྱལ་གྱི་སྐོར་དེ་ཡར་ལངས་བསྡད་མཁན་གང་ཟག་དེ་ག་རང་རེད། དང་པོ་ལྷ་རེད་ཟེར་ནས་བསྟེན་མ་མྱོང་། དེང་སང་འདྲེ་རེད་ཟེར་ནས་ས་ཡིག་མཇལ་མྱོང་མ་མྱོང་། དེ་འདྲ་ཡིན་དུས་ཁོ་དེ་ཚོ་གནས་སྟངས་དེ་ལོགས་ཀ་གཅིག་རེད། ཡིན་ན་ཡང་ངའི་ཁོར་ཡུག་ལ་དེ་འདྲ་མེད་པའི་རྒྱུ་མཚན་ངའི་སྡིངས་ཆ་འདི་བེད་སྤྱོད་བཏང་ན་ཁོ་ཚོ་སྡུག་ཅག་རེད་ལབ་ན་འགྲིག་གི་མ་རེད་བ། ང་ཚོ་ཚང་མ་ཚུར་རུག་རུག་བྱེད་དགོས་རེད་བསམ་གི་ཡོད། ངས་བསམ་ན། དོལ་རྒྱལ་བསྟེན་མཁན་ཡིན་ན་ག་རེ་ཡིན་ན་ང་ཚོ་ཤ་ཁྲག་གཅིག་གི་བོད་རིགས་སྤུན་ཟླ་ཆགས་བསྡད་ཡོད་རེད། ད་དེ་ཚོ་ལ་ད་དུང་ཡང་ཞེ་པོ་ཅིག་སོ་སོ་ཞེ་པོ་ཡིན་མདོག་མདོག་ཞེ་པོ་ཅིག་འཇོན་གི་ཡོད་མདོག་མདོག་བྱས་ནས་བཤད་བསྡད་པ་ཡིན་ན་དེ་གི་ཕན་ཐོགས་ཡོད་མ་རེད། ད་དེང་སང་དེ་ཡར་མ་གླེང་ན་ཡག་པ་འདུག་ཟེར། ང་ཚོ་དེ་རྩིས་སྤྲོད་རྒྱག་དགོས་རེད་མ་གཏོགས་ང་འདྲ་ཡིན་ན་སྟབས་བདེ་ཤོས་རེད། འདི་གང་ག་ཚད་བཤད་བཤད་ཀྱིན་བཤད་ཆོག་ལོ་རྒྱུས་ཤེས་ཀྱི་ཡོད། ག་རེ་ཡིན་ཡང་ཚང་མ་ཧ་གོ་གི་ཡོད། ཡིན་ན་ཡང་ད་དེ་འདྲ་གི་གནས་སྟངས་དེ་བྱས་ན་ཡག་པོ་མི་འདུག་ཁོ་རང་ཚོ་གཅིག་ང་ཚོ་འདི་ཆོས་ལུགས་བྱེ་བྲག་པ་དང་ཆོལ་ཁ་བྱེ་བྲག་པ་གི་སྒྲིག་འཛུགས་ཀྱི་ཆགས་ཡོད་མ་རེད། བོད་མི་ས་ཡ་དྲུག་གི་བློ་གཏད་ཡིད་ཆེས་བྱེད་ས་ཀྱི་ཚུར་བཟོ་ཐུབ་དགོས་པ་རེད། ཁོ་ཚོ་ལམ་ཁ་ནས་ནོར་གི་ཡོད་ན་དེ་ལ་རྦད་དེ་སྡང་པོ་བྱས་ནས་ཕར་མ་བྱས་པ་ཞིག་ང་ཚོ་བཀུར་འོས་སྤྱི་འཐུས་མཆོག་སྐར་མ་3ཟིན་སོང་། བྱམས་དང་སྙིང་རྗེ་གི་སྒོ་ནས་ཚུར་བཀུག་ཐུབ་པ་དེ་གལ་ཆེན་པོ་རེད། འོ་དེ་ཅིག་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དྲི་ལན་ལས་འཕྲོས་པའི་དྲི་བ་གཅིག་འདོན་ཡ་ཡིན། ཡིན་ན་ཡང་ངས་དེ་རིང་འདི་བཤད་ཡ་དེ་ཐོབ་ཐང་རྩོད་ཀྱི་ཡོད་མ་རེད། ངས་ཐོབ་ཐང་བཤད་ཀྱི་ཡོད། དེ་ནས་སྤྱི་ཡོངས་ཀྱི་གོང་ས་མཆོག་གི་བཀའ་དགོངས་ལ་ཤར་བསྐྱོད་བྱེད་མཁན་དེ། ང་འདྲ་བྱས་ན་ང་རང་གི་ཆོས་བརྒྱུད་དེ་ཨང་དང་པོ་ལ་བཞག་ཡོད། དེ་རྒྱུ་མཚན་ག་རེ་ཟེར་ན། གོང་ས་མཆོག་གི་བཀའ་དགོངས་དངོས་གནས་དེ་ནང་ཁུལ་ཐུགས་མཐུན་དགོས་པ། ཁྲིམས་གཙང་དགོས་པ། དེ་ག་ནང་བཞིན་བསླབ་པ་སློབ་གཉེར་གང་ས་ནས་དགོས་ཀྱི་ཡོད་དེ། ངའི་ཆོས་བརྒྱུད་འདྲ་བྱས་ན་གོང་ས་མཆོག་གི་བཀའ་དགོངས་ནང་བཞིན་ཟིག་གི་གྲྭ་བཙུན་སྔགས་གསུམ་གང་ཐུག་ན། བསླབ་པ་སློབ་གཉེར་ཡག་ཐག་ཆོད་ཡོད། ཐུགས་མཐུན་ཁྲིམས་གཙང་ཡག་ཐག་ཆོད་ཡོད་ཟེར། དང་པོ་དེ་གཅིག་ཞུ་འདོད་བྱུང་། དེ་ནས་ངས་ཐམ་གང་དེ་ཞུས་པ་ནང་བཞིན་རེད། ང་ཚོའི་སྤྱི་ཚོགས་རྙིང་པའི་ལམ་ཁ་རྙིང་པ་ནས་ཚུར་གོམ་པ་གང་སྤོ་ཐུབ་དགོས་རེད་ཟེར། ངས་རྡོག་རྡོག་བསྡོམས་ཏེ་དེ་རྒྱབ། དེ་རྒྱབ་མ་ཐུབ་པ་ཡིན་ན་གོང་ས་མཆོག་གི་བཀའ་དགོངས་དང་འགལ་འགྲོ་གི་ཡོད་རེད། མང་གཙོ་གི་ལྟ་གྲུབ་དང་འགལ་འགྲོ་གི་རེད་ཟེར། ངས་དེ་གཅིག་ཞུས་པ་རེད། དེ་ནས་དཔལ་ལྡན་ཆོས་རིག་བཀའ་བློན་གྱིས་ལན་རྒྱབ་འོང་པའི་ནང་ལ། དགེ་བཤེས་མ་དང་འབྲེལ་བའི་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མའི་ནང་ལ་བཀོད་ཁྱབ་བཏང་ནི་ཡིན་ད་ལན་སླེབས་མ་སོང་ཟེར། དེ་དྲི་ལན་འདི་དེ་རེད། ཡིན་ན་ཡང་དེའི་སྐབས་ཀྱི་བཀོད་ཁྱབ་དེ་ག་འདྲ་ཅིག་བཏང་རེད། མཛད་སྒོ་འཚོགས་གི་ཡིན། དེ་ག་ནང་བཞིན་མིང་ཆེན་པོ་བཏགས་གི་ཡིན། དེ་ལ་མཉམ་ཞུགས་གྱིས་ལབ་ཡོད་རེད་ད་ན། ཡང་ན་རིས་སུ་མ་ཆད་པའི་བཙུན་མ་རྣམ་པ། བསླབ་པ་སློབ་གཉེར་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་དེ་ཡར་རྒྱས་འགྲོ་བའི་ཆེད་དུ་ཆོས་རིག་ལས་ཁུངས་ཀྱིས་ཅིག་བྱེད་མཁན་ཡིན་ཟེར་བཀོད་ཁྱབ་བཏང་ཡོད། ལན་དེ་དེ་རྡོག་རྡོག་ཅིག་ཡོད་ན་དེ་ནས་ཡག་པོ་ཡོད་ས་རེད་མ་གཏོགས་ཡང་ཅིག་ དེའི་ལན་དེ་ཡང་མང་པོ་ཅིག་འཁྲུལ་འགྲོ་གི་འདུག་ཟེར། དེའི་ལན་གསལ་པོ་ཅིག་གནང་རོགས་ཞུ། ཐུགས་རྗེ་ཆེ། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་རྣམ་པ་གསུམ་གྱིས་དང་པོ་དེ་ལ་སྤྱི་བཏང་འབོད་སྐུལ་མང་པོ་ཞིག་འདུག་དེ་ཚོ་ངས་བསྐྱར་ཟློས་ཞུ་མ་དགོས་པའི་ཐོག་ནས་འདུག་ཟིན། དཔེར་ན་ད་ལྟ་ཡང་སྲིད་དང་འབྲེལ་བའི་ཐོག་ལ་ནི་སྤྱི་བཏང་ད་ལྟ་གནས་ཚུལ་ག་རེ་བྱུང་བསྡད་པ་དེའི་ཐོག་ལ་ནམ་རྒྱུན་ཆོས་རིག་ལས་ཁུངས་ནས་ད་ཕར་བརྡ་ལན་གཏོང་ཐུབ་ཡ་ཅིག་སྐོར་དེ་གསུངས་པ་རེད། བྱས་ཙང་ད་རེས་དཔེར་ན་ད་ང་ཚོ་དེ་ཚོགས་འདུ་དེ་ཕར་འགྱངས་པོ་བྱུང་པ་རེད་མ་གཏོགས། སྤྱི་བཏང་ད་ཆོས་རིག་ལས་ཁུངས་གཅིག་གི་ངོས་ནས་སྤྱི་བཏང་གསལ་བསྒྲགས་བརྡ་ལན་དེ་འདྲ་ད་ཁོ་དེ་ཞུས་ཆོག་གི་རེད་བ་ལ། ཆོས་རིག་ལས་ཁུངས་ལས་ལྷག་གི་ད་ང་ཚོ་ད་ལྟ་སྒྲིག་འཛུགས་ཀྱི་མཚན་གནས་མང་པོ་ཡོད་རེད། ཡིན་ན་ད་རེས་དེ་ད་བླ་ཆེན་རྣམ་པ་ཚོགས་པས་གནང་བའི་གི་ཆོས་ཚོགས་ཚོགས་ཆེན་དེའི་ཐོག་ནས་ཨ་ནི་ཁོ་ང་ཚོ་ད་གང་ས་ཅི་ཐད་ནས་ཅིག་གི་ང་རང་ཚོའི་ལངས་ཕྱོགས་དང་ཨ་ནི་ད་ལྟའི་གནས་སྟངས་དང་ཨ་ནི་ད་ཅིག་ཆོས་དད་རང་མོས་ཀྱི་གནས་སྟངས་དང་དེ་ཚོ་གང་དང་གང་ཡིན་ན་ཨ་ནི་ཡང་སྲིད་ཀྱི་གནས་སྟངས་དང་རྒྱ་མིས་གསུངས་པ་དེ་ཚོ་ལ་མར་ང་ཚོས་ཕར་ག་རེ་ཟེར་དགོས་རེད། ད་དེ་གས་དེ་བྱེད་ཡག་གི་ད་དེ་གཙོ་བོ་ར་གཅིག་ད་ད་ལྟ་དུས་ནས་དུས་སུ་ཆོས་ཚོགས་ཆེ་ཆུང་དེ་ཚོ་ཚོགས་ཡག་ད་དེ་གས་དེ་ཅིག་ཆགས་ཀྱི་ཡོད་རེད། དེ་ཚོའི་ཐོག་ནས་ཡོང་ཡག་ཅིག་རེད། དེ་ཅིག་ཞུ་ཡག་ཡིན། དེ་ནས་གཅིག་ད་ལྟ་ད་ག་རང་རེད། ད་ཁོང་བཀུར་འོས་སྤྱི་འཐུས་ཀྱིས་འདས་མཆོད་གནང་པ་རེད། ངས་དེའི་ནང་སྤྲོས་བཤད་མ་དགོས་བྱས་བྱས་ནས། ཨ་རིའི་གཞུང་གི་ཐོག་ནས་ད་ཆོས་སྲིད་རང་མོས་རེད། རྒྱལ་བའི་ཡང་སྲིད་རེད། དེ་ཚོའི་ཐོག་ལ་དངོས་གནས་ཧ་ལས་པའི་གི་ཅིག་ད་གྲོས་ཆོད་བཞག་པའི་ཐོག་ནས་དེ་གས་བྱུང་ཡོད་རེད། དེ་ཚོའི་ཐོག་ལ་ང་རང་ཚོ་ད་དགའ་བ་སྒོམ་ཡ་ད་དེ་ལ་དཔག་གི་ང་རང་ཚོ་གི་ཅིག་གི་གནང་སྒོ་དེ་གས་གནང་ཡ་ཅིག་རེད། ཡིན་ནའི་ད་དེའི་གི་ཅིག་ཡ་ལན་ར་བ་ཅིག་ལ་ཕར་ཕྱོགས་ནས་ཚུར་རྣམ་འགྱུར་ར་བ་ག་འདྲས་བསྟན་གི་ཡོད་མེད་དེ་ད་མཁྱེན་གསལ་ར་ཅིག་འདུག་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་གཉིས་དེ་ཚོ་ཚང་མའི་ཐོག་ནས་ང་རང་ཚོ་གི་གནང་ཕྱོགས་དེ་དགོངས་པ་བཞེས་དགོས་ཡ་རེད། བཞེས་དང་བཞེས་མུས་རེད་ཞུ་ཡ་ཡིན། དེ་གི་པཎ་ཆེན་སྐུ་ཕྲེང་གཉིས་སྐོར་དེ་ཞུས་ཟིན་པ་ད་ག་རང་སྔོན་མ་ཞུས་ཟིན་པ་ད་ག་རང་ཡིན། དེ་ནས་ཟློས་གར་གྱི་དེ་ཡས་ད་དེ་གི་དེ་འདྲ་གཅིག་རང་རེད། ཡིན་ནའི་ཟློས་གར་ཟུར་པ་མང་པོ་གཅིག་གིས་ཨ་རིས་གཙོས་པའི་ད་ཅི་དུ་བ་མང་པོ་གཅིག་གི་ཐོག་ལ་ང་རང་ཚོས་སྒྱུ་རྩལ་གྱི་ད་ཁྱབ་བསྒྲགས་ཟེར་ནས་མི་འདུག་སློབ་སྤེལ་ཟེར་ནས་མི་འདུག་དེ་ད་ཨ་ནི་དེ་ཚོ་བརྒྱུད་བྱས་ནས་ང་རང་ཚོའི་གི་དེ་རྩ་དོན་དེ་གའི་ཐོག་ལ་ཅིག་གི་གནང་གི་ཡོད་པ་ང་ཚོས་ཤེས་ཀྱི་ཡོད། ཨ་ནི་བསྔགས་བརྗོད་གནང་པ་ནང་བཞིན་རང་ད་ག་རང་བསྔགས་བརྗོད་གནང་ཡོད་པ་འདུག་ཆགས་བསྡད་ཤག་བསྐྱར་ཟློས་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་གཉིས་པ་དེ་གིས་ད་ད་གིན་ཆོས་ཚོགས་ལ་མགྲོན་འབོད་གནང་ཕྱོགས་དེའི་ཐོག་ལ་ད་གིན་ད་ཆོས་ལུགས་ཆོས་བརྒྱུད་ཀྱི་སྤྱི་འཐུས་རྒྱུན་ལས་རྣམ་པ་ལས་ད་ཅིག་མགྲོན་བརྡ་དེ་ཕྱི་པོ་ཅིག་མ་གཏོགས་བྱུང་མ་སོང་གསུངས་པ་རེད། ད་དེ་ད་ལྟ་ད་གང་ལྟར་ཚར་བ་དེ་ཚར་བ་ག་འདྲས་བྱུང་ཡོད་ནས། ད་རེས་ཆོས་ཚོགས་དེ་ལ་ང་ཚོ་ཡ་ཤི་མ་ཤི་ད་དཀའ་ངལ་མང་པོ་ཅིག་ད་འདུག་བྱས་བྱས་བྱུང་བ་རེད། བྱས་ཙང་ཚང་མ་ལོག་ལ་མགྲོན་ཤོག་བཏང་དུས་ཙམ་པ་ད་ཚང་མ་གཏན་འཁེལ་བ་ཞིག་དགོས་ཀྱི་ཡོད་རེད། ས་ཆ་དེ་ཡིན། དུས་ཚོད་དེ་ཡིན་ལབ་དགོས་ཀྱི་ཡོད་རེད། ཨ་ནི་དེ་འདྲ་བསྟུན་ཡོང་དུས་ཡ་གི་སྐྱབས་མགོན་རིན་པོ་ཆེ་གི་མཛད་རིམ་ནས་མཛད་འཆར་ནས་བཟུང་སྟེ་ད་ང་ཚོ་མང་པོ་ཞེ་པོ་ཅིག་ལ་བསྟུན་དགོས་དུས་ཨ་ནི་ཅིག་ད་ལོ་སྤྱི་ཡོངས་ཀྱི་མགྲོན་ཤོག་ཕུལ་ཡག་དེ་མ་གང་ལ་གང་འཚམ་ཅིག་ཕྱིས་པ་དང་འགྱངས་པ་ཅིག་ང་རའི་ངོས་ནས་ཡིན་ནའི་དེ་མཐོང་ཚུལ་དང་ངོས་ལེན་ཞུ་གི་ཡོད། རྗེས་མ་དེ་འདྲ་མ་ཡོང་ཡག་གི་འབད་རྩོལ་ཞུ་གི་ཡིན། དེ་འདྲ་ཞུ་ཡག་ཅིག་ཡིན། དེ་ནས་དགོན་སྡེ་ཚོའི་ངོས་ནས་སོ་སོ་གི་དེ་བྱེད་ཡག་དེ་གསུང་ཡག་དེ་གས་དེ་གཟིགས་ཕྱོགས་དེ་ལ་ད་ག་རང་མོས་མཐུན་ཞུ་ཡག་ཡིན། སོ་སོ་གི་ད་ཅིག་གི་ད་ལྟ་བར་དུ་གནང་ཡག་དེའི་ཐོག་ལ་ཨ་ནི་སྒྲིག་འཛུགས་ཀྱི་ཐོག་ནས་ག་ཚོད་ཐུབ་ཐུབ་རོགས་འདེགས་ཞུ་ཡག་དེ་མ་གཏོགས་གཞན་ཁག་པོ་ཞེ་དྲག་རེད། དེ་ད་ཨ་ནི་ད་ལྟ་ད་ཆོས་རིག་ལས་ཁུངས་ཐོག་ནས་ཆོས་ལུགས་ཆོས་བརྒྱུད་རིས་སུ་མ་ཆད་པའི་སྤྱི་ལ་ཁྱབ་པའི་ད་ལས་འཆར་ད་ག་རེ་ར་ཅིག་ཡོད་པ་ཡིན་ན་ཡང་དེ་ཚང་མ་ལོ་དངོས་གནས་འདྲ་མཉམ་སྤྱི་སྙོམས་ཅིག་ཡོང་པ་དེ་ད་ཅིག་སྲིད་ཇུས་ཙམ་མ་ཡིན་པ་དོན་ལ་ཅིག་ཚང་མ་ལོ་ངོས་ནས་དེའི་ནང་ལ་ཞུགས་ཐུབ་པ་ད་ཆ་ག་རེ་ཟེར་དགོས་རེད། ད་ཅིག་མཉམ་ཞུགས་གནང་ཐུབ་ཡག་གི་དེའི་ཆ་རྐྱེན་བཟོ་དགོས་ཀྱི་རེད་ཟེར་ནས་གསུངས་པ་རེད། ད་ག་རང་རེད། དེ་ཚོའི་ཐོག་ལ་ད་ང་ཚོ་ཚང་མའི་ངོས་ནས་ག་རེ་གནང་ཡག་འདུག་ཟེར་ནས་བཀའ་མོལ་གནང་ཡག་ཅིག་རེད། དེ་ནས་དོལ་རྒྱལ་དང་འབྲེལ་བ་དེའི་སྐོར་ལ་དེ་དགོངས་ཚུལ་གསུངས་པ་རེད། དེ་གཅིག་བྱས། དེ་ནས་བཀུར་འོས་སྤྱི་འཐུས་གསུམ་པ་དེ་གིས་ད་འདི་འཕྲོས་དོན་དང་འབྲེལ་བྱས་ནས། ད་དེ་གཙོ་བོ་དགོངས་ཚུལ་རང་རེད་ཤག་ད་ཆོས་བརྒྱུད་སོ་སོ་སོའི་ངོས་ནས་ཅིག་རྒྱལ་བའི་བཀའ་དང་དགོངས་པ་འདི་གས་དེ་སྒྲུབ་ཡག་ལ་བྱེད་དུས་ཙམ་པ་དངོས་གནས་དྲང་གནས་རང་རེད། ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ད་ལྟ་བཙན་བྱོལ་ནས་ཕེབས་པ་ནས་བཟུང་སྟེ་ད་ལྟ་བཀུར་འོས་སྤྱི་འཐུས་ཀྱི་ད་ཆོས་བརྒྱུད་དེ་ཆ་བཞག་པ་ཡིན་ན་བཀུར་འོས་ག་རེ་ཟེར་དགོས་རེད། བསྟན་བདག་དབུ་འཛིན་གྱི་ཅིག་ཁྲི་རབས་རིམ་པ་ཕེབས་པ་རེད། དེ་འདྲ་ཚང་མའི་ངོས་ནས་སྐྱབས་མགོན་རིན་པོ་ཆེ་གི་ཅིག་བཀའ་དང་དགོངས་པའི་ཐོག་ལ་ཞེ་པོ་ཅིག་གི་དེ་ད་རྒྱབ་སྐྱོར་དང་དེ་གས་གནང་མཁན་གྱི་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་གས་དེ་ལ་ད་བཀའ་དྲིན་རྗེས་དྲན་དང་ཐུགས་རྗེ་ཆེ་ཞུ་ཡ་བྱས་བྱས་ནས་དགོངས་ཚུལ་དེ་ལ་མོས་མཐུན་དང་རྒྱབ་སྐྱོར་ཞུ་ཡ་བྱས་བྱས་དེ་འདྲས་ཆགས་ཀྱི་འདུག་ཨེ་གང་ལྟར་ད་ལྟ་ཤེས་ནས་མ་ཤེས་ནས་སྤྱི་ཚོགས་རྙིང་པ་གི་འགྲོ་ལུགས་གཅིག་གི་ཐོག་ནས་ད་ད་ལྟ་དེང་སང་དང་མཐུན་པའི་སྤྱི་ཚོགས་གསར་པའི་གི་གནས་བབ་ཅིག་གི་ཐོག་ལ་འགྲོ་དགོས་ཀྱི་རེད་གསུང་གི་ཡོད་རེད། ད་དེ་ཚོའི་ཐོག་ལ་ང་ཚོ་ག་པར་ཡིན་ས་ནས་གོམ་པ་རིམ་བགྲོད་ར་ཅིག་བྱས་བྱས་ནས་ཤུགས་སྐྱོན་དང་སྐྱོན་མུས་རེད་དེ། ད་སྤྱི་ཚོགས་ཆེན་པོ་གཅིག་ནང་ལོགས་ལ་ཅིག་དེ་བསྒྱུར་བཅོས་ཆེན་པོ་ཅིག་ཐེབས་དགོས་དུས་ད་ད་ལྟ་དགོན་པ་གྲྭ་ཚང་གཅིག་པོ་མ་ཡིན་པ་ཁོ་གནས་སྟངས་མང་པོ་ཅིག་གི་ཐོག་ནས་ཅིག་ཡོད་རེད། དེ་ད་དགོངས་ཚུལ་དེ་རྨ་མེད་པ་དང་ཡང་དག་པ་རེད། ད་དེ་ཚོའི་ཐོག་ལ་གོམ་པ་དུ་མ་སོང་ནས་མགྱོགས་ལོས་ག་འདྲས་ཅིག་སྤོ་ཐུབ་ཀྱི་ཡོད་མེད་དེ་ད་ཕ་གའི་དབུས་ཀྱི་ལས་ཁུངས་གཅིག་གཉིས་ར་བོ་གཅིག་གིས་ཅིག་ག་རེ་ཟེར་དགོས་རེད། ད་ཅིག་གིས་དེ་བྱེད་དགོས་འདུག་གསུངས་པ་ཙམ་མ་ཡིན་པ་ང་ཚོ་འབྲེལ་ཡོད་ཚང་མའི་ངོས་ནས་ད་ཅིག་གིས་ཅིག་ཡོང་པ་ཡིན་ན་ཕྱར་གྲུ་མཉམ་འདེགས་བྱས་པ་ཡིན་ན་དེ་ཚིག་གོམ་པ་མགྱོགས་པ་སྤོས་ཐུབ་ཡ་ཅིག་ཕལ་ཆེར་ཡོང་གི་མེད་འགྲོ་བསམ་ཡ་གཅིག་ཡིན། ད་གིན་དགེ་བཤེས་མའི་ཆོས་བརྒྱུད་གཞན་པ་ལ་དགེ་བཤེས་མ་དང་འདྲ་བའི་གི་ཕྱག་འཁྱེར་དང་འབྲེལ་བའི་སྐོར་ལ་བཀོད་ཁྱབ་བཏང་ཡོད་ཟེར་ཡ་དེའི་གི་བརྗོད་བྱའི་ནང་ལོགས་ལ་ག་རེ་འཁོད་ཡོད་རེད་གསུངས་པ་རེད། ད་དེ་ད་ལྟ་ངས་དེ་བཀའ་བསྡུར་ཞུ་ཡ་ད་མེད་དེ། ཡིན་ནའི་ཁོ་དེ་གསལ་པོ་ཆགས་ཐུབ་ཡ་གཅིག་ག་རེ་རེད་ཟེར་ན། ཡ་གི་ཆོས་ཚོགས་ནང་གི་གྲོས་ཆོད་དགོངས་དོན་བྱས་བྱས་དེ་འདྲའི་དེ་འདྲའི་ཡོད་རེད། དེ་འདྲའི་ནང་ལོགས་ལ་དེ་མཉམ་ཞུགས་བྱས་བྱས་ནས་དེ་འདྲའི་གི་ལས་གཞི་རེད། ཕྱག་འཁྱེར་བཞེས་མཁན་རེད། དེ་འདྲའི་ད་ཚོགས་ཆུང་བཙུགས་པ་ཡིན་ནའི་རེད། ཡར་ཐོན་མཁན་ཡིན་ནའི་རེད། འོ་དེ་འདྲའི་གི་དེ་འདྲའི་ག་རེ་ཡོད་ན་ཡར་དེ་ལན་གནང་རོགས་བྱེད་ཟེར་ནས་ད་དོན་དག་སྙིང་པོ་དེ་ཕལ་ཆེར་དེ་འདྲ་ཅིག་བཀོད་ཡོད་དགོས་ཀྱི་ཡོད་རེད་ཟེར་ནས་དྲན་གྱི་འདུག་ཨ་ནི་གལ་སྲིད་དེ་མ་ཡིན་པ་དེ་འདྲས་མཐོང་གི་ཡིན་ན་རྗེས་མ་ཁོ་ཡོ་བསྲང་གསལ་བཤད་ཞུ་ཆོག་ཅེས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་འདྲས་ཅིག་ཡིན་པ་འདྲ། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་མཛད་སྒོ་ལྔ་པ་དེ་ཐོག་ལ་དོགས་འདྲི་ཆུང་ཆུང་ཞུ་འདོད་པ་བྱུང་། ལྷ་མོ་ཚོགས་པ་དང་རིག་གཞུང་ཚོགས་པ་གཉིས་ཡོང་གི་འདུག་ལྷ་མོ་ཚོགས་པ་དེ་ཡར་དམིགས་སུ་བཀར་ནས་དང་པོ་ཡར་གཅིག་བཅར་མར་བརྡབ་བཞག་ཀྱི་འདུག་རིག་གཞུང་ཚོགས་པ་མ་ཡིན། རིག་གཞུང་མ་འདུས་པ་འདྲ། དེ་ག་འདྲ་འདྲ་ཞིག་དེ་གཉིས་ཀྱི་དབྱེ་བ་ཁྱད་པར། རིག་གཞུང་ཚོགས་པ་དེའི་ནང་ལ་ཡང་རིག་གཞུང་ག་འདྲ་ག་འདྲ་འདུས་ཀྱི་ཡོད་པ། དེའི་ནང་མ་འདུས་པ་ག་རེ་ཡོད་པ། འདུས་པ་ག་རེ་ཡོད་ན་དེའི་གཉིས་ཀྱི་དབྱེ་བ་འདྲ་བོ་ཁྱད་པར་དེའི་ཅིག་གསལ་པོ་ཅིག་བྱུང་ན་ཡག་པོ་འདུག་དེའི་དོགས་པ་འདྲི་ཆུང་ཆུང་ཞིག་དེ་ཞུ། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་དང་འབྲེལ་བའི་ཐོག་ལ་ཡང་ད་གིན་ཕྱི་ནང་གི་དགྲ་བོ་གཉིས་ཀྱི་བྱེད་ཕྱོགས་དང་འབྲེལ་ནས་སྐད་ཆ་འདྲ་བོ་བཤད་བསྡད་དུས། རྩིས་འགོ་དང་འབྲེལ་ནས་དྲི་བ་གཅིག་ཡོད་པ་དེ་ལྷག་བསྡད་ཤག་དེ་ཡིན་དུས་སྒང་ལ་གཞི་རྩའི་གོང་དུ་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་འདུག་སེ་ལན་གཅིག་གནང་སོང་། ད་ལྟ་དཔེ་ཁྲལ་དང་ག་ས་དཔེ་ཁྲལ་དང་དཔེ་ཆ་མཁན་གྱི་གསོལ་ཕོགས་ལབ་ཡ་དེ་རེད། ད་འདི་གི་དབྱེ་བ་འདྲ་བོ་དེ་བྱེད་སྟངས་འདྲ་བོ་ཅིག་གསུངས་སོང་། ཡིན་པ་ཡིན་ན་ད་འདི་གི་རྩིས་འགོ་རང་དེ་ལ་ཡ་གོང་དུ་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་དགོངས་ཚུལ་གསུངས་སོང་ལ། ཨ་ནི་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་རྗེས་ནས་རྩིས་འགོ་འདིའི་ཐོག་ལ་ཡ་ད་གཞན་པ་ཅིག་ལ་དགོངས་པ་བཞེས་ཀྱི་ཡིན་ཟེར་བྱས་ནས་འདི་གསུངས་སོང་། འདི་དེས་དགོངས་པ་བཞེས་ཐུབ་ན་ད་རྒྱབ་ལྗོངས་དང་དུས་ཚོད་རྒྱས་པོ་ཞུ་མི་དགོས་པའི་ཐོག་ནས། ཨ་ནི་གཅིག་དཔེ་ཁྲལ་དགེ་རྒན་རྣམ་པ་ཚོ་གི་ད་སྐུའི་འཕྲོད་བཞེས་དང་འབྲེལ་བའི་དེ་ནི་སྨན་དོད་ཀྱི་བཟོ་འདྲ་བོ། ཡང་མིན་ན་གཅིག་མཚན་དོད་ཀྱི་བཟོ་འདྲ་བོ། དེ་འདྲའི་འདྲ་བོ་ཅིག་ཆགས་ཐུབ་ན་ཡག་པོ་འདུག་ཟེར་བྱས་ནས་དེ་གཅིག་ཡིན། ཨ་ནི་རྩིས་འགོ་གཞན་དག་དེ་ད་ལྟ་12་དང་13་ཟློས་གར་དང་འབྲེལ་བའི་ཐོག་ནས། སྤྱིར་བཏང་ང་ཚོ་བོད་ཀྱི་རྩ་དོན་རྩོད་དུས་ཡིན་གཅིག་མིན་གཅིག་ཐང་སྟེང་ལ་ཐོན་དགོས་ཡའི་གནས་སྟངས་གཅིག་པུ་མ་རེད། ཨ་ནི་ཆོས་རིག་གཞུང་དེ་ནས་ཅིག་ཁོར་ཡུག་ཡོངས་རྫོགས་ཀྱི་ཐོག་ནས་ང་ཚོ་རྩ་དོན་དང་བདེན་དོན་དུ་བླང་ཡ་ཡོད་ཡིན་ཙང་། དེ་ནས་རིག་གཞུང་སྒྱུ་རྩལ་གྱི་ལམ་གྱི་ཡིན་པ་ཡིན་ན་ཡང་ཅིག་འཛམ་གླིང་ལ་གོ་རྟོགས་སྤེལ་ཡ་དང་དེ་ཚོ་དྲངས་ཏེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ངས་འདིའི་སྒང་ལ་སྔས་མ་བོད་གཞུང་ཟློས་གར་ལ་ཡང་འབོད་སྐུལ་ཅིག་ཞུས་པ་ཡིན། དཔེ་ཆ་བཞག་ན་ང་ཚོ་བོད་དོན་གནས་སྟངས་དང་འབྲེལ་བའི་གི་ཐོག་ནས་གློག་བརྙན་སྐར་མ་ཨ་ནི་གཉིས་གསུམ་བཞི་ལྔ་དེ་འདྲའི་གི་ནང་ལྔ་གི་ནང་ཚུན་ལ་ཡ་ཡོད་དེ་ཉིད་ཀྱི་གློག་བརྙན་ཐུང་ཐུང་དེ་འདྲའི་ཨ་ནི་བོད་སྐད་དང་དབྱིན་སྐད་རྒྱ་སྐད་ཤེས་མ་ཤེས་ཚང་མ་གི་ལྟ་བ་ཡིན་ན་ཡང་གོ་བརྡ་དེ་འཕྲོད་ཐུབ་ཉིད་ཀྱི་དེ་འདྲའི་དེང་སང་མང་པོ་འདུག་སྒྱུ་རྩལ་གྱི་ལམ་གྱི་འཁྲབ་བྱ་རྒྱུ་དེ་འདྲའི་ འོ་དེ་འདྲའི་གི་བཟོ་འདྲ་བོ་ཅིག་ཨ་ནི་གཅིག་ནི་བོད་ཀྱི་རྩ་དོན་དྲིལ་བསྒྲགས་དང་འབྲེལ་བ་རེད། གཉིས་ནི་ང་རང་ཚོ་གི་ཅིག་ལས་རྒྱུ་འབྲས་བཟང་སྤྱོད་དང་འབྲེལ་བའི་གི་ཨ་ནི་བསླབ་བྱ་དེ་འདྲ་ཡག་པོ་ལེན་ཡ་ཡོད་རྒྱུ་གི་ད་ལྟ། ཀོ་རི་ཡ་དང་འདི་ཚོ་དྲངས་ཏེ་སྙིང་རྗེ་བོ་དེ་འདྲ་བཟོ་གི་འདུག་ཐུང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 ་དེ་འདྲས། འོ་དེ་འདྲས་ཀྱི་བཟོ་འདྲ་བོ། ད་ང་ཚོ་བོད་གཞུང་ཟློས་གར་གྱི་ངོས་ནས་གློག་བརྙན་དེ་འདྲས་ཐུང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 ་བོད་དོན་ཁྱབ་བསྒྲགས་ཡོད་བ། གཅིག་ལས་རྒྱུ་འབྲས་དང་ནང་ཆོས་ངོ་སྤྲོད་དང་དེ་ནས་གཅིག་བཟང་པོའི་ཡ་རབས་བཟང་སྤྱོད་དང་ཚང་མ་ལ་བསླབ་བྱ་ཡོད་བ། དེ་འདྲས་ཀྱི་བརྙན་ཐུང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 ་དེ་འདྲས་སྔས་མ་ངས་བཟོ་ཐུབ་ཀྱི་རེད། དེ་གལ་ཆེན་པོ་འདུག་ཟེར་ནས་ཞུས་པ་ཡིན། དེ་དུས་ཕལ་ཆེར་དཔལ་ལྡན་བཀའ་བློན་མཆོག་གིས་དེ་འདྲས་ཡག་པོ་འདུག་ནས་ཅིག་གཟིགས་ཀྱི་ཡིན་གསུངས་སོང་། དེ་ད་ལྟ་དེ་འདྲའི་འདྲ་བོ་གང་མཇལ་ཡ་མི་འདུག་དེ་ཡིན་ཙང་ད་ལྟའི་ཡང་བསྐྱར་འབོད་སྐུལ་ཆེན་པོ་ཅིག་གི་ཐོག་ནས་བོད་གཞུང་ཟློས་གར་ལ་རེ་བ་ཆེན་པོ་ཅིག་གི་ཐོག་ནས་ད་ལྟ་འདིའི་ནང་ལ་དངུལ་རྩིས་ག་ལ་གང་འཚམ་ཅིག་ཕུལ་བཞག་ཡོད་པ་ཡིན་ཙང་། ཨ་ནི་དེའི་ཐོག་ནས་འབོད་སྐུལ་འདྲ་བོ་དེ་ལ་འོ་དེ་འདྲའི་གི་ཅིག་སྐར་མ་1་2་3་5་མ་ཆོད་དེ་འདྲའི་གི་བརྙན་ཐུང་ལས་རྒྱུ་འབྲས་དང་བོད་དོན་དང་ད་དེ་འདྲའི་ཚང་མ་ངོ་སྤྲོད་དེ་འདྲ་ཡོད་རྒྱུ་གི་བརྙན་ཐུང་དེ་འདྲ་ཡག་པོ་ཡག་པོ་བཟོས་བྱས། ཨ་ནི་བསླབ་བྱ་དང་ཚང་མ་ཕོག་ཐུབ་ཡ་དེ་འདྲའི་གི་བརྙན་ཐུང་བཟོ་ཐུབ་ཡ་གི་འབད་བརྩོན་བྱེད་རོགས་གྱིས། དེ་འདྲའི་བྱེད་ཐུབ་ཀྱི་རེད་པས་ཟེར་བྱས་ནས་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་དང་པོ་དེ་གིས་ད་ལྟ་ལྷ་མོ་ཚོགས་པ་དང་རིག་གཞུང་ཚོགས་པའི་སྐོར་ཅིག་གསུངས་སོང་། དེ་རྩིས་འགོ་དང་འབྲེལ་བ་དེ་ཁོང་དཔལ་འབྱོར་བཀའ་བློན་གསུང་རོགས་གནང་། ལྷ་མོ་ཚོགས་པའི་སྐོར་གྱི་ཕལ་ཆེར་དེ་འདི་རེད། ང་ཚོ་ནམ་རྒྱུན་ཡ་གའི་ཞོ་སྟོན་བྱས་པའི་སྐབས་ལ་ང་ཚོས་ལེགས་སྐྱེས་ཕུལ་ཡག་གི་གཅིག་དང་། ཨ་ནི་དེ་མ་ཡིན་པའི་སྔས་མ་ནས་ད་གཞིས་ཆགས་སོ་སོའི་ནང་ལོགས་ལ་ལྷ་མོའི་ཚོགས་པ་ག་ཚོད་མང་མང་བཙུགས་ཐུབ་ཡག་གི་སྲིད་ཇུས་ཅིག་ཟིན་བྱས་ནས་གྲངས་ཀ་མང་རུ་བཏང་ཐུབ་ཡག་འབད་རྩོལ་ཅིག་བྱས་བྱས་ལོ་རྟག་པར་རེ་བཞིན་དེའི་གི་ཅིག་མ་མཐའ་ས་ལས་ཚོགས་པ་རེ་རེ་བཙུགས་ཐུབ་ཀྱི་ཡོད་པའི་བཟོ་ལྟ་བྱས་བྱས་སྔོན་རྩིས་ཅིག་འཁེལ་གྱི་ཡོད་རེད། དེ་བར་ལམ་འདི་འདས་པའི་ལོ་གཉིས་ནང་ལ་ཕལ་ཆེར་བྱུང་མི་འདུག་སྔས་མ་གཅིག་བྱུང་བ་རེད། ད་ད་ལྟ་གང་ལྟར་12་13་ཅིག་བྱས་བྱས་ཆགས་བསྡད་ཡོད་རེད། འོ་དེ་ལྷ་མོ་ཚོགས་པ་དང་འབྲེལ་བ་དེ་ཕལ་ཆེར་དེ་གཉིས་གང་རུང་གཅིག་དང་ཡིན་གྱི་རེད་ཟེར། གཞན་རྩིས་འགོ་དང་འབྲེལ་བ་དེ་ད་གཞུག་ལ་གསལ་བཤད་ཡོང་གི་རེད། བཀུར་འོས་སྤྱི་འཐུས་གཉིས་པ་དེ་ད་གིན་ད་དཔེ་ཁྲིད་དགེ་རྒན་གྱི་རྩིས་འགོའི་གི་མིང་བྱང་དེ་འགྱུར་བ་བཏང་ཡ་ཐོག་ལ་ད་སྤྱི་འཐུས་མང་པོ་ཅིག་གིས་འདུག་བཀའ་ཕེབས་པ་ཡིན་ཙང་ང་ཚོས་ཏན་ཏན་དེ་བསམ་བློ་ཞིག་བཏང་བྱས་ནས་དེ་ཞུ་ཆོག་པ་ཅིག་ཞུ་གི་ཡིན། མཚན་འདོད་ད་ག་རེ་ག་དུས་ནས་ད་དེ་རྩིས་དང་འབྲེལ་བའི་སྔས་མ་འགྲོ་སྟངས་ཀྱི་ཅིག་འདུག་དཔེར་ན་ད་ལྟ་ང་ཚོས་གཞན་དག་ཕར་བཞག་ནས་དེའི་ནང་ན་ཆོས་རིག་ལས་ཁུངས་དེ་གཅིག་པོ་ཆ་བཞག་པ་ཡིན་ན་དཔེ་མཚོན་ར་ཅིག་ཞུས་པ་ཡིན་ན་མཆོད་འབུལ་མཆོད་འབུལ་ཟེར་མཁན་ཁོ་རང་མང་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་ཨ་ནི་ད་ལྟ་ཆོས་ཕྱོགས་ཆོས་ཕྱོགས་ཟེར་མཁན་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་དེ་གས་དེ་ཅིག་ཅུ་རིག་རིག་ར་ཅིག་བཟོ་ག་བཟོ་རྩིས་དང་དེ་འདྲ་མང་པོ་བྱས་པ་ཡིན། ད་ལྟ་ང་རང་སྔས་མ་དེ་རྒྱུས་མངའ་ཞེ་དྲག་མེད་པ་ཞིག་དེ་མཐོང་ཡོང་དུས་ད་ཁྱད་མཚར་ར་ཅིག་བྱས་ཅིག་འཁྲུག་འགྲོ་ཡ་ར་ཅིག་ཡོད་ཙང་ཁོ་རང་རང་མ་འདྲ་མ་འདྲ་ར་བྱུང་ན་བསམ་བྱས། ད་དེ་ཁོ་ཡ་གི་ད་ཡང་ད་རང་ལྷང་ཞུས་པ་ནང་བཞིན་བྱས་ཅིག་སྔས་མའི་གི་ཅིག་རྒྱུན་ར་ཅིག་དེད་དགོས་ཡ་ད་དེ་ཅིག་མ་འདྲེས་པ་ཅིག་དགོས་ཀྱི་ཡོད་དུས་ཙམ་པ་ཨ་ནི། རྒྱབ་ལྗོངས་ཀྱི་འགྲེལ་བཤད་ཐོག་ནས་མ་འདྲ་བཟོ་ཡ་དེ་མ་གཏོགས་ངོ་གདོང་དེ་ལ་ལམ་སང་ལམ་སང་འགྱུར་བ་བཏང་བདེ་པོ་མེད་མཁན་ཅིག་གནས་ཚུལ་ཅིག་ཡོང་བསྡད་ཀྱི་འདུག་ད་ཡིན་ན་ཡང་ད་ལྟ་དེ་ད་ལོ་ང་ཚོ་ད་གསར་པ་འཁེལ་རྒྱུ་ཅིག་ཡིན་ཙང་འཁེལ་བ་ཅིག་ཡིན་ཙང་དེའི་ཐོག་ལ་ངེས་པར་དུ་ཅིག་དེ་ཞུ་གི་ཡིན། ཡིན་ན་ད་ལྟ་ཟློས་གར་ཚོགས་པ་ལ་ད་ལྟ་ད་ལས་རྒྱུ་འབྲས་དང་དེ་ཚོའི་སྐོར་ལ་སྐར་མ་ཉུང་ཉུང་བྱེད་མཁན་གྱི་བརྙན་ཐུང་དེ་འདྲ་བཟོ་ཡ་ལ་སླར་ཡང་འབོད་སྐུལ་ཞུ་གི་ཡིན། ད་སྔས་མ་ཕར་དེ་འདྲའི་ག་ཚོད་དེ་ག་རེ་ཟེར་དགོས་རེད་དེ། བརྗེད་ཐལ་རེ་ཤོར་ཡོད་པ་དེ་ལ་ད་དགོངས་སེལ་ཞུ་ཡ་རང་རེད། གཞན་གང་ཡང་ད་དེ་དགོངས་པའི་མཁྱེན་གསལ་གཅིག་ལ་བར་ལམ་གཅིག་ནས་ཟློས་གར་ནས་ད་མ་ཕྱི་ལོགས་ནས་འབོད་སྐུལ་བྱུང་པ་དེ་འདྲ་རེད། ནམ་རྒྱུན་ང་རང་ཚོའི་ལྷ་མོའི་འཁྲབ་གཞུང་སྲོལ་རྒྱུན་གྱི་དེ་གཅིག་པོ་མ་ཡིན་པ་གི་རྣམ་ཐར་འཁྲབ་གཞུང་དེ་འདྲ་མང་པོ་ཅིག་བྱུང་བསྡད་ཡོད་རེད། བྱུང་བསྡད་བྱས་ནས་དེ་ཅིག་ཐུགས་ཕན་ཆེན་པོ་གསོས་བྱས་ནས་འདུག་བྱས་བྱས་བྱས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཐུབ་ཀྱི་ཡོད་དུས་ཙམ་པ་ད་དེ་སྤྱི་བཏང་གི་བརྙན་ཐུང་དེ་འདྲས། བསླབ་བྱ་ལ་ཕན་ཡ་དེ་འདྲ་དེ་བཟོ་ཡ་ལ་ཏན་ཏན་སྐུ་ངལ་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་ཚོའི་ཐོག་ལ་ང་ཚོ་བཀའ་མོལ་ཞུས་བྱས་ནས་ཡིན་ན་ཆོས་རིག་ལས་ཁུངས་ངོས་ནས་མཐུན་འགྱུར་ཞུ་དགོས་ཡ་དེ་འདྲ་ཡིན་ནའི་ངེས་པར་དུ་ཞུས་བྱས་ནས་ད་རིང་མ་བརྗེད་པ་ཅིག་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གཞི་རྐང་རྒྱབ་ལྗོངས་ཤོག་གུ་གཅིག་འདུག་ངའི་དྲན་ཚོད་དང་ཤེས་ཚོད་བྱས་པ་ཡིན་ན། ལྷ་མོ་ཚོགས་པ་དང་རིག་གཞུང་ཚོགས་པ་གསུང་ཡས་འདི་ལྷ་མོ་ཚོགས་པ་བཅུ་གྲངས་ཅིག་བྱས། གཞིས་ཆགས་འགའ་ཤས་ལ་ལྷ་མོ་ཚོགས་པ་ཡོད་མ་རེད། རིག་གཞུང་ཚོགས་པ་ཡོད་རེད། དེ་གས་དེ་ལ་ཡང་འཁྲབ་ཆས་དང་དེ་འདྲས་ཀྱི་མཐུན་འགྱུར་དགོས་པ་ཡིན་ན་དེ་འདྲས་ཕུལ་ཡས་ཀྱི་རིག་གཞུང་ཚོགས་པ་ཚོ་དུས་ལྷ་མོ་མ་ཡིན་པའི་འཁྲབ་སྟོན་བྱེད་མཁན་གྱི་རུ་ཁག་ཡོད་ས་ལ་མཐུན་འགྱུར་བྱ་ཡས་བྱས། ལྷ་མོ་ཚོགས་པ་ཚོ་ན་ལྷ་མོ་ཚོགས་པ་རང་དུ་གོ་འདི་གོ་འདི་ཕལ་ཆེར་ཕུལ་བ་གཅིག་གཉིས་ཤིག་ངས་དྲན་གྱི་འདུག་ཞུ་ཡས་ལགས། ཐུགས་རྗེ་ཆེ། ཆོས་རིག་ལས་ཁུངས་ཀྱི་དམིགས་བསལ་6698450་གཏན་འབེབས་ཞུས་པ་ཡིན་ན་དགག་བྱ། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། ཆོས་རིག་ལས་ཁུངས་ཀྱི་ཟུར་བཀོལ། སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ཟུར་བཀོལ་གྱི་བསྡོམས་བཀའ་ཤག་ནས་རྒྱབ་གཉེར་གནང་པ་དེ་ལ་ཡ་སྒོར་མོ་འབུམ་484་དང་13,589་རེད་བཞག་དེ་ལ་ཡ་ཚོགས་ཆུང་གིས་ད་ག་རང་ལ་རྒྱབ་གཉེར་ཞུ་གི་ཡོད། ཟུར་བཀོལ་ཐོག་རྩིས་འགོའི་ཐོག་ལ་གསུང་མཁན་ཡོད་ན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ད་ལྟ་ཟུར་བཀོལ་གྱི་དེ་ནང་ལ་ཆོས་ཕྱོགས་ཟེར་ཡ་དེ། རྩིས་འགོ་ཨང་དེ་རེད་ཤག་ཟུར་བཀོལ་གྱི་ཟུར་འཛར་ཅིག་ཡོད་རེད་བ། དེ་གི་ནང་ལོགས་ནས་མར་ཨང་20་པ་དེ། ཆོས་ལུགས་མཐུན་འབྲེལ་ཟེར་ཡ་ཅིག་གི་རྩིས་འགོ་ཅིག་འདུག་དེ་གི་ནང་ལོགས་ལ་ཨ་ནི་ད་ཞུ་བཞག་ཡག་གི་དངུལ་དེ་ཆོས་ལུགས་མཐུན་འབྲེལ་གནང་ཡག་ཐོག་ལ་ག་འདྲ་ག་འདྲ་བྱེད་ཡ་རེད། ད་རྒྱ་གར་སྒོར་མོ་ཧ་ལམ་དེ་ཁྲི་5་ཙམ་ཅིག་འདུག་དེ་གི་ཆོས་ལུགས་མཐུན་འབྲེལ་བྱེད་ཡག་ལ་ག་ཚད་ཙམ་ཐུགས་ཕན་གསོ་གི་ཡོད་ན། ཨ་ནི་དེ་གི་ཡང་ཆོས་ལུགས་མཐུན་འབྲེལ་བྱེད་ཡག་དམིགས་བསལ་འདྲ་ལས་འཆར་ག་རེ་ག་རེ་ཡོད་རེད། འོ་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་དེ་ཅིག་འདུག་ག་རེ་ཟེར། དེ་ད་ལྟའི་ཆོས་ཕྱོགས་ཟེར་དེའི་ནང་ལོགས་ཀྱི་རེད། དེ་དང་འབྲེལ་ནས་ད་ལྟ་ད་ང་ཚོ་ནམ་རྒྱུན་གྱི་ཆོས་རིག་ལས་ཁུངས་ཀྱི་ཟབ་སྦྱོང་དང་ད་འདི་འདྲ་མང་པོ་ཅིག་ག་རེ་ཟེར་དགོས་རེད། གོ་སྒྲིག་གནང་གི་ཡོད་རེད། ཨ་ནི་དེ་ཚོ་དང་འབྲེལ་བ་ཡོད་མེད་ད་ཆོས་ལུགས་མཐུན་འབྲེལ་ཟེར་དེ་ཏོག་ཙམ་ཁྱབ་ཆེན་པོ་འདྲ་བོ་ཅིག་རེད་བ། ཨ་ནི་དེ་ཡང་ཕྱི་ལོགས་ཀྱི་འཛམ་བུ་གླིང་གི་ཆོས་ལུགས་ནང་པ་མ་ཡིན་པ་གི་དེ་ཚོ་དང་ཆོས་ལུགས་གཞན་པ་དེ་ཚོ་དང་མཐུན་འབྲེལ་བྱེད་ཡག་གི་ང་ཚོ་ལ་དེ་འདྲའི་གི་ཅིག་ཆ་ཞིག་བཞག་གི་ཡོད་རེད། ད་ཡང་ང་ཚོ་ནང་ལོགས་ཀྱི་ཅིག་ཆོས་ལུགས་ཆོས་བརྒྱུད་ཟེར་རྒྱུ་རེད། འོ་དེ་ལོ་དེ་ཚོ་ནང་ལོགས་ལ་དབྱེ་བ་ཕྱེ་ཡ་རེད། ད་འདི་གང་ཡིན་ཟེར་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ང་ཚོ་ཆོས་ལུགས་མཐུན་འབྲེལ་ཆོས་ལུགས་མཐུན་འབྲེལ་ཟེར་གྱི་ཡོད་རེད། ད་ང་ཚོ་ནང་ལོགས་ལ་མཉམ་གནས་བྱེད་ཡ་དང་མཐུན་འབྲེལ་བྱེད་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡང་ཕྱོགས་གཅིག་ནས་ང་ཚོ་འདི་འདྲའི་གི་ཐོག་ནས་ཡང་ཅིག་དཔེར་ན་དོལ་རྒྱལ་སྐོར་དུ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་ཡོང་དུས་ཡང་ང་ཚོ་ཕྱོགས་གཅིག་ནས་ནང་པ་ཡིན་ཟེར་ཞེ་པོ་ཅིག་བཤད་ཁ་ཅིག་ཅིག་བྱམས་དང་སྙིང་རྗེ་ཞེ་པོ་ཅིག་བྱེད་ཁ་ཅིག་ཕྱོགས་གཅིག་ནས་ང་རང་ཚོ་གི་ཅིག་གི་ནང་ཁུལ་ནས་ཡང་ཅིག་ད་ཞེ་པོ་ཅིག་དགྲ་ཁ་གཏད་བཅག་ནས་ད་དེ་གྲུབ་འབྲས་ཡོད་མེད་ལ་མ་ལྟོས་པ་ཞེ་པོ་ཅིག་བྱས་ཡོང་དུས་ཡང་འདི་གི་ཁ་ཕྱོགས་འདྲ་བོ་དེ་རྦད་དེ་ཁ་ལ་ལོགས་ཀ་ཅིག་འགྱུར་འགྲོ་གི་ཡོད་དེ། ཡང་དེ་ཚོའི་ཐོག་ལ་ཡང་ཆོས་རིག་ལས་ཁུངས་ཐོག་ནས་ཅིག་ག་རེ་ཟེར་དགོས་རེད་གོ། ད་དགོངས་པ་བཞེས་སྟངས་འདྲ་ག་འདྲ་ཡོད་མེད། དམིགས་བསལ་གྱི་ད་ལོ་ཁ་ཤས་ཀྱི་ནང་ལོགས་ལ་དོལ་རྒྱལ་རྗེས་འབྲང་པ་གི་ཅིག་ངོ་རྒོལ་བྱེད་ཡ་དེ་ཚོ་མཚམས་ཆད་དེ་ཡོད་རེད། ཡིན་ན་ཡང་ད་མུ་མཐུད་ནས་ཡང་ཆོས་རིག་ལས་ཁུངས་དེ་གི་ཐོག་ལ་ཡང་ཅིག་དོལ་རྒྱལ་གྱི་སྐོར་ལ་ཅིག་ད་ལས་འགུལ་སྤེལ་ཡ་དང་དེ་འདྲའི་མང་པོ་བྱེད་ཡ་གི་དགོངས་གཞི་ཡོད་དམ་མེད། ཡང་གང་ཡིན་ཟེར་ན་ང་ཚོ་ད་རེས་གྲོས་ཚོགས་འདི་ནང་ལ་བགྲོ་གླེང་ཤུགས་ཆེན་པོ་ཅིག་ཡོང་གི་ཡོད་དེ། ཡང་དེ་ངས་བསམ་ན་འདི་ཡག་པོ་ཅིག་ཆགས་ཀྱི་མི་འདུག་བསམ་ནས་ཅིག་ལྷག་བསམ་རྣམ་དག་ཅིག་ཞུས་པའི་ཁུལ་རེད་དེ། ཡང་ཕྱོགས་གཅིག་ནས་སོ་སོ་གི་ཅིག་ད་ཁེ་ཕན་དང་དེ་འདྲའི་གི་ཐོག་ལ་བསམ་བློ་བཏང་མཁན་རིགས་ཅིག་གི་ཡང་ཤུགས་ཆེན་པོ་ཅིག་ཡང་མེད་འདྲ་བོ་སྤར་གི་འདུག་བ། ད་ཅིག་ད་ལྷ་སྲུང་ཡིན་ན་རེད། ད་དེ་ལྷ་སྲུང་མ་དང་ལྷ་འདྲེ་གདོན་གི་ང་ཚོ་གྲོས་ཚོགས་ཀྱི་དུས་ཚོད་དཔེ་མི་སྲིད་པ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། བོད་བསྟན་པ་ཆབ་སྲིད་བོད་ཀྱི་རྩ་དོན་ཐོག་ལ་ཅིག་ད་ང་ཚོ་གང་ག་སྐྱིད་ལེགས་བྱེད་ས་གི་གྲོས་ག་རེ་ཟེར་དགོས་རེད། སྡིངས་ཆ་ཆེན་པོ་ཅིག་ཆགས་བསྡད་ཡོད། ད་དེ་ནང་ཁུལ་གྱི་ཅིག་རྩ་གི་ཙི་གི་ལྷ་འདྲེ་གདོན་གི་རྩོད་ཡ་འདྲ་དང་དེ་འདྲ་གི་དུས་ཚོད་ཉི་མ་དེ་བཏང་རྒྱབ་ཡིན་ན་ཧ་ལས་ཕངས་པོ་ཅིག་ཆགས་ཀྱི་ཡོད་ཙང་། ཨ་ནི་དེ་གི་ཐོག་ལ་དགོངས་པ་བཞེས་སྟངས་འདྲ་བོ་ག་རེ་ག་རེ་ཡོད་མེད་དེ་ཅིག་གསུང་རོགས་བྱེད་ཟེར་བ་དེ་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཟུར་བཀོལ་དེ་རྩིས་འགོ་1-4། ཆོས་དང་རིག་གཞུང་ཟེར་དེ་ནི་ཆ་ཤས་ལེན་གི་ཡོད། དེ་ནི་དང་པོ་ཀ་དང་ཁ་ཡིན། ཀ་མ་བཤད་སྔོན་དུ་ཁ་དེ་སྔོན་ལ་བཤད་བཞག་ན་བསམ་གི་འདུག་དེ་ནང་ལོགས་ལ་སློབ་ཡོན་དང་འཚོ་སྣོན་ཟེར་མཁན་ཞིག་འདུག་ད་ད་རེས་དཔལ་ལྡན་ཆོས་རིག་ལས་ཁུངས་ཀ་ས་བཀའ་བློན་གྱིས་བཀའ་ལན་དང་འབྲེལ་བའི་ཐོག་ནས་ག་རེ་བྱས་ཡོད་ཟེར་ན། ཁ་ཅིག་ཟེར་ན་ད་ད་རེས་གང་ལ་དཔེ་ཁྲིད་དང་དཔེ་ཆ་དགེ་རྒན་དེ་ཚོ་སླ་བོ་ཞིག་ནས་རང་ཁ་རང་གསོ་རེད། དེ་ནས་སྔས་མ་ལོ་རྒྱུས་ཀྱི་དང་ཅིག་ལྡན་པའི་སྒོ་ནས་མི་དགེ་མདོག་མདོག་བཤད་ཡོང་དུས་བཀའ་བློན་དཔལ་ལྡན་བཀའ་བློན་མཆོག་གིས་དེ་དེ་བཞིན་ནོ་འདྲ་བོ་ཞིག་གསུངས་བཞག་སྟེ། གལ་སྲིད་དེ་གསུང་རྒྱུ་ཡོད་ན། ལྟོས་ས་ལྟོས་འཇོག་ལ་ཐད་ནས་ངས་རང་ཁ་རང་གསོ་དེ་བཞག་དགོས་རེད་བསམ་གི་མ་གཏོགས། དགོན་པ་གྲྭ་ཚང་ཡོངས་རྫོགས་གང་ལྟར་རང་ཁ་རང་གསོ་ཞེས་པའི་ཐ་སྙད་དེ་གང་བྱུང་མང་བྱུང་བེད་སྤྱོད་གཏོང་ན་འགྲིག་གི་མ་རེད་བསམ་གི་འདུག་གལ་སྲིད་རང་ཁ་རང་གསོ་ཡིན་ན་གྲྭ་པ་ལ་སློབ་ཡོན་དེ་གོ་ད་དགོས་ཀྱི་ཡོད་མ་རེད། འཚོ་སྣོན་དེ་གོ་དགོས་ཀྱི་ཡོད་མ་རེད། གྲྭ་པ་ཉམ་ཐག་ལ་རོགས་སྐྱོར་དེ་ཡང་མི་དགོས་ཀྱི་ཆགས་འགྲོ་གི་རེད། དགོན་པ་ཉམས་གསོ་བྱེད་མཁན་དེ་ཡང་མི་དགོས་ཀྱི་ཆགས་འགྲོ་གི་རེད། དེ་ཡིན་དུས་དེ་ཚོ་མེད་དགོས་པའི་རྒྱུ་མཚན་བྱས་ནས་རང་ཁ་རང་གསོ་ཡིན་པའི་ཕྱིར་ཟེར་རྟགས་དེ་ཕེབས་ཡོང་དུས་དཀའ་ལས་ཁག་པོ་ཆགས་ཀྱི་རེད། དེ་ཡིན་དུས་རང་ཁ་རང་གསོ་ཟེར་གྱི་དེ་འོང་ལྟོས་ས་ལྟོས་འཇོག་ལ་བརྟེན་ནས་བཟོ་དགོས་རེད་མ་གཏོགས། རང་ཁ་རང་གསོ་རེད་ཟེར་ནས་དེ་ཚང་མ་ དཔལ་ལྡན་ཆོས་རིག་བཀའ་བློན་གྱིས་དེ་དེ་བྱུང་ནོ་གསུངས་མ་ནོ་བྱས་ན་འདི་ཚོ་ཚང་མ་མ་དགོས་པ་ཆད་འགྲོ་གི་རེད་པས་ཟེར་གོ། དེ་ཡིན་དུས་རང་ཁ་རང་གསོ་ཟེར་གྱི་དང་བསྟུན་ས་བསྟུན་རྒྱུ་དེ་ནས་བཞག་རོགས་གནང་ཟེར་ངས་དེ་ཞུ་གི་ཡོད། དེ་གཅིག་ཡིན། གལ་སྲིད་རང་ཁ་རང་གསོ་མ་བྱུང་ན་ད་ལྟ་འདི་ནང་ལ་ཚོགས་གནས་དང་དེ་ཚོ་ལ་ས་ཡ་12་དང་100000་ལྷག་ཟེར་གི་རོགས་བྱུང་འདུག་ད་དེ་ཚོ་ཚང་མ་དགོན་པ་གྲྭ་ཚང་ལ་ཆད་འགྲོ་གི་རེད་བ། དེ་ཚོ་བསམ་བློ་གཏོང་ནས་ཐུགས་རྒྱ་ཆེན་པོ་སྒོ་ནས་བཞེངས་དགོས་རེད་མ་གཏོགས་རང་ཁ་རང་གསོ་ཟེར་ལས་སླ་བོ་བཤད་པའི་ཐོག་ནས་དེ་ཞེ་དྲག་འགྲིག་གི་མི་འདུག་དྲན་གི་འདུག་ངས། བསྟུན་ས་བསྟུན་རྒྱུ་གི་ཐོག་ནས་རང་ཁ་རང་གསོ་བཞག་རོགས་གྱིས་ཞུ་ཡ་ཡིན། ཀ་ཆོས་ཕྱོགས་དང་འབྲེལ་བའི་ཐོག་ནས་དེ་ལ་ཟུར་འཛག་བདུན་པའི་ནང་ལོགས་ལ། ཟུར་འཛག་དང་པོ་ནི་དང་པོ་དེ་ཡིན། རྒྱལ་བའི་སྐུ་ཕྱྭ་དང་འབྲེལ་བའི་བསྟན་སྲིད་ཞབས་རིམ་ཟེར་མཁན་འདི་ནང་ལ་རྩིས་འཇལ་ཁུངས་མི་འདུག་ང་འདྲ་ཡོད་ན་ག་རེ་ཡིན་ན་དྲན་པའི་དོགས་པ་ནང་དུ་དཔེ་སླེབས་ཀྱི་འདུག་ཁྱད་པར་དུ་ད་ལོ་ཤང་གི་དོན་གྱི་བདག་པོའི་སྐུ་ཁག་ཁེལ་ཡོང་དུས་དེ་ལ་ཞབས་རིམ་དེ་ཆོས་རིག་ལས་ཁུངས་ནས་དམིགས་བསལ་ལྷན་ཁང་ཚོམ་བུ་ལས་མ་འདྲ་བ་དམིགས་བསལ་འགན་འཁུར་དགོས་རེད། ཡིན་ན་ད་རེས་ཅིག་དོགས་འདྲི་ཞུས་པ་ཡིན། དེ་ནས་ཅིག་སོ་སོ་ལ་འདས་པ་ཁང་ཞིག་ལན་སླེབས་མ་སོང་། ད་དེ་ཅིག་བྱས་ན་ཡང་ལན་བཀའ་བློན་ཕུལ་ཡང་ལ་དེ་སྟབས་བདེ་བོ་མེད་པ་ཡིན་ན་ངས་དེ་ལ་ང་ལན་གང་ཡང་མི་དགོས། གལ་སྲིད་སྟབས་བདེ་བོ་ཡོད་ན་ད་རུང་འདི་ནང་རྩིས་འགོ་ནས་འཁུར་མི་དགོས་པའི་རྒྱུ་མཚན་བྱུང་བ་གསལ་བཤད་གནང་ཐུབ་ན་བཀའ་དྲིན་བླ་ན་མེད་དེ་ཆེ་ཞུ་གི་ཡོད། དེ་ནི་མི་10པ་དགེ་སློང་མའི་སྡོམ་རྒྱུན་ཆེད་དེ་རེད། དགེ་སློང་མའི་སྡོམ་རྒྱུན་དེ་ང་ཚོ་ཚོགས་འདུ་ཐེངས་མ་གཉིས་གསུམ་ནང་ལོགས་བཅར་ཡར་གོ་སྐབས་རག་མྱོང་ངེས་མ། དཔྱད་རྩོམ་ཡང་སྤེལ་ཡོད། དཔྱད་རྩོམ་ད་ལྟ་ཤེས་རིག་ལས་ཁུངས་ནང་པར་སྐྲུན་བྱས་པའི་དེའི་ནང་ལོགས་ལ་དགེ་སློང་མའི་སྡོམ་དཔྱད་རྩིས་ཚང་མ་ང་ཚོ་གི་བྲིས་བཞག་པ་དེ་ནང་པར་སྐྲུན་བཟོས་བཞག་དེའི་ནང་ལོགས་བཟོ་སྟོན་ཡིན་དུས་ཡང་ཤང་གི་དོན་གྱི་བདག་པོ་ཚོགས་རྒྱུའི་སྐབས་ལ་ཡང་འདུལ་བ་འཛིན་པ་རྣམས་ཀྱིས་ཐག་བཅད་པ་རེད། ང་ཏཱ་ལའི་བླ་མ་གཅིག་གིས་ཐག་བཅད་ཐུབ་ཀྱི་མ་རེད་གསུངས་ཚར་དུས་འདུལ་བ་འཛིན་པ་ཚང་མས་ཀྱི་དགེ་སློང་མའི་སྡོམ་རྒྱུན་དེ་ད་དུས་བོད་ནང་ལོགས་ལ་སྤེལ་ཐུབ་མིན་པ་ཧ་ལམ་ཁ་གཅིག་གྲགས་འགྲོ་ཚར་རེད། གཏན་འཁེལ་ཟིན་པ་འདྲ་བ་རེད། ད་དུང་ཡང་ཆོས་རིག་ལས་ཁུངས་ནས་མུ་མཐུད་ནས་དགེ་སློང་མའི་སྡོམ་རྒྱུན་དགེ་སློང་མའི་སྡོམ་རྒྱུན་ཟེར་གྱི་དེ་ག་རེ་བྱས་རྙོག་དྲ་ཆེ་བའི་གཞི་དེ་ཡང་མི་རྩ་བ་ནས་བཞག་བསྡད་ཀྱི་ཡོད་རེད། ག་རེ་བྱས་ནས་དེ་བཞག་གི་ཡོད་རེད། གཙོ་བོ་དེ་ཡིན། དགེ་སློང་མའི་སྡོམ་རྒྱུན་རྙོག་དྲ་ཅན་དེ་ཡང་བོད་པ་རང་ཁོངས་མ་ཡིན་པ་ཕྱི་ལོགས་ཀྱི་དེ་དབྱིན་ཇིའི་མགོ་སེར་དེ་ཚོ་གི་དགོངས་དག་གང་ཡང་མེད་པའི་རབ་ཏུ་བྱུང་བ་སྒོ་ནས་བསྟན་པ་སེ་རི་རི་བསྟན་པ་སེ་རི་རི་བྱེད་མཁན་ཁག་ཅིག་གི་སྙན་ཞུ་ལ་བརྟེན་ནས་འདི་བཞག་གི་ཡོད་ན་ང་མཐའ་གཅིག་ལ་ངོ་རྒོལ་ཡོད་ཞུ་གི་ཡོད། དགེ་སློང་མའི་སྡོམ་རྒྱུན་དེ་ང་ཚོ་གི་བསྟུན་ས་བསྟུན་ག་རེ་ཡིན་ན་བཞག་ཐག་བཅད་ས་ཚང་མ་བཅད་ཟིན་པ་འདྲ་བོ་ཞིག་རེད། ད་ད་དུང་འདི་ནང་ལ་རྩིས་འགོ་འདི་ནང་བཞག་3000་ཙམ་བཞག་དགོས་རྒྱུ་མཚན་ག་པར་ཐུག་བསྡད་ཡོད་རེད། སྡོམ་པ་སུ་ལ་བལྟས་ནས་ཞུ་དགོས་པ་རེད། གལ་སྲིད་གནང་ཡ་ཡོད་ན་ཤང་གི་དོན་གྱི་བདག་པོ་གནང་ཡ་འདུག་གནང་ཤོག་ཟེར་བཀའ་ཕབ་ན་མ་འགྲིག་པ་ཡོད་མ་རེད་དེ། ཤང་གི་དོན་གྱི་བདག་པོས་འདུལ་བ་འཛིན་པ་རྣམས་ཀྱིས་ཐག་བཅད་ཟེར་གསུངས་བཞག་པ་ཡིན་དུས་འདུལ་བ་འཛིན་པ་རྣམས་ཀྱིས་ཐག་བཅད་ཟིན་པ་ཡིན་དུས་ག་རེ་བྱས་ནས་བཞག་གི་ཡོད་ཟེར་ནས་དོགས་འདྲི་གཅིག་དེ་ཡིན། དེའི་འོག་ལ་གྲྭ་བཙུན་སྒྲིག་འཛུགས་ཀྱི་ཚོགས་ཆུང་ཟེར་མཁན་ཅིག་འདུག་ངས་སྔན་མ་ལ་དྲི་བ་ཞུས་ཡིན། གྲྭ་བཙུན་སྒྲིག་འཛུགས་ཟེར་ནས་ག་བ་ལ་ངོས་འཛིན་བྱེད་དགོས་རེད་ཟེར་སྔན་མ་དྲི་བ་བཀོད་ཡོང་དུས། དཔལ་ལྡན་ཆོས་རིག་བཀའ་བློན་གྱིས་རྡ་རམ་ས་གོང་ས་མཆོག་གི་བཀའ་ཆོས་གསུངས་པའི་སྐབས་ལ་དེ་འདྲའི་གི་ད་ཁ་ཤས་ཡོད་དེ་ཚོ་གླ་ཆ་རེད་གསུངས། དེ་ངས་དཔེ་མི་སྲིད་པ་ཆག་ཆུང་འདུག་འདུག་ཟེར། ང་ཚོ་མཚན་ཉིད་རིག་པ་མི་ཆག་ཆག་ས་བཤད་སྲོལ་སྤོང་དུ་ཆག་ཆུང་བའི་བཤད་འདུག་གྲྭ་པའི་སྒྲིག་འཛུགས་ཟེར་དུས་དཔེ་མི་སྲིད་གྲྭ་བཙུན་སྒྲིག་འཛུགས་ཟེར་ནས་ཚིག་དེ་ནི་ཆག་ཆེ། ལས་ཀ་ལས་ཉེན་ན་ཆག་ཆུང་བ་ཡིན་དུས་འདི་མ་དགོས་པ་ངས་སྒྲིག་འཛུགས་དགོས་ཀྱི་མི་འདུག་དྲན་གྱི་ཡོད། ཁྱད་པར་དུ་སྒྲིག་འཛུགས་བཞག་དགོས་ཀྱི་ཡོད་ན་གྲྭ་པ་ཡིད་ལ་མ་ལ་འདྲ་སྐྲ་ཐོག་གསུམ་བཞི་བཞག་བསྡད་ཉིན་གོ་གདོང་གས་བསྡད་ཉིན་སྟེང་འོག་ཏུ་འདྲ་མི་འདྲ་མི་གས་གས་ཉིན་དེ་འདྲའི་གྲྭ་བཙུན་འགྲོ་བསྡད་ཉིན་པ་དེ་ཚོ་ལ་མི་ས་ཆོས་རིག་ལས་ཁུངས་བཀའ་ཆ་ག་རེ་ཕབ་དགོས་ན་ཕབ། ཆོས་རིག་ཆོས་ལུགས་སུ་ཁུ་ཐུག་ཡིན་ན་དེ་ཚོ་དགོན་པ་གང་དུ་ཁུ་ཐུག་རེད་ཤག་དེ་ཚོ་འདུག་ཨ་ཤ་སེ་སྔོ་སེ་ཡིན་མ་འགྲོ། དེ་ཚོ་ལ་ཐག་བཅད་དགོས་གི་སྒྲིག་འཛུགས་བཞག་ན་དགོས་ཀྱི་འདུག་མ་གཏོགས་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་ཁག་ལ་མི་ས་ངས་སྒྲིག་འཛུགས་གང་ཡང་དགོས་ཀྱི་མི་འདུག་ཞུ་ཡ་ཡིན། ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱི་དང་པོ་དེ་རེད། ད་ཆོས་ལུགས་མཐུན་སྒྲིལ་ཟེར་ཡ་དེ་ག་རེ་རེད་པས་ཟེར་ནས་བཀའ་ཕེབས་པ་རེད། དེ་སྔན་མ་ཅིག་བཀའ་འདྲི་ཕེབས་བྱས་བྱས་ཞུས་མྱོང་པ་རེད། དེ་ཆོས་ལུགས་མཐུན་སྒྲིལ་དེ་ང་རང་ཚོ་ནང་ཁུལ་གྱི་ཆོས་ལུགས་ཆོས་བརྒྱུད་ཀྱི་མཐུན་སྒྲིལ་དེ་ཞུ་གི་མེད། དེ་ཁོ་དེ་ལས་ལྷག་དགོས་ཀྱི་ཡོད་པ་དེ་གཞི་བཞག་བཞག་པ་བྱས། ཡིན་ན་འདིའི་ཆོས་ལུགས་མཐུན་སྒྲིལ་དེ་སྔན་མ་ཆོས་ཚོགས་རེད། དེའི་གཞུག་ལ་བཤད་སྒྲུབ་བསྟན་པ་གོང་འཕེལ་ཟེར་ཡག་གི་ཚོགས་འདུ་དེ་འདྲ་རེད། རྩ་བའི་ཡ་གི་བཀའ་སློབ་དགོངས་དོན་བྱས་བྱས། ང་རང་ཚོ་གནས་ཡུལ་རྒྱལ་ཁབ་བོད་པ་གནས་ཡུལ་གྱི་རྒྱལ་ཁབ་ག་དང་ག་བ་ཡིན་ན་ཆོས་ལུགས་གཞན་པ་དེ་གས་དེ་ལ་ད་མཐུན་སྒྲིལ་བྱེད་དགོས་ཡ། ད་མཐུན་སྒྲིལ་བྱེད་སྟངས་དེ་ཡང་ང་རང་ཚོས་ཕར་ཅིག་འཁྲུག་པ་རྩོད་པ་མ་བརྒྱབ་པ་བསྡད་བསྡད་པ་ཙམ་མ་ཡིན་པ་ཕར་དང་དུ་བླངས་བྱས་མཐུན་སྒྲིལ་སྤེལ་ཡག་གི་དེ་འདྲའི་བཀའ་སློབ་དགོངས་པ་དེ་འདྲ་ཡོད་དུས་ཙམ་པ། ཆོས་རིག་ལས་ཁུངས་ཐོག་ནས་ད་ལྟ་ང་ཚོ་ད་རྒྱ་བལ་འབྲུག་གསུམ་ནང་ཡིན་ན་ས་གནས་འགོ་འཛིན་དེ་ཚོ་ལ་མ་དངུལ་ཕྲན་བུ་ཕྲན་བུ་རེ་ཅིག་བཞག་བྱས་ནས་ཨེ་ནི་ལོ་རེ་རེའི་ནང་ལོགས་ལ་སོ་སོའི་གཞིས་ཆགས་ཀྱི་ཁུལ་དེ་གི་ཆོས་ལུགས་གཞན་དག་གི་དབུ་ཁྲིད་དང་འོ་ད་མཁས་པ་དང་དེ་འདྲའི་ལ་མཉམ་དུ་ལ་གདན་འདྲེན་ཞུས་བྱས་ན་ང་རང་ཚོ་ཆོས་ལུགས་བར་དུ་མཐུན་སྒྲིལ་བཟོ་ཡག་གི་དེ་འདྲ་ཅིག་རེད། ཨ་ནི་དེའི་ཕྱིས་སུ་ཕར་རྒྱ་རེ་བསྐྱེད་བྱས་ནས་ད་ལྟ་ཕྱི་རྒྱལ་ཁག་ལས་ད་ལྟ་ཕྱི་རྒྱལ་དོན་གཅོད་ཁག་ཅིག་ལ་ད་དམིགས་བསལ་ད་ལྟ་ལྟ་གྲུབ་དགེ་རྒན་དང་དེ་འདྲ་བྱས་བྱས་བསྐོས་ཡོད་རེད། ཁོ་རང་ཚོའི་ལས་འགན་ཁོངས་ལ་ཡང་ཨ་ནི་ང་རང་ཚོས་དེ་ངོ་སྤྲོད་བྱེད་ཡ་ཙམ་མ་ཡིན་པ་ཆོས་ལུགས་གཞན་དག་མཉམ་དུ་མཐུན་སྒྲིལ་བྱས་བྱས་ནས་དེ་ འདྲ་བྱེད་ཡག་གི་དེ་ལས་འགན་དེ་འདྲ་ཡོད་རེད། ཡིན་ན་ཕྱི་རྒྱལ་གྱི་དེ་གས་དེ་ད་ང་ཚོ་ཆོས་རིག་ལས་ཁུངས་སྔོན་རྩིས་ནང་ད་འགྲོ་གི་ཡོད་མ་རེད། འོ་དེ་རྩིས་འགོ་དེ་དགོངས་པ་དེ་དེ་འདྲ་ཞིག་རེད་ཞུ་ཡ་ཡིན། ཨ་ནི་འདི་ཕལ་ཆེར་ཁ་ཕྱོགས་གཞན་དག་ལ་བསྒྱུར་དགོས་དོན་ཡོད་མ་རེད། བསྒྱུར་ཡག་གི་ཉེན་ཁ་དེ་ད་ང་རང་ཚོའི་གནང་ཕྱོགས་ཀྱི་ཐོག་ནས་མེད་པ་ཅིག་བྱེད་དགོས་ཀྱི་རེད། དེ་ཕལ་ཆེར་ད་གནང་ཐུབ་ཡག་གི་རེ་བ་ཡོད་པ་ཅིག་རེད་ཞུ་ཡ་ཡིན། ཨ་ནི་དོལ་རྒྱལ་སྐོར་ལ་དམིགས་བསལ་གྱི་ད་རེས་དེའི་ཐོག་ལ་ལས་གཞི་དེ་འདྲ་ག་ཡོད་པས་གསུངས་སོང་། ད་ལྟའི་ཆ་ལ་ང་ཚོའི་ཐོག་ལ་དམིགས་བསལ་ལས་གཞི་ག་དགོས་ཀྱི་མེད། ཡིན་ན་ཡང་ང་རང་ཚོའི་ངོས་ནས་ད་དངོས་གནས་དྲང་གནས་ཀྱི་འདུག་བྱས་བྱས་བསྡད་པ་ཡིན་ན་ཡང་ཨ་ནི་དུས་ནས་དུས་སུ་ཅིག་སྤྱི་བཏང་གི་བོད་པའི་སྤྱི་ཚོགས་དང་ཆོས་ཕྱོགས་གནས་ཚུལ་དེ་འདྲ་ཡིན་ན་ད་ཆུང་ཙག་རེད་དེ། ཆེ་ས་ནས་ཨ་ནི་བོད་བསྟན་སྲིད་དང་འབྲེལ་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་དང་འབྲེལ་བ་དེ་འདྲས་ཀྱི་ལས་འགུལ་དེ་འདྲས་ག་པར་ཡིན་ས་ནས་མངོན་གསལ་དོད་པོ་དེ་འདྲས་སྤེལ་ཡོང་དུས། ཆོས་རིག་ལས་ཁུངས་ཙམ་མ་ཡིན་པའི་གི་ད་ང་རང་ཚོའི་སྐུ་ཚབ་དོན་གཅོད་ཀྱིས་མཚོན་པའི་དེ་བ་ག་པར་ཡིན་ས་ནས་ད་ཨ་ནི་སྤྱི་མཐུན་ཚོགས་པ་རེད། ག་པར་ཡིན་ས་ནས་ཐུགས་སྣང་གནང་དགོས་ཡ་ཅིག་དང་ཡ་ལན་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་དཔེ་མཚོན་འདྲ་པོ་དེ་ད་ཟླ་ཉིན་ཁ་སང་ཨ་རི་ནང་གནས་ཚུལ་བྱུང་ཡོད་དེ་གི་ཁ་སང་སྔོན་མ་ནས་ཕྱི་དྲིལ་གྱི་སྐབས་དེ་ལ་གསལ་པོ་ཞེ་དྲག་བྱུང་སོང་། དེ་འདྲའི་ཐོན་པའི་སྐབས་ལ་ཁོ་ང་རང་ཚོ་གང་ལ་ཅི་འོས་ཀྱི་དེ་གནང་དགོས་ཡ་ཅིག་མ་གཏོགས། ཆོས་རིག་ལས་ཁུངས་རང་གི་ངོས་ནས་ལོ་རེ་རེའི་སྐབས་ལ་དོལ་རྒྱལ་ལ་ག་རེ་ཟེར་བ་རེད། ད་ཁ་གཏད་བཅག་ཡ་ཟེར་ནས་མི་འདུག་དེ་འདྲའི་གི་ལས་གཞི་དེ་འདྲའི་ད་ལྟ་བར་དུ་ག་ཡི་འཁེལ་མྱོང་ད་ལྟ་ག་ཡི་མེད་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་རྗེས་མ་དེ་གིས་སློབ་ཡོན་དང་འཚོ་སྣོན་གྱི་རྩིས་འགོ་དེའི་ཐོག་ལ་ད་འགྲེལ་བཤད་སྐྱོན་བྱས་ནས་གང་ལྟར་རང་ཁ་རང་གསོ་གསུང་ཡ་དེ་རེད། ད་བཀུར་འོས་སྤྱི་འཐུས་རྣམ་པ་དང་ང་ཚོ་འཛིན་སྐྱོང་གཉིས་གནས་ཚུལ་ཆེ་ཆུང་ག་འདྲས་ཅིག་གི་ཐོག་ལ་ཡིན་ན་ཡང་ང་ཚོ་གསལ་ནོར་ཐེབས་ཉན་གི་མི་འདུག་ད་ལྟ་རང་ཁ་རང་གསོ་ཟེར་ཡ་དེ་སྤྱི་བཏང་ད་ལྟ་ཁོ་སྔས་མ་ནས་ང་ཚོ་སྲིད་བྱུས་དགོངས་པ་ཡོད་པ་ཅིག་བྱས། ལྷག་པར་དུ་ད་ལྟ་བཀའ་ཤག་གོང་མའི་སྐབས་ནས་བཟུང་སྟེ་ང་ཚོ་རང་ཁ་རང་གསོ་ཟེར་མཁན་དེ་ཤུགས་ཆེན་པོ་བྱེད་དུས་དེ་དམིགས་ཡུལ་ཅིག་དང་ལྟ་གྲུབ་ཅིག་སེམས་ཀྱི་ཅིག་འཛིན་ཕྱོགས་ཅིག་རེད་མ་གཏོགས་ཅིག་གིས་དེ་སྲིད་བྱུས་བཟུང་པ་ཙམ་གྱིས་ད་ལྟ་ང་ཚོ་རོགས་རམ་བྱེད་ཐུབ་པ་དང་བྱེད་དགོས་པ་དེ་གས་དེ་བྱེད་མཚམས་བཞག་དགོས་རེད་ཟེར་ཡ་དང་བྱེད་དགོས་མ་རེད་ཟེར་ཡ་གི་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་དེའི་དམིགས་ཡུལ་དང་ལྟ་གྲུབ་ད་ག་ཟིན་པའི་ཐོག་ནས་ཨ་ནི་དངོས་ཡོད་གནས་ཚུལ་ག་པར་ཡིན་ས་ལ་ད་ཅིག་གི་འཚོ་སྣོན་ག་ཚད་རོགས་སྐྱོར་ག་རེ་དགོས་ཀྱི་ཡོད་པ་དེ་གནང་ཡག་དེ་ད་དེའི་འོག་གི་ད་ག་སྲིད་བྱུས་འདྲ་པོ་ཅིག་ཆགས་བསྡད་ཡོད་དུས་དེ་ཕལ་ཆེར་འགལ་བ་ཆེན་པོ་ཅིག་ང་ཚོས་མཐོང་གི་མེད་ཞུ་ཡ་ཡིན། དེ་ནས་སྐུ་ཕྱྭའི་ཞབས་རིམ་སྐོར་དེ་ད་གིན་ལྷང་ཙམ་ཞུས་པ་ཡིན་དུས་ད་ལྟ་གསལ་པོ་ཆགས་ན་མེད་པ་འདྲ། སྔོན་མ་གི་འདི་ཁོ་དམིགས་བསལ་གྱི་འདིའི་ཁང་ལ་ཁུངས་བྱས་ན་མ་གཏོགས་དེ་དུས་རྒྱ་ཆེན་པོ་རེ་ཅིག་བྱེད་ཡ་བྱས་བྱས་དམིགས་བསལ་རང་ནང་ལ་ཞུས་པ་རེད། ད་ད་ལོ་མུ་མཐུད་བྱས་ནས་བྱེད་ཡ་ཡིན་དུས་ཙམ་པ། ཨ་ནི་སྐུ་ཕྱྭ་དགུན་ཁ་དང་འབྲེལ་བའི་སྐུ་ཕྱྭའི་ཞབས་རིམ་ཆེ་ཁག་ཅིག་དེ་ཡ་གི་རྩིས་འགོ་དང་པོ་དང་པོ་དེའི་ནང་སྐུ་ཕྱྭའི་བསྟན་སྲིད་ཞབས་རིམ་ཟེར་མཁན་དེའི་ནང་ལོགས་ལ་ཚུད་འགྲོ་གི་རེད། དཔེར་ན་ད་གིན་ལྷ་དང་བླ་མའི་བཀའ་ལུང་དེ་གའི་སྐུ་ཕྱྭ་དེ་གའི་ཚང་མ་ལ་དེའི་ནང་ཚུད་འགྲོ་གི་རེད། ད་དམིགས་བསལ་གྱི་བཀའ་ལུང་འགྲོ་སོང་ཆེན་པོ་འགྲོ་ཡ་དཔེར་ན་ད་ལྟ་བརྟན་བཞུགས་ད་གཞུང་མང་གཉིས་ཀྱི་ཐོག་ནས་བརྟན་བཞུགས་རྒྱས་པོ་ཕུལ་དགོས་ཀྱི་རེད་གསུང་ཡ་འདྲ་པོ་ད་དེ་འདྲའི་ཡོད་ཡོང་དུས་ཙམ་པ་ཨ་ནི་ནམ་རྒྱུན་ཆོས་རིག་ལས་ཁུངས་ཀྱི་རྩིས་འགོའི་མ་དངུལ་དེ་འདང་ཐབས་མེད་པ་ཡིན་དུས་ཨ་ནི་ཡར་བཀའ་ཤག་སྙན་སེང་ཞུས་བྱས་ནས། ཨ་ནི་ད་ལྟ་འདུག་བྱས་བྱས་གནང་ཡ་རེད། བྱས་ཙང་རྐང་རྩིས་འགོ་ཆུང་ཆུང་ཅིག་ད་ལྟ་མ་གའི་ནང་ལོགས་ཆོས་རིག་ཟུར་བཀོལ་ནང་ལོགས་ལ་བརྟན་བཞུགས་ཟེར་མཁན་ཅིག་ཁོ་ར་ཁ་བྱང་མེད་མཁན་གཞན་པ་ཅིག་མཉམ་དུ་ནང་ལ་སླེབས་བསྡད་མཁན་ཅིག་ཡོད་རེད། བྱས་ཙང་དེ་ཚོའི་ནང་ལ་བྱས་བྱས་གང་ལྟར་ང་ཚོས་ད་རྩིས་ཀྱི་འགྲོ་སྟངས་རང་རེད་མ་གཏོགས་གཞན་དག་དེའི་སྐོར་ལ་སྦས་དགོས་ཡ་དང་བཀབ་དགོས་ཡ་ག་དགོས་ཅིག་ཡོད་མ་རེད། དཔེར་ན་ད་ལོ། དེ་ད་གིན་ད་བཀའ་ལུང་བཀའ་མོལ་བྱུང་བ་རེད། བཀའ་ལུང་གཅིག་ནང་ལོགས་ལ་གཅིག་གི་བརྟན་བཞུགས་ཅིག་མགྱོགས་པོ་ཕུལ་དགོས་ཡག་གི་བཀའ་ལུང་ཅིག་ཕེབས་བསྡད་ཡོད་རེད། བྱས་ཙང་དེ་ཚོ་ང་ཚོ་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ད་ལྟ་ད་རྩིས་འགོ་དེ་ཚོའི་ཐོག་ནས་བྱས་བྱས་ནས་ཨ་ནི་བར་བརྒལ་བཀའ་འཁྲོལ་ཞུ་གི་རེད། ཨ་ནི་དེ་ཞུས་ཡོང་པའི་སྐབས་ལ་སྤྱི་འཐུས་རྒྱུན་ལས་ཐོག་ནས་ཁོ་གསལ་པོ་བྱས་བྱས་མཁྱེན་རྟོགས་ཐུབ་ཡ་དེ་འདྲས་ཆགས་འགྲོ་གི་རེད། ང་ཚོས་དེ་སྐུམ་དགོས་ཡ་རྒྱུ་མཚན་དེ་འདྲས་ག་དགོས་ཀྱི་མེད། ཨ་ནི་རྩ་བའི་ཆ་ནས་རྩིས་འགོ་འཁྱེར་སྟངས་འདི་ད་ངས་འདི་ཅིག་ཞུས་པ་ཡིན་ན། སྔོན་མ་སྔོན་མ་ཡིན་ན་དེ་སྐུ་ཕྱྭའི་ཞབས་རིམ་དང་དེ་གའི་ཚང་མ་ལོ་ཆོས་རིག་གི་ཟུར་བཀོལ་དང་ཆོས་རིག་མ་དངུལ་ནས་བཏང་ཡག་གི་ད་ལོ་མང་པོ་ཅིག་གི་འདུག་བྱས་ཀྱི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ཆགས་པ་རེད་དེ་ངས་ཁོ་འགྲེལ་བརྗོད་གང་ཡང་ག་ཡི་ཞུ་ཡ་མེད། ཡིན་ན་ད་དེ་ད་ལྟ་སྐད་ཆ་བཤད་བསྡད་མཁན་དེ་ཡར་སླེབས་པ་ནས་བཟུང་ཨ་ནི་སྔོན་མ་ཆོས་རིག་ལས་ཁུངས་ནང་ཏིས་བསྡད་མྱོང་པ་དང་དེ་འདྲས་བྱས་བྱེད་དུས་ད་ང་ཚོ་བསྟན་སྲིད་ཞབས་རིམ་དང་སྐུ་ཕྱྭའི་གི་གནས་ཚུལ་དེ་ད་གལ་འགངས་ཆེན་པོ་དང་རྩ་ཆེན་པོ་ཞེ་པོ་ཅིག་ཡིན་དུས་ལས་ཁུངས་གཅིག་གི་མ་དངུལ་ནས་བཏང་མ་བཅུག་པ་བྱས་བྱས་ནས་ཡ་གི་སྤྱི་པའི་མ་དངུལ་རང་ནས་བཏང་ཡག་འདི་ཁྱེད་རང་ཚོས་བཏང་ཡག་ཡིན་ན་བཏང་ན་འགྲིག་གི་མ་རེད། འདི་ང་ཚོ་སྤྱི་ཐོག་རང་ནས་ཨ་མ་རང་ནས་བཏང་དགོས་ཀྱི་རེད་ཟེར་ནས་དེ་འདྲའི་གི་ཅིག་ད་དགོངས་པ་བཞེས་ན་ཡག་པོ་མེད་འགྲོ་ཟེར་ནས་བཀའ་བསྡུར་དང་ད་སྙན་ཞུ་དེ་འདྲ་ཕུལ་བྱས་ནས་ཨ་ནི་རིམ་པས་རིམ་པས་དེ་གའི་ཆེ་ཡ་ཚང་མ་ལོ། ད་ད་ལྟ་གང་ལྟར་དམིགས་བསལ་གྱི་ཐོག་ནས་བྱས་བྱས་ནས་འགྲོ་སོང་བཏང་མི་འདི་ད་དཔལ་འབྱོར་གྱི་ང་ཚོ་སྤྱི་པའི་གི་ད་དགོས་དངུལ་མ་དངུལ་ཐོག་ནས་བཏང་ཐུབ་ཡ་འདུག་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ཚོའི་ཐོག་ནས་མཚམས་མཚམས་རྩིས་འགོ་དེ་ཚོའི་ཐོག་ལ་ཏིས་ཏིས་འབྲེལ་བ་ཆགས་འགྲོ་གི་འདུག་བ། དེ་གཅིག་རེད། དེ་ནས་དགེ་སློང་མའི་སྡོམ་རྒྱུན་སྐོར་དེ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱུང་རིམ་གྱི་ཆ་ནས་ད་ག་རང་རེད། ད་ཡིན་ན་མར་བབས་ས་གཅིག་ལ་བབས་ཏེ་གསལ་པོ་ར་ཅིག་ཆགས་བསྡད་ཡོད་རེད། ཡིན་ན་འདི་ད་ཆགས་བསྡད་དུས་ད་སོ་སོ་སོ་གནང་སྒོ་དེ་གནང་བྱས་འགྲོ་ཡ་འདྲ་ཅིག་རེད་བ། ཡིན་དུས་ཙམ་པ་དེ་དང་འབྲེལ་བའི་ཐོག་ལ་མཇུག་སྐྱོང་དགོས་རིགས་ཆུང་ཆུང་དེ་འདྲ་ཅིག་ཡོང་སྲིད་པ་ཅིག་ཡང་དེ་བར་གྲོས་ཆོད་དགོངས་དོན་བྱས་བྱས་ཅིག་ཡོད་རེད། བྱས་ཙང་འདི་མཇུག་སྐྱོང་དགོས་རིགས་དེ་འདྲ་ཅིག་སྐབས་དང་དུས་ལ་ཐོན་པ་ཡིན་ན་འདི་འགྲོ་སོང་གཏོང་མིན་གྱི་ཆེད་དུ་ད་སྤོ་དངུལ་ཟེར་ནས་མི་འདུག་སྟོང་པ་མེད་ཀྱི་རྩིས་འགོ་ཅིག་འཁྱེར་བ་རེད་མ་གཏོགས། དགེ་སློང་མ་གི་གནད་དོན་འདི་ང་ཚོས་རྒྱུན་མ་ཆད་བྱས་བྱས་རྩོད་གླེང་དང་ཅིག་བྱས་བྱས་ནས་འདི་རྒྱུན་བསྐྱང་ཡ་དོན་དག་རྩ་བ་ཉིད་ནས་མ་རེད། ཡང་འདི་ཅིག་ཞུ་འདོད་བྱུང་ཞུ་ཡ་ཡིན། དེ་ནས་སྒྲིག་འཛུགས་ཚོགས་ཆུང་འདི་ད་ལྟ་མཁྱེན་ཚར་ཤག་བཀའ་ནས་གནང་སོང་། འདིའི་ནང་ཡོང་མཁན་འདི་ད་ཆོས་རིག་ལས་ཁུངས་འདི་བཞུགས་སྒར་རྡ་རམ་ས་ལ་ལ་ཡོད་པ་བྱས་འདུག་བྱས་བྱས་ཚང་མས་ཅིག་སྤྱི་ཁྱབ་འགྲོ་འདུག་ཅིག་ཆགས་བསྡད་བྱས། སྔོན་མ་ཡིན་ན་ལོ་རྟག་པར་རེ་ཞིག་སྤྱི་སྤྱོད་ཆེན་མོ་ཟེར་དུས་ཧ་ལས་པ་གི་ཉི་མ་མང་པོ་གི་དེ་འདྲའི་བཀའ་ཆོས་དེ་འདྲའི་བྱས། ཨ་ནི་ག་པར་ཡིན་ས་ནས་ཕྱོགས་ཁ་ཏ་ཞིག་ནས་གྲྭ་བཙུན་དང་དེ་འདྲའི་ཕེབས་ཡོང་བྱེད་དུས་ཙམ་པ་ལ་ཏོག་ཙམ་སྒྲིག་འཛུགས་ལ་དོ་དམ་བྱེད་དགོས་ཡག་གི་དེ་འདྲའི་གཟིགས་ཚུལ་བཀའ་སློབ་དེ་འདྲའི་ཕེབས་མྱོང་བ་རེད། ད་ཕྱིས་སུ་ད་གསུང་ཆོས་དེ་གའི་བཞུགས་སྒར་གནང་ཡག་དེ་གའི་དེ་ཉུང་རུ་ཕྱིན་པ་རེད་དེ། ད་གཞན་དག་མེད་ན་ཡང་ད་ལྟ་ཆོ་འཕྲུལ་སྨོན་ལམ་དེ་ཚུགས་ཀྱི་ཡོད་རེད། དཔེར་ན་ད་ད་ལོ་ཡིན་ན་ཡང་སྤྱི་སྤྱོད་ཡོད་རེད། བྱས་ཙང་དེ་འདྲའི་སྐོར་ལ་ད་དེའི་གི་རིམ་པ་དེ་མར་བབས་བྱས་ནས་ད་ལྟ་དེ་སྒྲིག་འཛུགས་ཚོགས་ཆུང་ཟེར་ཡག་དེ་ཆོས་རིག་ལས་ཁུངས་དེའི་ནང་ལོགས་ལ་ཁོ་ཚོ་གི་དེ་འགན་འཁྱེར་མཁན་དེ་ཚོ་གི་འཁོར་ལོ་གླ་ཆ་འཁོར་གླ་འདྲ་པོ་དེ་འདྲས་དང་དེ་འདྲས་ཁ་ཤས་ཅིག་མ་གཏོགས་ལས་ཀ་དང་འབྲེལ་བའི་ནང་ལ་ཆོས་རིག་ལས་ཁུངས་མེད། ཁོ་རང་ཚོ་ད་ས་གནས་རང་གི་ཡ་གི་སྒྲིག་འཛུགས་ཚོགས་ཆུང་གཅིག་བྱས། ཁོ་རང་ཚོ་འགན་འཁྱེར་ཡར་རྒྱུག་མར་རྒྱུག་བྱེད་དགོས་ཡ་ད་དེ་འདྲས་ཐོབ་པ་ཡིན་ན་དེའི་འགྲོ་སོང་གཏོང་མི་གི་དམིགས་སྒོ་འདྲ་པོ་ཅིག་གནས་ཚད་ཅིག་ཆོས་རིག་ནས་སྔས་མ་རྒྱུན་ནང་བཞིན་བྱས་བྱས་གནང་བསྡད་པ་ཅིག་ཡིན། ད་གལ་སྲིད་རྗེས་མ་དེ་ཡས་ཅིག་གནང་མ་འོས་པ་དེ་འདྲ་ཆགས་ཀྱི་ཡོད་ན་ང་ཚོ་དེ་གཟིགས་ཡ་ཡིན་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཆོས་རིག་གི་ཟུར་བཀོལ་གྱི་1.2་འཛིན་ཆས་དང་འཕྲུལ་ཆས་གསར་ཉོ་དེ་ནང་ལ་ག་པ་དེ་ཕེབས་འཁོར་གསར་ཉོ་ལབ་ནས་འདུག་འདི་ཕེབས་འཁོར་གསར་ཉོ་འདི་ཡོད་བསྡད་པ་ཅིག་སྒང་ལ་གསར་པ་ཟེར་གྱི་ཡོད་རེད་པས། ཀྱི་ཡང་ད་ལྟ་ཡོད་བསྡད་ཡོད་འདི་ཁ་ལོར་ད་བེད་སྤྱོད་མེད་པ་ཐོག་ནས་གསར་པ་ཉོ་ཡ་རེད་པས་ལབ་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། དེ་ནས་1.4་ཆོས་དང་རིག་གཞུང་གི་ཀ་པ་གི་ཆོས་ཕྱོགས་ཀྱི་ཟུར་ཚང་དང་པོ། ཟུར་ཚང་དང་པོ་གི་དྲུག་པ་འདི། 38 མཆོད་འབུལ་ལབ་ཞིག་འདི་ག་རེ་གོ་དགོས་རེད་ལབ་ནས་འདི། 38 མཆོད་འབུལ་ལབ་ཞིག་འདུག་འདི་གཅིག་འགྲེལ་བཤད་སྐྱོན་རོགས་གནང་ཞུ་ཡ་ཡིན། འདི་ནས་18 འདི་ཆོས་ཚོགས་ལབ་ཡ་འདི། ཆོས་ཚོགས་ལབ་འདི་གཉིས་ལ་ད་ལྟ་དམིགས་བསལ་གྱི་འདི་ནང་ལ་དམིགས་བསལ་ཆོས་ཚོགས་ལབ་ཞིག་འདུག་འདི་གཉིས་ངོ་བོ་གཅིག་པ་རེད་པས་གང་རེད། ད་གིན་ཆོས་རིག་བཀའ་བློན་མཆོག་གིས་གསལ་བཤད་གནང་དུས། ད་ལྟ་ཆོས་ཚོགས་འདི་ཁ་སང་ཚོགས་མ་ཐུབ་པ་འདི་འགྲེལ་བཤད་སྐྱོན་པ་འདྲ་ཞིག་ངས་གོ་སོང་། ཡང་འདི་ཡིན་པ་ཡིན་ན་ད་ལྟ་འདི་ཆོས་ཚོགས་འདི་ག་རེ་ལ་གོ་དགོས་རེད་ལབ་འདི་གཅིག་བཀའ་འདྲི་ཞུ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ཟུར་བཀོལ་14ཀ་ཆོས་ཕྱོགས། དེའི་ནང་གསེས་ཟུར་ཚང་ཨང་དང་པོ། ནང་གསེས་15པ་ནང་པའི་ལྟ་གྲུབ་ངོ་སྤྲོད་སྐོར་ལ་དེབ་ཅིག་བྲིས་ཀྱི་ཡོད་སོང་ནས་ལོ་གཉིས་གོང་ནས་གསུངས་པ་རེད། ཝཱ་ར་ཎ་སི་ལ་བསྡད་མཁན་མཁས་དབང་ཅིག་ད་ད་ཅིའི་གོང་དུ་ནང་ཆོས་ངོ་སྤྲོད་དང་དེ་འདྲའི་འབྲེལ་བ་བྱེད་དུས་ཕལ་ཆེར་དེབ་ཅིག་བྲིས་ཡོད་པའི་བཟོ་འདྲ་བོ་ཅིག་དེ་ཡང་སྤྱི་བཏང་མི་མང་དཀྱུས་མ་ནང་ལ་མཐོ་དྲགས་པའི་བཟོ་འདྲ་བོ་ཅིག་གསུངས་སོང་། དེ་ཡིན་དུས་དོན་དག་གཙོ་བོ་ངས་ད་ལྟ་ཞུ་ཡ་དེ། ད་སྔོན་མ་ཝཱ་ར་ཎ་སི་རང་ལ་ཡོད་པའི་མཁས་པ་ཡིན་ཟེར་མཁན་དེ་གིས་བྲིས་བཞག་རྒྱུ་དེབ་དེ་ཐོན་ཚར་ཡོད་རེད་དང་ཐོན་ཚར་ཡོད་མ་རེད། གལ་སྲིད་ཀྱི་དེ་དེབ་དེ་ཐོན་ཡོད་ན་ཨ་ནི་ཆོས་ལུགས་ཁག་སོ་སོ་གིས་གཟིགས་ཞིབ་གནང་རྒྱུ་བྱུང་ཡོད་རེད་དང་ཡོད་མ་རེད། དེབ་དེའི་ནང་ལྟ་གྲུབ་ངོ་སྤྲོད་བྱེད་དུས་ཁོ་རང་རང་གིས་གང་དྲན་པ་དེ་མར་བྲིས་བཞག་ཡ་རེད་པས། ཡང་ཆོས་ལུགས་དེ་ཚོ་སོ་སོ་ལ་ཕར་ཞུ་དག་བཏང་ཡ་བཏང་བྱས། ཆོས་ལུགས་ག་རེ་ཡིན་ན་དེ་གི་ཅིག་ཏག་ཏག་དེ་ལ་བསྡད་འདུག་མི་འདུག་ལབ་ནས་དེ་འདྲ་བྱུང་ཡོད་རེད་དང་མ་རེད་ཟེར་དེ་གཅིག་ཞུ་ཡ་ཡིན། གཉིས་པ་དེ་21པ་གཞུང་ཆེན་རིགས་གཅིག་རྐང་འཛིན། དེའི་སྐོར་ལ་ཉེ་ཆར་གྱི་གནས་སྟངས་དང་དེ་གཅིག་ན་ཆོས་རིག་ལས་ཁུངས་ཀྱི་ཆོས་ཚོགས་རིམ་པ་གི་གྲོས་ཆོད་དང་། དམིགས་བསལ་གྱི་བཤད་སྒྲུབ་བསྟན་པ་མི་ཉམས་གོང་འཕེལ་ལྷན་ཚོགས་ཀྱི་གྲོས་ཆོད་དགོངས་དོན་ནང་བཞིན་གྱི་ལག་བསྟར་རྩ་བ་ཉིད་གནང་མི་འདུག་གཞུང་ཆེན་རིགས་གཅིག་རྐང་འཛིན་དང་འབྲེལ་བའི་ཐོག་ལ་ཆོས་རིག་ལས་ཁུངས་ཀྱིས་ཐོག་མར་འགོ་བཙུགས་དུས་གྲོས་ཆོད་བཞག་སྒྲིག་གཞི་གཏན་འབེབས་བྱས། དེ་འདྲ་བྱས་འདུག་སྟེ། ཡིན་ན་ལག་ལེན་བསྟར་ཡོང་དུས་སྒྲིག་གཞི་དགོངས་དོན་ལག་ལེན་མ་བསྟར་བ་བྱས། ལོ་རིམ་ཁག་ལ་ལག་ལེན་ག་རེ་བསྟར་དགོས་ཀྱི་ཡོད། རིགས་གཅིག་རྐང་འཛིན་གནང་མཁན་དེ་ཚོ་ལ། ཨ་ནི་གནང་མཁན་དེ་ཚོ་ཡིན་ན་ཁོ་དེ་ཚོ་ལ་ཅིག་ད་མཚན་འདོན་ཕུལ་དགོས་ག་རེ་བྱེད་དགོས་དེ་གའི་གནས་སྟངས་བྱས། དེ་ནང་བཞིན་རྩོམ་དེ་ཚོ་ཡིན་ན་ཞིབ་འཇུག་བྱེད་ཡག་གི་དུས་ཚོད་དུས་ཚོད་ལ་བྱེད་དགོས་ཡག་དེ་ཚོ་རྩ་བ་ཉིད་མ་བྱས་པ་བྱས། ན་ནིང་སྤྱི་ཟླ་10པ་ཡིན་ན་དེ་ཡོན་དུ་བ་བྱས་ལ་གཅིག་སྤོང་བཞག་དུས་དཔེ་དེབ་11དེ་འདྲ་སྤྲད་ཤག་མཁས་པ་དེ་ཚོ་ལ། དེབ་11སྤྲད་ས་དེ་ཚོ་དཔེ་ཆ་བཞག་ན་ད་ངའི་རྒྱུས་ཡོད་རྒྱུ་དེ་འདྲ་བོ་ཆ་བཞག་ན་ང་ཚོ་དགོན་པ་ནང་ལ་ཉི་མ་རེ་རེ་ལ་དཔེ་ཁྲིད་ཐེངས་མ་བཞི་ཙམ་གནང་དགོས་རེད། སྤྱི་ཟླ་2པ་ཚུན་ཆད་ལ་ཚ་ལི་བྱས་ཤོག་ལབ་ཡ་དེ་འདྲ་གསུངས་ཤག་ཨ་ནི་མཇུག་ལ་ཡང་མཁས་པ་དེ་རྗེ་མོ་རྗེ་དགུའི་ཐོག་ད་དོན་དག་རྡོག་རྡོག་ལས་དོན་ངོ་མ་དང་པོ་དབུ་ཁྲིད་བླ་ཆེན་རྣམ་པས་བསྐོས་བཞག་པའི་མཁན་པོ་དེ་གིས་ཉི་མ་རེ་རེ་བཞིན་དུས་ཚོད་ཀྱི་འདང་གོ་མ་དེབ་11ཅིག་སྤྱི་ཟླ་2པ་ནང་ལ་ཞིབ་འཇུག་བྱས། ད་ང་ཚོ་དེང་སང་ཨིན་ཇི་ཐོག་ལ་ཡིན་ན་PhD་རེད་དོ། དེ་གི་ཐག་དེ་ཆོད་དགོས་པ་རེད། ད་དེ་ཐག་གཅོད་མཁན་དེ་ལ་དེབ་11ཆ་ཚང་སྤྲད་བྱས་ནས་འདུག་སེ་གནང་བཞག་དེ་གའི་དེ་དོན་དག་ད་མང་པོ་ཞུ་གི་མ་རེད། ཆོས་རིག་བཀའ་བློན་གྱིས་མཁྱེན་གྱི་རེད། སྔོན་མ་སྒྲིག་གཞི་དགོངས་དོན་ནང་བཞིན་རྩ་བ་ཉིད་ནས་སོང་མི་འདུག་ཨ། དེ་ཡིན་དུས་ཨ་ནི་ད་ད་ལྟ་གཅིག་འགྲོ་བསྡད་ཀྱི་ཡོད་ས་རེད། གསར་པ་དེ་འདྲའི་དེ་གའི་སྔོན་མ་ནང་བཞིན་བྱས་ནས་ལོ་རེ་རེ་ལ་ག་ཚད་ག་ཚད་བསྡུ་གི་ཡིན་ལབ་ཡ། དེ་ནང་བཞིན་ང་ཚོ་བཀུར་འོས་སྤྱི་འཐུས་གཅིག་ཚུད་ཡོད་མ་རེད་བ། དེའི་ནང་ལ་སྔོན་མ། འོ་དེ་འདྲའི་གི་གནས་སྟངས་བྱས། ད་ད་ལྟ་ག་ཚད་གསར་པ་ག་ཚད་བསྡུ་གི་ཡོད་རེད་དང་ཡོད་མ་རེད། ལོ་རེ་རེ་བཞིན་ནས། འོ་དེ་འདྲའི་གི་གནས་སྟངས་དེ་བྱས། ཨ་ནི་དེ་ནང་བཞིན་ད་གནད་འགག་ཆེ་ཤོས་དེ། གཞུང་ཆེན་རིགས་གཅིག་རྐང་འཛིན་གྱི་དཔྱད་རྩོམ་དེ་ནང་ལ་ཆོས་ལུགས་གཅིག་ཡིན་པ་ཡིན་ན། བོན་པོ་ཅིག་ཡིན་ན་བོན་པོ་རང་གི་གཞུང་ལུགས་དེ་ག་རང་བྲིས་དགོས། དགེ་ལུགས་པ་ཅིག་ཡིན་ན་དགེ་ལུགས་ཀྱི་གཞུང་ལུགས་རང་དེ་ག་རང་བྲིས་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་པས། ཡང་ན་ཆོས་ལུགས་ཚང་མ་གི་མཛོད་ཅིག་ཡིན་པ་ཡིན་ན་མཛོད་ག་བ་ག་ས་ནས་བལྟ། སྲིད་པའི་མཛོད་ཕུགས་ནས་བལྟ། སློབ་དཔོན་དབྱིག་གཉེན་གྱི་མཛོད་ལ་བལྟ། དེ་ནང་བཞིན་གཞན་པ་གི་མཛོད་འདུག་མི་འདུག་ཚད་མ་ཡིན་ན། རྒྱ་གར་ལ་ཚད་མ་འདྲ་མི་འདྲ་མང་པོ་ཡོད་རེད། དེ་གའི་ཚང་མ་དེ་བལྟས་ནས་དཔྱད་རྩོམ་བྲིས་དགོས་ཀྱི་ཡོད་རེད་པས། དགོངས་གཞི་དེ། ཡང་མིན་ན་གཅིག་རང་བྲིས་བཞག་ན་འགྲིག་གི་ཡོད་རེད། འོ་དེ་གའི་དེ་གསལ་པོ་བྱས་ནས་བཟོ་དགོས་ཀྱི་ཡོད་ས་རེད། ཉེ་ཆར་གོ་ཚོད་བྱས་པ་ཡིན་ན། མང་ཆེ་བ་དེ་ཚང་མ་སོ་སོ་རང་གི་གཞུང་ག་རེ་ཡིན་པ་དེ་ག་རང་བྲིས་ནས་ཕར་འགྲོ་བསྡད་ཡོད་ས་རེད། དེ་ད་སོ་སོའི་གདན་ས་ནས་སློབ་སྦྱོང་བྱས་ར། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ནང་ལ། ཀརྨ་པ་དང་ང་ཚོ་སྐད་ཆ་བྱུང་སོང་། ཨ་ནི་དེའི་ནང་ལ་ཆོས་ལུགས་ཁག་ཅིག་བོན་པོ་དང་བཅས་པ་ཚང་མ་གི་གཞུང་ལུགས་དེ་ཚོ་ལ་མཁྱེན་རྟོགས་དང་རླབས་ཆེན་རིས་སུ་མ་ཆད་པའི་མཁྱེན་རྒྱ་ཆེན་པོ་ཡོང་ཡག་གི་ཆེད་དུ་རིགས་གཅིག་རྐང་འཛིན་བྱས་ན་ཡག་པོ་འདུག་གསུངས་འདུག་དེ་ཡིན་ན་ཉེ་ཆར་གྱི་དཔྱད་རྩོམ་དེ་གོ་ཚོད་བྱས་ན་མང་ཆེ་བ་དེ་གཞན་པ་སུ་གཅིག་ལ་མ་བལྟས་པ་དེ་འདྲ་ཡོད་ཚོད་འདུག་དེ་ཡིན་དུས་དེ་ངོ་མ་དེ་ག་རེ་དགོས་རེད་དེ་ཞུ་ཡ་ཡིན། ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ལ་ལན་ཞུ་ཡ་ལ། ད་ལྟ་ཆོས་རིག་སྔོན་རྩིས་ནང་ལོགས་ལ་ཕེབས་འཁོར་ཅིག་གསར་པ་ཉོ་ཡ་ཅིག་ཞུས་ཡོད་རེད། ད་དེ་འགྲེལ་བཤད་རབ་ཞུས་པ་ཡིན་ན། དེ་གསར་པ་ཉོ་ཡ་དེ་ང་ཚོའི་རྐང་འདི་ད་ལྟ་ལས་ཁུངས་གཞན་དག་ཅིག་དེབ་སྐྱེལ་མེད་མཁན་གྱི་ལས་ཁུངས་གཞན་དག་ཅིག་གིས་སྡེ་ཚན་གཞན་དག་ཅིག་གིས་བེད་སྤྱོད་བཏང་གནང་ཡ་རེད། ཡིན་ནའི་སྔས་མ་ཁོ་རང་ཚོས་བེད་སྤྱོད་བཏང་བསྡད་ཡག་གི་ཕེབས་འཁོར་རྙིང་པ་དེ་ད་སྔོན་མ་ཆོས་རིག་གིས་དེབ་སྐྱེལ་བྱས་པའི་མིང་ཐོག་ལ་ཡོད་པ་བྱས། ཨ་ནི་དེའི་ཆ་ནས་གཅིག་བྱས། ཨ་ནི་དེ་འདྲའི་འཁྲུག་སྟངས་དེ་སྔོན་མ་ཁོ་ད་ཕེབས་འཁོར་ཚང་མ་ལ་ཡར་བསྡུས་པ་རེད་བ་ལ། ཡར་སྤུངས་བྱས་ནས་གཅིག་བྱས་འགྲོ་དུས་ཨ་ནི་འོ་དེ་འདྲའི་བྱས་བྱས་ནས་ཕ་གའི་ཁྲིམས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཆོས་རིག་ལས་ཁུངས་ཀྱི་མིང་གཡར་དགོས་ཡ། དེབ་སྐྱེལ་ཚོགས་པའི་མིང་གཡར་དགོས་ཅེས་ཉོ་དགོས་ཡ་ཅིག་ཆགས་པ་རེད། ཡིན་ནའི་དེའི་དངུལ་གྱི་ཐོག་ནས་དེ་ད་རེས་ང་ཚོས་ཉོས་པ་བཟོ་ལྟ་བྱེད་ཡ་དེ་གི་ད་དེ་བཟོ་ལྟ་བྱེད་ཡ་ཙམ་མ་རེད། དངོས་གནས་ཁོ་རང་ཉོ་གི་ཡོད་རེད། ང་ཚོས་དེ་གཟུགས་པོའི་ཐོག་ནས་ཉོ་གི་ཡོད་རེད། ཡིན་ནའི་དེ་ལ་ཕན་པ་གཅིག་དེ་ད་གིན་གྱི་ང་ཚོའི་དཔེ་ཁྲིད་དགེ་རྒན་དེའི་ཐོག་ལ་ད་རེས་ཡ་གི་བཀའ་ཤག་ནས་དགོངས་བཞེས་ཆེན་པོ་བྱུང་བའི་སྐབས་ལ་སྔོན་མ་ཆོས་རིག་ལས་ཁུངས་རང་ནས་མར་ད་གླ་ཕོགས་ཕུལ་བསྡད་ས་གི་དེ་འདྲའི་60་ར་གྲངས་ཅིག་ཡོད་རེད། ད་དེའི་ནང་ནས་ད་ཕལ་ཆེར་50་ཙམ་ཅིག་ལ་ད་ལྟ་མོ་ཊའི་རིན་པ་དེའི་དོད་དེ་མཉམ་ཡོང་གི་ཡོད་རེད། བྱས་ཙང་དེ་ལས་ཚུར་གྲངས་དེ་གས་དེ་ཕར་ཕྱོགས་དེའི་ནང་བཅུག་ཆོག་པ་བྱས། ཨ་ནི་ཆོས་རིག་གི་ད་ལྟ་མིང་ཐོག་ནས་ཕ་གའི་ཕེབས་འགྲུལ་གྱི་འགྲོ་སོང་བཏང་ཡ་བྱས་བྱས། ད་དེ་ནང་ཁུལ་གྱི་དེ་འདྲའི་མ་བྱས་ཀ་མེད་ར་ཅིག་བྱུང་བྱས་ནས་ཨ་ནི་འདུག་སེ་བྱས་པ་རེད། ཨ་ནི་གཞན་དག་ད་ལྟ་ཆོས་རིག་རང་གི་ད་ལྟ་མོ་ཊ་གཞན་པ་གཅིག་དེ་ད་ལྟ་ཡོད་ཡོད་པ་ར་ཅིག་བྱས་བྱས་འདུག་སེ་ཡོད་རེད་ཞུ་ཡ་ཡིན། དེ་ནས་གསུམ་བརྒྱད་མཆོད་འབུལ་ཞུ་ཡ་དེ་ང་རང་ཚོ་ཕྱི་ཟླ་3པའི་ཚེས་པ་8ལ་འདུག་མཆོད་འབུལ་ཞུ་གི་ཡོད་རེད། ལོ་རྟག་པར་རེ་ཞིག་ཞུ་གི་ཡོད་རེད། དེ་ད་ཡོངས་གྲགས་དེ་ལ་ང་ཚོ་གསུམ་བརྒྱད་མཆོད་འབུལ་ལབ་བསྡད། ཨ་ནི་ང་ཚོ་ལོ་ལྟར་རེ་ཞིག་སྐད་ཆ་བྱེད་དུས་ཡ་ད་ཅིག་ཡ་གི་བོད་1989ལོ་ལ་ཨ་ནི་ཕ་གི་ད་རྒྱ་ནག་གིས་ང་ཚོ་དྲག་ཁྲིམས་བསྡམས་པའི་གི་དེའི་རྗེས་དྲན་བཟོ་འདྲ་རེ་བྱས་ཏེ་དེ་འདྲའི་ འགྲེལ་བརྗོད་གནང་གི་ཡོད་རེད་དེ། ད་དེ་དངོས་གནས་བྱས་པ་ཡིན་ན་ཡ་གི་ཡ་ལོ་གསུམ་ཞིག་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། 1987། 88། ཨ་ནི་89བྱས། ཨ་ནི་89འི་3 པའི་8ཉིན་ཀ་དེ་མཐའ་མ་བྱས་བྱས་ནི་དམག་ཁྲིམས་བསྡམས་བྱས་དེ་འདྲས་བྱས་པ་ཡིན་ཙང་ཚེས་གྲངས་ཁོ་དེ་ལས་ཟིན་པ་རེད་མ་གཏོགས། ང་ཚོས་མཆོད་འབུལ་དང་བསྔོ་བ་སྨོན་ལམ་གནང་ཡག་དེ་ཉིས་སྟོང་ག་ས་87གི་ད་སྤྱི་ཟླ་9པ་10པ་བྱས། ཨ་ནི་དེ་ནས་མར་བྱས་ད་ལྟ་3 9་13ཞུ་ཡག་ཅིག་ཡོད་པ། འོ་དེ་དེ་ནང་བཞིན་བྱས་བྱས་དེ་འདྲས་མང་པོ་བྱུང་བྱས། དེའི་ནང་ལོགས་ལ་ད་མི་མང་པོ་ལ་ཚེ་སྲོག་ལ་སྐྱོན་བྱུང་ཡག་དང་སྐུ་ངལ་མང་པོ་འཕྲད་ཡག་དང་དེ་འདྲས་བྱས་རེད། མཆོད་འབུལ་གྱི་མིང་དེ་3 བརྒྱད་ཟེར་ཡག་དེ་ད་མཐའ་མ་གི་དུས་དེ་ལ་ད་རྒྱ་མིས་རྦད་བཀག་བྱས་ནས་དམག་ཁྲིམས་བསྡམས་པའི་གི་དུས་ཚོད་དེ་ལ་བསྟུན་བྱས་ནས། དེའི་རྗེས་དྲན་དང་བྱས་བྱས་ནས་ལོ་རྟག་པར་ཞིག་གནང་ཡག་དེ་རེད། གཙུག་ལག་ཁང་ནང་ཚོས་དེ་ཞུ་ཡག་ཡིན། ཆོས་ཚོགས་དེ་ད་གིན་ཞུས་པ་ནང་བཞིན་ཆོས་ཚོགས་དེ་དང་སྒང་གི་དམིགས་བསལ་ཟེར་མཁན་དེ་གཉིས་གཅིག་པ་གཅིག་རྐྱང་རེད། ད་དེ་གཅིག་པ་གཅིག་རྐྱང་ཡིན་དུས་ཙམ་པ་ད་ལྟ་ཚོགས་མ་ཐུབ་བསྡད་བསྡད་མཁན་དེ་ད་ཚོགས་དགོས་ཀྱི་ཡོད་རེད་བ། འོ་དེ་ད་ཁོ་གང་མགྱོགས་མགྱོགས་ཚོགས་ཡག་རེད་བ། འོ་དེ་ཚོ་ཆོས་ཚོགས་ད་ག་རང་རེད། ཅེས་འགྲོ་སོང་བཏང་མིན་གྱི་ཆ་ནས་ད་གིན་དེ་འགྲེལ་བཤད་དེ་ཞུས་པ་ཡིན། ཚོགས་འདུ་གཉིས་མ་རེད། དེ་ནས་བཀུར་འོས་སྤྱི་འཐུས་གཉིས་པ་གིས་ནང་པའི་ལྟ་གྲུབ་ངོ་སྤྲོད་ཀྱི་སློབ་དེབ་དེའི་སྐོར་གསུངས་པ་དེ་ད་ད་གིན་ལྷང་ཙམ་ཞུས་པ་ཡིན། ད་ག་རང་རེད། སྐབས་གཅིག་དེ་ཚང་མ་ལོ་སྤྱི་སྙོམས་ཡོང་ཡག་ད་ཕ་གི་བློ་དང་འཚམ་པ་ཡོང་ཡག་ད་ཅིག་དེ་འདྲའི་ཡོང་ཡག་དོན་དག་ལ་འདུག་ལབ་བསྡད་ན་སོ་སོ་སོས་མ་འདྲ་མ་འདྲ་ལབ་བསྡད་ཀྱི་འདུག་གོ་གི་མི་འདུག་ཟེར་ཡག་དེ་འདྲའི་སྐད་ཆ་མང་པོ་བྱུང་བྱས་ནས། ལག་སློབ་དེབ་བཟོ་དེབ་བྱུང་ན་ཡག་པོ་འདུག་ཟེར་བྱས་ལོ་མང་པོ་འབོད་སྐུལ་བྱུང་བྱས་ནས། ཆོས་རིག་ལས་ཁུངས་ཀྱི་འགན་ཅིག་བཞེས་བྱས་ནས་མཁས་པ་ཅིག་གླས་བྱས་ནས་དེ་འདྲ་གནང་ཤག་གནང་བྱས་ནས་ཅིག་གི་རྩོམ་བྱས་ཡ་གི་ཅིག་ཁོ་རང་གིས་ད་དེབ་དངོས་གནས་བྱས་ན་གཉིས་བཏོན་ཡ་ཅིག་ལ་གཅིག་ཐོན་པ་རེད། དེ་ཁོ་རང་གཞུག་ལ་ད་ཝཱ་ར་ཎ་སི་ཕྱག་ལས་ར་ཞིག་མར་ཕེབས་བྱས་ནས། གཉིས་པ་དེ་ད་ཁོ་རང་གིས་ཁས་ལེན་ར་བོ་གནང་རོགས་བྱས་མ་སོང་། དེབ་དང་པོ་དེ་ཐོན་པ་རེད། ང་ཚོས་དུ་བ་པར་བརྒྱབ་ཡོད་རེད། ཡིན་ན་ཡང་ད་དེ་ཧོབ་སི་ཁ་ལ་སྔོན་མའི་གི་དམིགས་ཡུལ་ནང་བཞིན་བྱས་བྱས་ཚང་མ་ལོག་གི་ལྟ་གྲུབ་གཞིས་ཆགས་ཁག་གི་ལྟ་གྲུབ་སློབ་ཁྲིད་བྱེད་ཡག་གི་སློབ་དེབ་ནང་བཞིན་བཀྲམ་ན། ད་གིན་ཞུས་པ་ནང་བཞིན་ཅིག་གི་ག་འདྲས་བྱས་ཡོང་བསམ་པ་ཅིག་ཡོད་དུས་ཙམ་པ་ང་ཚོས་དེ་ཁྱབ་འགྲེམས་ད་ལྟ་ཞུས་ཡོད་མ་རེད། ཁོ་རང་གི་རྩོམ་བཞག་པ་དེ་གཞན་དག་གིས་ཞུ་དག་བཏང་ཡ་དེ་གས་བྱུང་གི་རེད། རེད་དེ་ཆོས་བརྒྱུད་མི་རེ་ངོ་རེ་བྱས་བྱས་ཞུ་དག་བཏང་ཡ་དེ་འདྲ་ཕལ་ཆེར་བྱུང་ཡོད་ཀྱི་མ་རེད། ཞུ་ཡ་ཡིན། མདོར་ན་ད་ལྟ་ལྟ་གྲུབ་དེབ་དེ་ཕན་མ་ཐོགས་དེ་འདྲ་ཆགས་ཡོད་མ་རེད། ནང་དོན་དཔེ་མ་སྲིད་པའི་ཡག་པོ་ཆགས་བྱས་ནས་ཡ་གའི་དེ་གི་དགའ་ལྡན་ཕོ་བྲང་བརྒྱུད་ནས་སྐྱབས་མགོན་རིན་པོ་ཆེ་རང་ནས་ཅིག་བཀའ་སློབ་དགོངས་སྐོར་བྱུང་བ་དང་དེ་འདྲས་མར་ཕེབས་བསྡད་པ་དེ་འདྲས་ཀྱི་ཅིག་ལེ་ཚན་མར་བང་བསྒྲིགས་བཞག་པ་ཅིག་དཔེར་ན་ཆ་བཞག་པ་ཡིན་ན་སྔོན་མ་ང་ཚོ་ང་རང་ཚོའི་དགོན་སྡེ་ཁག་ནང་ལོགས་ལ་ནང་པའི་ལྟ་གྲུབ་དེ་མ་བསླབ་གོང་ལ་དེའི་སྐབས་དེའི་དུས་ཀྱི་ཅིག་ཕྱི་རོལ་པའི་གི་ལྟ་གྲུབ་དེ་གས་དེ་ཅིག་གཞན་ལུགས་ཤེས་ཡག་གི་ཆེད་དུ་སློབ་སྦྱོང་གནང་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ད་ད་ལྟ་ང་རང་ཚོ་འཛམ་བུ་གླིང་ན་ཡོད་བསྡད་མཁན་གྱི་ཆོས་ལུགས་གསོན་པ་ཆེ་ཁག་དེ་གས་དེ་གི་ལྟ་གྲུབ་དེ་གས་དེ་ཤེས་ཡག་གལ་ཆེན་པོ་ཡོད་པའི་བཀའ་སློབ་ཕེབས་བྱས་ནས། ལེ་ཚན་གང་ལ་གང་འཚམ་ཅིག་ད་ལྟ་འཛམ་བུ་གླིང་ན་ཡོད་བཞིན་མཁན་གྱི་ཆོས་ལུགས་དེ་ཚོའི་ལྟ་གྲུབ་དེ་གས་དེ་ཁོ་རང་ཚོ་གོ་བདེ་པོ་དང་ཁུངས་བཙན་པོ་དེ་འདྲའི་ཐོག་ནས་ཚུར་བསྒྱུར་བྱས་ནས་དེ་འདྲའི་ཅིག་གི་ལེའུ་ཅིག་ཡོད་རེད། འོ་འདུག་བྱས་བྱས་ནས་མར་ཡོང་དུས་ཙམ་པ་དེ་ཏོག་ཙམ་ཅིག་ཡ་ད་གང་ལྟར་དགེ་རྒན་ཚོ་གི་ཞོར་ལ་བལྟས་བྱས་ནས་མར་སློབ་ཁྲིད་བྱེད་དུས་སེམས་ལ་བཞག་བྱས་ཞོར་ལ་ལྟ་ཡ་ལ་དཔེ་མ་སྲིད་པའི་ཡག་པོ་ཞིག་འདུག་ད་ད་ལྟ་གཞི་རིམ་ཁོ་རང་ནས་ནང་པའི་ལྟ་གྲུབ་སྦྱང་དགོས་མཁན་དེ་འདྲ་ལ་དང་པོ་ནས་ཡིག་གཟུགས་སྐོར་ཞིག་སློབ་སྦྱོང་བྱེད་དགོས་རེད་ལབ་བསྡད་ཡ་ད་ཆོས་ལུགས་གཞན་པ་ཅིག་སྐོར་སློབ་སྦྱོང་བྱེད་བསྡད་ཡ་རེད་ལབ་པ་ཡིན་ན་ཁོ་རང་བཞིན་གྱིས་ཅིག་ཆགས་ཀྱི་ཡོད་ཙང་ད་ལྟ་ང་ཚོ་ཁྱབ་འགྲེམས་ཆེན་པོ་བྱས་མ་ཐུབ་བྱས་བྱས་འདུག་སེ་ཡོད། ཞུས། རིགས་གཅིག་རྐང་འཛིན་སྐོར་དེ་ད་ཐུགས་ཁག་ཁྱོན་ནས་ཡོད་མ་རེད། ད་ཐུགས་བདེན་པ་རང་རེད། སྔས་མ་ད་ང་ཚོ་ཅིག་གལ་ཆེ་དོན་ཆེ་བརྩིས། བཀའ་སློབ་ནན་པོ་ཕེབས་དུས་ཙམ་པ་ལམ་སང་ཅིག་འགོ་བཙུགས་བྱས་ནས་འདི་ནས་མར་ལག་ལེན་བསྟར་བྱས་ནས་ཆུད་དུ་མ་སོང་ནས་རིམ་པས་རིམ་པས་ཕར་བརྒལ་འགྲོ་དུས། འདི་ལས་སླ་པོ་ཁྱོན་ནས་མེད་མཁན་ཅིག་ཐོན་ཡོང་བྱས་ནས། གནས་སྐབས་རིང་ག་ཁྱབ་བསྒྲགས་བྱས་ཟིན་པས། ད་སྐབས་དང་པོ་དང་སྐབས་གཉིས་པ་དེ་མ་གཏོགས་དེའི་གཞུག་ལ་མར་འགྲོ་མ་ཐུབ་བྱས་བྱས་ད་ངང་ལྡན་བྱས་བྱས་འགག་བསྡད་ཡོད་རེད། དེའི་གི་ད་ཨ་ལས་ཅིག་བྱེད་དུས་བྱས་ཙང་ད་སྐབས་དང་པོ་དེ་ཐོག་མ་ད་20 རྩ་གྲངས་ཅིག་ནས་ད་མར་དགོངས་པ་ཞུ་མཁན་རེད། ཡང་ཁ་ཐུག་ཅིག་རྒྱུགས་སྤྲོད་གནང་མ་ཐུབ་མཁན་རེད། དེ་འདྲས་བྱས་བྱས་ནས་ད་20 རྩ་གྲངས་ནས་ད་ད་ལྟ་10ཅིག་ད་ད་ལོ་ཁ་སང་རྒྱུགས་སྤྲོད་དེ་གི་རིམ་པ་དེ་གི་ཚང་མ་ཟིན་བྱས་ནས་ད་ལོ་འཁྲུངས་སྐར་དུས་ཆེན་སྐབས་ལ་ཁོ་རང་ཚོ་ལག་འཁྱེར་བཞེས་ཡག་གི་དེ་འདྲའི་བང་ར་ཅིག་བསྒྲིགས་ཡོད་ས་ཡོད། བྱས་ཙང་གྲངས་ཀ་དེ་མར་ཐོག་མ་འདི་ན་མར་ཞེ་པོ་ཅིག་ཚར་འགྲོ་གི་འདུག་སྐབས་གཉིས་པ་འདི་ད་དུས་སང་དུས་སང་ཟེར་ན་ད་ད་ལོ་རྩིས་ལོ་འདིའི་ནང་ལོགས་ལ་ལོ་མཇུག་ལ་ཐོན་ཡག་བྱས་བྱས་འདུག་སེ་ཡོད་རེད། དེ་ལས་བཅུ་གྲངས་ཅིག་ཡོད། འོ་བྱས་ཙང་འདི་ཡིན་དུས་ད་འདིའི་ཐོག་ལ་དཀའ་ངལ་དངོས་གནས་ད་གིན་གསུངས་པ་དེ་གའི་བདེན་པ་རང་རེད། དེའི་སྒྲིག་གཞི་ཅིག་ཡོད་རེད་དེ། ཐོག་མར་སྒྲིག་གཞི་ཟིན་བྲིས་བྱས་ནས་གཞུག་ལ་དེ་ལ་བསྐྱར་བཅོས་ཐེབས་བྱས་བྱས་ང་ཚོས་པར་འདེབས་ཞུས་པ་ཅིག་འདུག་སེ་ཡོད་རེད། དེའི་ནང་ཡོད་པ་དེ་གའི་ཇི་མ་ཇི་བཞིན་དུས་ཚོད་བཀག་བྱས་ནས་ལག་ལེན་བསྟར་ཐུབ་ཡག་ཅིག་དེ་བྱུང་བསྡད་མི་འདུག་མ་ཟེར་དུས་ད་དེ་འགྲོ་སོང་བཏང་ཡག་ད་ཅིག་ཚོགས་ཚོགས་འདུ་འདུ་བྱེད་ཡག་དེ་ད་ལས་སླ་པོ་རེད་དེ། དངོས་གནས་དྲང་གནས་ང་རང་ཡི་བསམ་བློ་བཏང་སྟངས་དང་མཐོང་ཕྱོགས་ད་ག་རང་ཡིན། ཡིན་ན་བཀའ་སློབ་ཅིག་ཕེབས་ཀྱི་ཡོད་ན་དེ་དགོངས་པ་སྙིང་པོ་ད་མཐའ་མ་མཐའ་མའི་ཕུགས་ཀྱི་དགོངས་པ་དེ་ག་རེ་རེད། ད་དེ་སྒྲུབ་ཐབས་བྱེད་དགོས་རེད་བ། དེའི་ཆེད་དུ་གཅིག་བྱས་བཞག་ཡོད་ལབ་བྱས་ཨ་ནི་མི་མ་བསྡད་བྱས་འགྲོ་མ་བཞག་པ་བྱས་ཕུགས་ཀྱི་དགོངས་པ་དེ་ད་ཟུར་ཙམ་ཅིག་ལས་མེད་ནས་སྒྲུབ་ཐབས་བྱེད་དགོས་ཀྱི་ཡོད་དུས། ད་དེ་གཞུང་ཆེན་རིགས་གཅིག་རྐང་འཛིན་དེ་ད་གིན་གྱི་འགྲེལ་བཤད་གནང་བ་ནང་བཞིན་གྱི་དགོངས་པ་ཆེན་པོ་དེ་ཆགས་བསྡད་ཡོད་དུས། དེ་གས་དེ་ང་རང་ཚོ་ནང་གི་ཆོས་བརྒྱུད་ཕན་ཚུན་གྱི་གཞུང་འདི་ལ་ད་ཟད་པ་མེད་པ་བྱས་བྱས་ཡོད་རེད། ཡིན་ན་དེ་ལ་ཉམས་ཞིབ་དང་རིགས་གཅིག་རྐང་འཛིན་གྱི་དཔྱད་པ་བྱེད་སྟངས་དེ་ལ་ད་དེང་སང་གི་དཔྱད་པ་བྱེད་སྟངས་ཀྱི་ག་རེ་ཟེར་དགོས་རེད། ཐབས་ཇུས་ར་བོ་ཏེས་མཁོ་སྤྱོད་མ་བྱས་པ་ཡིན་ན་ཨ་ནི་གནང་མ་ཐུབ་ཡ་དང་གནང་མ་མཁྱེན་མཁན་འདྲ་བོ་དེ་འདྲའི་གནས་ཚུལ་མང་པོ་བྱུང་ཡོད་དུས། ད་དེ་ཆོས་རིག་ལས་ཁུངས་ཟེར་དུས་ལས་ཁུངས་ཅིག་རེད། དེ་ཡིན་དུས་དེ་འདྲའི་ཉམས་ཞིབ་བྱེད་ས་ཡོད་མཁན་གྱི་བྱུང་ན་གཙུག་ལག་སློབ་ཁང་དཔལ་ལྡན་ཚོགས་གཙོ་ཡུ་ནི་ཝར་སི་ཊི་བཟོ་ལྟ་དེ་འདྲས་ཅིག་དང་འབྲེལ་བའི་བཟོ་ལྟ་དེ་འདྲས་ཅིག་གི་ཐོག་ནས་ཡོང་དགོས་ཀྱི་ཡོད་རེད་བ། རིགས་གཅིག་རྐང་འཛིན་ངོ་མ་དེ་ཡིན་དུས། བྱས་ཙང་འོ་དེ་འདྲས་ཅིག་ལ་སྦྱར་མེད་དུས་ཙམ་པ་ཨ་ནི་མཚམས་མཚམས་ཝཱ་ར་ཎ་སི་ལ་མར་བཏང་། ཨ་ནི་མཚམས་མཚམས་ཡར་ཡར་བཏང་། འོ་དེ་འདྲས་བྱས་སྡོད་དུས་ད་གང་ལྟར་འཁྱར་རི་འཁྱོར་རི་བྱས་བྱས་ནས་སྐབས་གཉིས་འདི་ད་སྔོན་མའི་གི་སྒྲིག་གཞི་འདི་གི་ཅིག་གི་རྒྱ་ལས་མ་འགལ་ཞིག་གི་ཐོག་ནས་ད་ལྟ་འདུག་ཅིག་བྱས་ཐོན་གྱི་ཡོད། རྗེས་མ་དེའི་ཐོག་ལ་ཅིག་མིང་དོན་མཚུངས་པ་ཅིག་དང་ཐོག་མའི་དགོངས་པའི་དམིགས་ཡུལ་དང་ནང་བཞིན་ཅིག་ཡོང་ཐབས་ག་རེ་འདུག་བྱས་ནས་གཞུག་ལ་ལྟ་ཡ་ཡིན་ཞུ་ཡ་ཡིན། ཡིན་ད་ལྟ་དཔྱད་རྩོམ་འདི་བྱས་ཙང་ད་ལོ་ད་གསར་དུ་བསྡུ་ཡག་གི་འཆར་གཞི་ད་ལྟའི་ཆ་ལ་མེད། ཨ་ནི་བསྐྱར་ཞིབ་ཅིག་མ་ཞུས་བར་དུ་དེ་བྱས། དཔྱད་རྩོམ་ལྟ་ཀློག་ཐོག་ལ་ད་ལྟ་བར་ལམ་མཁས་པའི་ཚོགས་ཆུང་དེ་ཚོ་ཕེབས་བྱས་བྱས་བྱས་དངོས་གནས་སྐུ་མཉེས་པོ་ཞེ་དྲག་བྱུང་ཤག་ཁོ་རང་ཚོ་ཚང་མ་ཚར་བ་བཞུགས་དེ་ལ། ང་ཚོ་ཅིག་ཚང་མ་འཛོམས་བྱས་ཐུག་འཕྲད་དང་ཅིག་བྱུང་བ་ཡིན། དགོངས་འཆར་མང་པོ་ཕེབས་ཀྱི་འདུག་སྐུ་ངལ་མང་པོ་གསུང་གི་འདུག་བྱས་ཙང་འདི་གས་ཚང་མ་ལ་ང་ཚོ་གསལ་པོ་ཞེ་པོ་བྱས་བྱས་དེ་ཉར་བསྡད་ཡོད། རྗེས་མ་ད་རྐང་མ་དེ་གས་སེལ་ཐབས་བྱས་བྱས་ནས་དེ་འདྲས་བྱེད་ཡ་ཅིག་ཡིན། དེ་ནས་དཔྱད་རྩོམ་གྱི་ངོ་བོ་དེ་ད་ཡིན། ད་བཀའ་འདྲི་ངོ་མ་དེ་དེ་ཡིན་པ་རེད། དཔྱད་རྩོམ་ངོ་བོ་དེ་བར་ལམ་དེ་རིགས་གཅིག་རྐང་འཛིན་གནང་མཁན་ཚོ་དང་ཨ་ནི་ད་མ་ཅིག་ལམ་སྟོན་གནང་མཁན་བར་དུ་ལ་གོ་བརྡ་མ་འཕྲོད་པ་བཟོ་འདྲ་ཅིག་བྱུང་བསྡད་ཤག་གཞན་སྔོན་མ་རིགས་གཅིག་རྐང་འཛིན་གནང་མཁན་སོ་སོ་ལ་མ་བཀོད་ཁྱབ་དང་ཡིག་ཆ་བཀྲམ་པའི་སྐབས་ལ་སྒྲིག་གཞི་དེ་གི་སྔོན་མ་དེ་དེབ་ཆུང་མ་ཡིན་པའི་ཤོག་ལྷེ་སྐབས་ཀྱི་སྒྲིག་གཞི་དེ་ཚང་མ་ལོག་ལ་མཉམ་དུ་ཕུལ་ཡོད་རེད་གསུང་གི་འདུག་བྱས་ཙང་ཕུལ་ཡོད་དུས་དེའི་ནང་ལོགས་བྱས་པ་ཡིན་ན་ད་གིན་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་གྱི་རིགས་གཅིག་རྐང་འཛིན་ཉམས་ཞིབ་བྱེད་སྟངས་འདི་ཚང་མ་ལ་ཁྱབ་པ། སོ་སོའི་དེ་ལུགས་གཅིག་པོ་དུ་མ་ཡིན་པ་ཚང་མ་ལ་ཁྱབ་པ་དེ་བྱེད་དགོས་ཀྱི་རེད་ཟེར་ནས་གསལ་བསྡད་འདུག་བ། བྱས་ཙང་འདི་གསལ་བསྡད་ཡོད་རེད། དེ་ནས་ཁ་སང་ཅིག་དེ་འདྲས་བྱུང་མི་འདུག་ད་མཁས་པའི་ཁོ་ཚོ་ཞིབ་འཇུག་བྱེད་མཁན་ཚོ་གིས་འདི་སྒྲིག་གཞི་དང་མཐུན་གྱི་མི་འདུག་སྤྱིར་བཏང་ད་ཡག་པོ་ཞེ་དྲག་རྩོམ་བཞག་རེད་བ། ལུགས་གཅིག་གི་ཐོག་ནས་ད་ཧ་ལས་པ་ཡག་པོ་རྩོམ་བཞག་དེ་ཡིན་ནའི་སྒྲིག་གཞི་གི་ནང་ལོགས་ཀྱི་དཔྱད་རྩོམ་བྱེད་སྟངས་ནང་བཞིན་བྱུང་མི་འདུག་ཟེར་ནས་མཁས་པ་ཁ་ཤས་རང་གིས་དེ་འདྲས་གསུངས་དུས་ཙམ་པ་ཨ་ནི་ཁོ་རང་ཚོ་ལ་དེ་སྔོན་མ་དེ་གསལ་པོ་བྱུང་མ་སོང་ཟེར་མཁན་དེ་འདྲ་ཡག་འདུག་ཞུས་བཞག་བྱེད་དུས་ཙམ་པ་ཨ་ནི་གཞུག་ལ་རྩད་བཅད་ཡོང་པའི་སྐབས་ལ་སྒྲིག་གཞི་རྙིང་པ་དེ་ཚང་མ་ལོག་ལ་ད་གཅིག་བྱས་ན་དགོན་སྡེ་སོ་སོ་བརྒྱུད་ནས་ཕར་འབུལ་འགྲེམས་བྱེད་དུས་ཙམ་པ་ཡང་དེ་བར་དུ་བ་འཕྲོད་མ་འཕྲོད་ར་བ་དེ་འདྲ་ཡོང་གི་ཡོད་ན་གང་ལྟར་དུ་སྒྲིག་གཞི་ཕུལ་འདུག་སྟེ། ད་དེ་མང་ཆེ་བ་གི་སྒྲིག་གཞི་ནང་བཞིན་གྱི་གྲུབ་མཐའ་ཚང་མ་ལ་ཡོད་པའི་དཔྱད་པ་ཡོད་པ་ཅིག་དེ་ཏོག་ཙམ་ཉུང་བྱུང་ཤག་བྱས་ཙང་ད་དེ་ད་འདས་ཚར་བ་ཡིན་ད་བྱེད་ཡག་མི་འདུག་དེ་དགོངས་སེལ་ཞུས་བྱས་ནས་ནི་རྗེས་མ་ད་རྗེས་མ་གསར་པ་དེའི་ཐོག་ལ་ང་ཚོ་འདུག་ཅིག་བྱས་ཡག་པོ་ཅིག་ཡོང་ཡག་འབད་རྩོལ་ཞུ་ཡག་ཡིན་ཞུ། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ཆོས་རིག་ལས་ཁུངས་ཕེབས་འགྲོ་གི་སྐོར་དེ་ལྷང་སྙན་སེང་ཞུ་ཡ་ལ་རྩ་བའི་གཞི་རྐང་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་གསལ་བཤད་གནང་སོང་། དེ་ཤག་མོ་ཊ་ཉོ་བའི་སྐབས་སུ་དེ་སྔ་དང་མ་འདྲ་བ། དེ་སྔ་ཡིན་ན་ང་ཚོ་ལས་ཁུངས་སོ་སོ་མོ་ཊ་ཕེབས་སྐོར་ཟེར་དུས་སྐུ་ངལ་གང་ཡང་ཡོད་མ་རེད། ཕྱིས་སུ་མོ་ཊ་གཟིགས་པའི་སྐབས་སུ་དེབ་སྐྱེལ་གྱི་མཚན་ཐོག་ལ་ཉོ་དགོས་ཡ་དེ་ཁྲིམས་ཐོག་ནས་ཆགས་བསྡད་རེད། དེ་མེད་ན་ཡང་གང་ཟག་གཞུང་མང་དཀའ་ངལ་འཕྲད་ཡ་ཉེན་ཁ་ཡོད་པ་སོང་ཙང་དེབ་སྐྱེལ་ལ་ཉོ་བའི་སྐབས་སུ་ལས་ཁུངས་དེབ་སྐྱེལ་ཡོད་མཁན་ལ་ཕེབས་འགྲོ་ག་ཚོད་འདུག་མང་ཉུང་གཟིགས་བྱས་ང་ཚོས་ཕེབས་འགྲོ་རྙིང་པ་ཕར་བཏང་གིན་བཏང་གིན་བྱེད་བྱས། སྣེ་ལེན་ཁང་གི་ཕེབས་འགྲོ་དེ་ཧ་ལམ་ལོ་13ཙམ་ཕྱིན་ཚར་བ་རེད། འགྲོ་རྒྱུག་ཚད་དེ་དགའ་རབ་རྒྱུག་ཚར་བ་འདི་ཆོས་རིག་ལས་ཁུངས་མཚན་ཐོག་ལ་ཡོད་པ་བྱས་ཏེ་བྱས་ཙང་ཆོས་རིག་ནས་ཆ་དངུལ་གནང་ཡས་འདུག་ཟེར་ཡས་ཆགས་པ་རེད་ཞུ་ཡིན། དེ་ནས་རྩིས་འགོ་ད་ཟུར་ཙང་དང་པོ་གི་རྩིས་འགོ་ཨང་13། ནང་པའི་ལྟ་གྲུབ་ངོ་སྤྲོད་གསུང་ཡས་རྩ་བའི་སྐུ་ངོ་ཆོས་རིག་བཀའ་བློན་བཀའ་ལན་གནང་ཟིན་ནས་འདིའི་ནང་ལོགས་ལ་རྩིས་འགོ་འདི་དེབ་འདི་དང་འབྲེལ་བ་རྩ་བ་ནས་མི་འདུག་ཞུ་ཡས། རྩིས་འགོ་འདི་ག་རེ་ཟེར་ན་བོད་པའི་མང་ཚོགས་ནང་ལ་ས་གནས་འགོ་འཛིན་བརྒྱུད་ནས་ནང་ཆོས་ངོ་སྤྲོད་བྱས་རང་གི་ལས་གཞི་འདི་རེད་ཤག་ད་གིན་གསུང་ཡས་ཀྱི་ཕྱག་དེབ་དང་འདི་འབྲེལ་བ་རྩ་བ་ནས་མི་འདུག་ཞུ་ཡས་ལགས། ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ཟུར་བཀོད་དང་འབྲེལ་ནས་ནང་གསེས་20པ་དང་22པ། 20་དེ་ཆོས་ལུགས་མཐུན་སྒྲིལ་རེད། 22་པ་དེ་རིས་མེད་བགྲོ་གླེང་། དེ་ཡིན་དུས་སྒང་ལ་དང་པོ་ཆ་ཤས་ལེན་ཡག་དེ་ཆོས་ལུགས་མཐུན་སྒྲིལ་ཟེར་ཡ་དེ་དང་འབྲེལ་ནས་ཡིན། རྩ་བའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་རིས་མེད་བླ་ཆེན་རྣམ་པ་ཚོ་རེད། དེ་གི་རྗེས་འཇུག་ཡང་དག་པ་གང་ག་གིས་ང་ཚོ་ཆོས་ལུགས་མཐུན་སྒྲིལ་དེ་གལ་ཆེན་པོ་ཅིག་བརྩི་བསྡད་ཡོད་རེད། བོད་པ་ནང་ཁུལ་ཙམ་མ་ཟད་པར་འཛམ་གླིང་རྒྱལ་སྤྱི་གི་ཐོག་ལ་ཡིན་པ་ཡིན་ན་ཡང་། ཆོས་ལུགས་མཐུན་སྒྲིལ་དེ་གཞི་རྩ་མི་གི་བསམ་བློ་ལ་ཡང་འགྱུར་ལྡོག་གཏོང་ཐུབ་མཁན་ཅིག་ལ་ངོས་འཛིན་བྱས་ནས་གལ་ཆེན་པོ་བརྩི་གི་ཡོད་རེད། དེ་ཡིན་དུས་སྒང་ལ་ཡ། དེ་དང་འབྲེལ་བའི་ཐོག་ནས་ད། བར་ལམ་གཅིག་ལ་ཡ་དྲ་རྒྱ་བརྒྱུད་ལམ་ཁག་ལ་ཡ་ང་ཚོ་དོལ་རྒྱལ་གྱི་གནད་དོན་དང་འབྲེལ་བའི་ཐོག་ནས། ལྷ་འདྲེ་གི་རྩོད་པ་རེད་ཟེར་ནས་མར་ཆུང་རུ་གཏོང་ཡག་དང་གཅིག་ཆོས་ལུགས་བྱེ་བྲག་པ་གཅིག་གི་རྩོད་པ་རེད་ཟེར་ནས་མར་ཆུང་རུ་གཏོང་ཡག་གི་གནད་དོན་གཉིས་ཀྱི་ཐོག་ནས་དྲ་རྒྱ་བརྒྱུད་ལམ་ཁག་ལ་ཡ་ཡོང་སྡོད་ཀྱི་ཡོད་རེད། ད་དེ་དྲ་རྒྱ་བརྒྱུད་ལམ་ཁག་གི་བཀའ་མོལ་རེད་ཟེར་ནས་བཞག་བཞག་དགོས་དྲན་སོང་། ད་བར་སྐབས་གཅིག་ལ་ཡ་གྲོས་ཚོགས་ར་བའི་ནང་ལོགས་ཡིན་པ་ཡིན་ན་ཡང་ལྷ་འདྲེ་གི་རྩོད་པ་རེད་ཟེར་ཡག་གི་རེ་འབོད་ཅིག་སླེབས་བསྡད་ཡོད་དུས། ད་དྲ་རྒྱ་བརྒྱུད་ལམ་ཁག་གི་བཀའ་མོལ་དེ་གྲོས་ཚོགས་ར་བ་ལ་ཡ་སླེབས་དུས། ད་དེ་ཚོ་ཉེན་ཁ་ཚ་པོ་ཅིག་འདུག་བསམ་པ་རང་བཞིན་གྱི་བློ་འཚབ་ཅིག་སླེབས་ཀྱི་འདུག་དེ་ངེད་ཀྱིས་ཚིག་ཐག་ཆོད་པོ་ཞུ་ཡ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་1970་ཡས་མས་ནས་དོལ་རྒྱལ་དམ་དྲག་བྱེད་ཡ་དེ་ལྷ་འདྲེ་གི་རྩོད་པ་སྐོར་ལ་དམ་དྲག་བྱས་པ་ཅིག་མ་རེད་ལ། ཆོས་ལུགས་བྱེ་བྲག་པ་ཅིག་གི་གནད་དོན་སོང་ནས་རྩོད་པ་ཅིག་ལ་ངས་ངོས་འཛིན་ཞུ་གི་མེད། ཡིན་ན་ཡང་ང་འདྲ་བ་ཅིག་གིས་ངོས་འཛིན་ཞུ་གི་མེད་ཟེར་ན་དེ་ཆེ་མཐོང་གལ་ལ་འགྲོ་གི་མ་རེད་དེ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གཞི་རིམ་བཀའ་སློབ་རིམ་པས་ཀྱི་མར་སྡོམ་ཚིག་དེ་བལྟས་པ་ཡིན་ན་གོ་ཐུབ་ཡ་ཅིག་ཡོད་རེད། དེ་བྱེད་དུས་མང་ཚོགས་ནང་ལོགས་ཡིན་པ་ཡིན་ན་ཡང་དེ་འདྲའི་གི་གསུང་སྡོད་མཁན་ཚོ་ལ་ཡ་དོགས་གཞི་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་ཟེར་ནས་ད་རིང་ཅིག་སྤོབས་པ་མཐོན་པོའི་གི་ཐོག་ནས་ཞུ་གི་ཡོད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མ་མར་བཀག་པའི་སྐབས་ལ་ཡ་ཚིག་རྐང་གཉིས་ལ་བསམ་བློ་བཏང་དགོས་ཡོད་རེད། དམ་མེད་དམ་འཛིན་གྲགས་པ་རྒྱལ་མཚན་ཞེས། སྨོན་ལམ་ལོག་པའི་དམ་ཚིག་འཇོམས་པ་འདི། བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན་ཟེར་དུས་སྒང་ལ་དོལ་རྒྱལ་ཟེར་ཡ་དེ་རྒྱུ་སྨོན་ལམ་ལོག་པ་རེད། ཁོང་གི་ངོ་བོ་དེ་དམ་ཚིག་འཇོམས་པ་རེད། བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན་ཟེར་དུས་སྒང་ལ་བསྟན་པ་དང་འགྲོ་བ་ལ་འཚེ་བ་བྱེད་ཀྱི་འདུག་ཟེར་དུས་སྒང་ལ། སྤྱིར་སངས་རྒྱས་ཀྱི་བསྟན་པ་དང་བྱེ་བྲག་ཏུ་ཡང་བོད་བརྒྱུད་ནང་བསྟན་གྱི་གྲུབ་མཐའ་ཕན་ཚུན་ནང་ལོགས་ལ་ཡང་ཁོང་གིས་འཚེ་བ་བྱེད་ཀྱི་འདུག་དེ་ང་ཚོ་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་སོང་ཙང་ང་ཚོ་དུས་ཚོད་ཉག་ཕྲ་བའི་སྐབས་ལ་ཡ། བསྟན་པ་ཆབ་སྲིད་ཉག་ཕྲ་བའི་སྐབས་ལ་ཡ་གཅིག་སྒྲིལ་གྱི་རྣམ་པ་ཤུགས་ཆེན་པོ་ཡོང་དུས་སྒང་ལ་ཡ། ཆོས་བརྒྱུད་ཕན་ཚུན་ཡིན་པ་ཡིན་ན་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། སྐབས་དེ་དུས་ལུང་འདྲེན་བྱེད་ས་ནང་ལོགས་ལ་དཔེ་མཚོན་ནང་ལོགས་ལ་ཡ། དགེ་ལུགས་པའི་དོལ་རྒྱལ་ཤུགས་ཆེན་པོ་བསྟེན་པའི་སྐབས་ལ་ཡ་ཆོས་བརྒྱུད་རྙིང་མའི་གི་དེ་འཛིན་མཁན་ཅིག་ཡིན་པ་ཡིན་ན་དགེ་ལྡན་པ་ལ་ཡ་ཞེད་སྣང་སྐྱེ་དགོས་ཡ་ཅིག་དགེ་ལྡན་པ་གི་ཁོངས་སུ་བསྡད་མཁན་ཅིག་ན་གུ་རུ་རིན་པོ་ཆེ་སྐུ་བརྙན་ཡིན་པ་ཡིན་ན་ནང་ལ་བཞག་དུས་སྒང་ལ་དོགས་གཞི་བྱེད་དགོས་ཡ་གི་གནས་སྟངས་དེ་སྲིད་མི་ལོ་རྒྱུས་ལ་ཡོད་རེད། ང་ད་ལོ་རྒྱུས་སྨྲ་བ་མ་རེད་དེ། ད་དེ་འདྲའི་གསུང་སྡོད་མཁན་དེ་ཚོ་ལོ་རྒྱུས་སྨྲ་བ་ཡིན་ཟེར་གི་རེད་པ། དེ་ཚོ་ལ་གཟིགས་པ་ཡིན་ན་སྡོམ་ཚིག་ཡོད་རེད། དེ་ཡིན་དུས་སྒང་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་དམ་དྲག་བྱེད་ཡ་དེ། བོད་བསྟན་པ་ཆབ་སྲིད་ལ་ཡ་གནོད་ཀྱི་འདུག་ཟེར་ནས་དངོས་གནས་དྲང་གནས་ཀྱི་ཅིག་མི་ལོ་60འི་རིང་ལ་ཡ་དཀའ་ལས་བརྒྱབ་ནས་གོང་ས་མཆོག་གིས་བཀའ་སློབ་ཕེབས་པ་ནང་བཞིན་རེད། གཡས་སྐྱོར་གཡོན་སྐྱོར་ཟེར་བ་ནང་བཞིན་དེ་འདྲའི་བྱས་ནས་བཀའ་སློབ་གནང་པ་དེ་ད་མི་རབས་གསར་པ་ཚོ་གི་འགོ་བཙུགས་མ་ཐག་ལ་ཡ་ནི་ཅིག་ཆུང་ས་ཅིག་ལ་མར་འབུད་རྒྱག་རྒྱག་ཡ་དེ་མཐའ་གཅིག་ཏུ་དེ་ཚོ་ལ་ཡ་གང་ག་གིས་ངོ་རྒོལ་བྱེད་ཐུབ་པ་ཅིག་དགོས་ཀྱི་རེད་ཟེར་ནས་ཞུ་ཡ་ཡིན། དེ་གི་ཐོག་ལ་ཡ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དོལ་རྒྱལ་དང་འབྲེལ་བའི་ཐོག་ནས་བཙན་བྱོལ་ལ་མི་ལོ་60འི་རིང་ལ་ཡ། བཞུགས་སྒར་རྡ་རམ་ས་ལ་ཡ། བོད་ཀྱི་ལོ་རྒྱུས་དང་ནང་ཆོས་དང་དེ་འདྲའི་གི་ཁྱབ་ཆེན་པོའི་སྤེལ་མཁན་གྱི་རིགས་ལུགས་དབུ་འཛིན། དོལ་རྒྱལ་ཁ་ལ་འཁྱེར་མཁན་ཚོ་གིས་དམར་གསོད་བཏང་པ་དེ་ཡང་ང་རང་ཚོ་ཆ་ཚང་དྲན་དགོས་ཀྱི་རེད་མ་གཏོགས་དེ་ཆོས་ལུགས་བྱེ་བྲག་པ་ཅིག་གིས་དྲན་དགོས་ཡ་གནས་སྟངས་མ་རེད་བསམ་ནས་དྲན་གྱི་ཡོད། དེ་དང་མཚོན་པའི་དབུ་འཛིན་དེ་མཉམ་དུ་ལ་ཡ་ལོ་ན་ཆུང་ཆུང་ལོ་ཙཱ་བ་གཉིས་དམར་གསོད་བཏང་ཡོད་རེད། དེ་ཚོ་ཡིན་པ་ཡིན་ན་རྒྱ་གར་གཞུང་གི་ཐོག་ནས་དོལ་རྒྱལ་རྗེས་འབྲང་པ་ཡིན་པ་དེ་ངོ་སྤྲོད་གསལ་པོ་གནང་ཚར་ཡོད་ཞུ་དགོས་ལ་ཡ། ད་ང་ཚོ་དེ་ད་དུང་ཡང་ཅིག་ཆབ་སྲིད་ཀྱི་ངན་ཇུས་ཅིག་གི་ཐོག་ནས་ཆོས་ལུགས་བྱེ་བྲག་པ་ཅིག་དང་ལྷ་འདྲེ་གི་རྩོད་པ་ལ་བཏང་བསྡད་པ་ཡིན་ན། ད་ང་ཚོ་གནས་སྟངས་དེ་ག་ཚོད་ཆགས་ས་རེད་བསམ་པ་འདྲ་བོ་ཅིག་བློ་འཚབ་ཡོང་གི་འདུག་དེ་བློ་འཚབ་ཀྱི་ཐོག་ནས་ཞུ་གི་ཡོད། གཅིག་བྱས་ན་ཅིག་མི་སྣ་གཅིག་གི་ཐོག་ལ་འབྲེལ་བ་ཡོད་པའི་ཆ་ནས་ངས་དེ་ཞུ་གི་ཡོད། གཉིས་ལྡན་དེ་ལ་ཡ། ད་ཨ་རི་གི་གསང་བ་ལས་ཁུངས་དང་རྒྱ་གར་གསང་བ་ལས་ཁུངས་གཉིས་ཀྱིས་དོལ་རྒྱལ་ཁ་ལ་འཁྱེར་མཁན་ཚོ་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་སྲོག་ལ་ཡང་ཉེན་ཁ་བཟོ་ས་རེད་ཟེར་ཡ་དེ། ད་དེ་ཆོས་ལུགས་བྱེ་བྲག་པ་ཅིག་གིས་སྲུང་སྐྱོབ་བྱེད་དགོས་གནས་སྟངས་དེ་མ་རེད་བ། དེ་ཡིན་དུས་སྒང་ལ་དེ་བཙན་བྱོལ་ནང་ལོགས་ལ་ཡིན་པ་དང་ལྷག་པར་དུ་ཡང་བོད་གངས་ཅན་ལ་བཞུགས་མཁན་ང་ཚོ་ཆ་ཚང་གིས། འཕགས་པ་སྤྱན་རས་གཟིགས་ཀྱི་འདུ་ཤེས་ཡིན་པ། འཕགས་པ་སྤྱན་རས་གཟིགས་དེ་ཡང་ཅིག་རྒྱ་གར་ནང་ལོགས་ལ་ཡང་ཅིག་ཁས་ལེན་དམ་བཅའ་བྱས་ནས། བོད་མགོ་ནག་ནང་ལོགས་ལ་ཡང་ལྷ་སྐལ་ལ་སླེབས་པ་དེ་ང་ཚོ་གང་ག་གི་ཡིད་ལ་བསམ་པའི་ཐོག་ནས་གདོང་ལེན་མཉམ་དུ་བྱེད་ཡ་གི་ཚབ་ལ་ཡ། བྱེ་བྲག་པ་བྱེ་བྲག་པ་ཟེར་ཉིན་རེ་ཉིན་རེ་ཉིན་རེ་སྐད་གསང་མཐོ་ཙམ་སླེབས་པ་ཡིན་ན། ད་ང་ཚོས་འགན་ག་འདྲ་ཅིག་བཟོས་ས་རེད། དེ་ཡིན་དུས་སྒང་ལ་དེ་ཚོའི་སྐོར་ལ་ཡ། སེ་འབྲས་ཅིག་ལ་ཐུག་དགོས་ནས་ཐུག་པ་ཡིན་ན་ཡང་། དཔའ་ཞུམ་པ་ཁྱོན་ནས་མེད། འཕགས་པ་སྤྱན་རས་གཟིགས་ལ་ཡ་ཐུག་བསྡད་ཡོད་རེད། དེ་ཚོའི་སྐོར་ལ་ཡ་ར་རུ་ཚང་མས་ཀྱི་རྣམ་འགྱུར་ངེས་པར་དུ་བསྟན་དགོས་ཀྱི་རེད་ཟེར་ནས་ཞུ་ཡ་ཡིན་མ་གཏོགས། ད་ང་ཚོ་གྲོས་ཚོགས་ར་བ་ནང་ལོགས་ལ་ཡ་གཅིག་བྱས་ན་བཟང་ཤོས་ཡིན་གྱི་རེད། ད་ཉིན་རེ་ནས་ཉིན་རེ། སྒྲ་བརྙན་བར་གསུམ་གཅིག་གྱུར་ལྟ་དགོས། སྒྲ་བརྙན་ལ་ལྟ་གི་ཡིན་ཟེར་ནས་མང་རེ་མང་རེ་ལས་དགོས་ཡོད་རེད། མི་དེ་ཚོའི་གྲངས་དེ་གི་འདོད་ཆགས་ལ་ཕར་ཅིག་བལྟས་པ་ཡིན་ན། ཆོལ་ཁ་གསུམ་གྱི་ནང་ལོགས་ལ་ཡ་མཐུན་ལམ་ཉི་མ་གཅིག་བསྐྲུན་མྱོང་གི་ཡོད་མ་རེད། དེ་ཡིན་དུས་གང་ལ་སྒྲ་བརྙན་ནས་དེ་ངས་དེ་ཚོ་ལ་ང་ཚོ་ཆ་ཚང་གི་ངོ་རྒོལ་མཐའ་གཅིག་ཏུ་བྱེད་དགོས་ཀྱི་རེད་ཟེར་ནས་ཞུ་ཡིན། ཐུགས་རྗེ་ཆེ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་དང་འབྲེལ་བའི་ཐོག་ནས་དོགས་འདྲི་གཅིག་ཡོད། དེ་ལ་གསལ་བཤད་ཀྱི་རེ་སྐུལ་ཞུ་དགོས། རྩིས་འགོ་1.4། ཆོས་དང་རིག་གཞུང་གི་ག་པ་རོགས་སྐྱོར་དང་ལེགས་གསོལ་ཞེས་བྱས་བཀོད་གནང་ཤག་དེའི་གི་ཟུར་སྐོར་གསུམ་པ་ནང་གཟིགས་གནང་པ་ཡིན་ན། རོགས་སྐྱོར་གསུམ་ཐོག་ལ་ཁ་གསལ་པོ་ཞེ་པོ་ཅིག་བཀོད་གནང་འདུག་བཞི་པ་དེ་ལྷ་མོ་ཚོགས་པའི་གི་ལེགས་གསོལ་ཞེས་བྱས་དངུལ་ཕྲན་བུ་ཅིག་བཀོད་གནང་ཤག་ཡིན་པ་ནས་ལྔ་པ་དེ་ཅིག་ཟིན་པ་ཡིན་ན་རོགས་སྐྱོར་ཞེས་བྱས་གཅིག་པུ་ཅིག་བཀོད་གནང་བྱས་དངུལ་འབུམ་10་ཅིག་བཀོད་གནང་འདུག་དེ་ནང་ལོགས་ལ། ད་ཅི་སྙེད་ནས་སྒང་ལ་ཅིག་གཟིགས་པ་ཡིན་ན་ཨ་ནི་འཚོ་སྣོན་ཡིན་ནའི་རེད། སྨན་བཅོས་སློབ་ཡོན། ཐ་ན། ཛ་དྲག་གི་རོགས་སྐྱོར་ཞེས་བྱས་ལོགས་ཀ་ཅིག་སྔོན་རྩིས་བཀོད་གནང་ཤག་བྱས་ཙང་འདི་རོགས་སྐྱོར་འདི་ག་འདྲས་ཡིན་མིན་ཁ་གསལ་ཅིག་གསུང་རོགས་གནང་ཞེས་བྱས་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་རེས་འདིའི་ནང་ལ་ཕལ་ཆེར་ལན་ཞུ་དགོས་ཡ་ཧ་ལམ་མང་ཆེ་དེ་རེད་ཤག་འབོད་སྐུལ་དང་ད་དེ་འདྲས། ད་གིན་དེ་ཆོས་ལུགས་མཐུན་སྒྲིལ་ཟེར་ཡ་ང་ཚོ་རྩིས་འགོ་དེ་ད་གིན་ཞུས་པ་ད་ག་རང་ཡིན། ཅིག་གི་ད་ལྟ་ཆོས་ལུགས་མ་ཡིན་ཆོས་ལུགས་གཞན་དག་མཉམ་དུ་ང་རང་ཚོ་མཐུན་སྒྲིལ་བྱེད་ཡ་དེ་གནད་དོན་དེ་ཆགས་བསྡད་ཡོད་རེད། དེ་གཅིག་བྱས། ཨ་ནི་ད་ལྟ་དོལ་རྒྱལ་སྐོར་ལ་བཀུར་འོས་སྤྱི་འཐུས་ཀྱིས་ཅིག་ངོ་སྤྲོད་དྲན་གསོ་གནང་པ་དེ་ཚོ་ད་ག་རང་རེད། འདིའི་ཐོག་ད་རེས་ཅིག་གི་ད་ཞུས་པ་ཡིན་ན། དེ་དང་འབྲེལ་བའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་སྔ་རྗེས་ག་རེ་ཕེབས་ཡོད་པ། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྔ་རྗེས་ཀྱི་ཐོག་ནས་སྤྱི་མོས་གྲོས་ཆོད་ག་རེ་བྱུང་ཡོད་པ། ད་ག་ནང་བཞིན་ཅིག་གི་འཛིན་སྐྱོང་བཀའ་ཤག་དང་ཆོས་རིག་ལས་ཁུངས་ཐོག་ནས་མར་དེ་དེ་རིམ་ར་པོ་ག་རེ་བྱུང་ཡོད་པ་དེ་གས་དེ་ཚང་མ་ལོ་ད་ལྟའི་གནས་སྐབས་སུ་དེ་ལ་ག་དགོས་ཅིག་ལ་འགྱུར་བ་ག་ཡོད་མ་རེད། ད་ག་རང་ཐོག་ལ་ལངས་ཕྱོགས་བརྟན་པོ་བྱས་བྱས་ནས་གནས་བསྡད་ཡོད་རེད། ད་དེ་ཅིག་ཞུ་ཡ་རེད། བྱས་ཙང་དེ་ཡིན་དུས་ད་གང་ཅིག་གི་མ་བརྒྱུད་རིམ་ར་ཅིག་མ་ཁུངས་སོ་སོ་ནས་མ་ག་འདྲས་ངོ་སྤྲོད་དགོས་ཀྱི་ཡོད་ན་དེ་གནས་སྟངས་དེ་འགྱུར་བ་ག་ཡེ་མེད་པ་ད་རང་ཅག་རང་གནས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་ལྟ་བཀུར་འོས་སྤྱི་འཐུས་རྗེས་མ་དེ་གི་དེ་རྩིས་འགོ་དང་འབྲེལ་བ་དེ་ཁོང་དཔལ་འབྱོར་བཀའ་བློན་མཆོག་ལ་བཀའ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཟུར་ཟ་གསུམ་པ་གི་རྩིས་འགོ་བཞི་པ་འདི་ལྷ་མོ་ཚོགས་པར་ལེགས་གསོལ་གསུང་ཡ་འདི་ལྷ་མོ་ཚོགས་པར་ལེགས་གསོལ་ཕུལ་ཡ་རང་བྱས་ཆོས་རིག་ལས་ཁུངས་ནས། འདི་འོག་འདི་རྩིས་འགོ་ལྔ་པ་འདི་རོགས་སྐྱོར་གསུང་ཡ་འདི་ད་350,000་བཞག་འདུག་ཨ། 350,000་འདི་ལྷ་མོ་ཚོགས་པ་སོ་སོ་གི་ལ་འབུམ་10། ལྷ་མོ་ཚོགས་པ་སོ་སོ་གི་ལྷ་མོ་ཚོགས་པ་སོ་སོ་གིས་དངུལ་ཐབས་ཤེས་བྱས། དངུལ་ཐབས་ཤེས་བྱེད་དུས་ལྷ་མོ་ཚོགས་པ་སོ་སོ་ལ་ཕྱི་དངུལ་ལེན་པའི་བྱེད་ཡས་ཀྱི་ཐབས་ལམ་དེ་ཡོད་མ་རེད། བྱས་འདི་ཡིན་དུས་ཙམ་པ་ལ་དེ་འདྲའི་ཕྱི་དངུལ་ལེན་པའི་ཆོག་གི་ཡོད་ན་ལྷ་མོ་ཚོགས་པ་རང་ཉིད་ག་རེ་ནས་ཡིན་ཟེར་རྒྱ་གར་བལ་ཡུལ་གཉིས་ལ་ཡོད་རེད་བ། དེ་ལྷ་མོ་ཚོགས་པ་གཅིག་གིས་ཕྱི་ལོགས་ནས་དངུལ་ཐབས་ཤེས་བྱས་བྱས་འདི་དངུལ་ལེན་ཡས་ཀྱི་བརྒྱུད་ལམ་འདི་ཆོས་རིག་ལས་ཁུངས་བརྒྱུད་ནས་བརྒྱུད་ལམ་བྱེད་ཡས་ཀྱི་ཆེད་དུ་བཞག་རྒྱུ་རེད་ཤག་ཞུ་ཡས་ལགས། ད་ལྟ་ཆོས་རིག་ལས་ཁུངས་ཀྱི་ཟུར་བཀོལ་ཐོག་ལ་ཕྱག་བཀྱགས་ཟིན་པ་ད་ལྟ་ལྷག་བསྡད་པ་བཀུར་འོས་སྤྱི་འཐུས་བདུན་ཡོད། འདི་རྗེས་ལ་གོ་སྐབས་ཕུལ་ཡ་མེད་ཞུ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་རྩིས་འགོ་20པ། ཆོས་ལུགས་མཐུན་སྒྲིལ་དང་འབྲེལ་བའི་ཐོག་ནས་དེ་ལ་འབྲེལ་བ་བཏགས་བྱས། སྤྱི་འཐུས་གཅིག་གིས་སྤྱིར་བཏང་འདི་ནང་གླེང་སློང་མ་དོལ་རྒྱལ་དང་འབྲེལ་བའི་སྐོར་ལ་གླེང་སློང་མ་བྱེད་གསུངས་པ་རེད། དེའི་རྗེས་ནས་ཁོང་གིས་གཅིག་གསུངས་སོང་། ད་གླེང་སློང་མ་བྱེད་གསུངས་ན་ད་དེ་འདྲ་ཡིན་གྱི་རེད་བསམ་དུས་སྒང་ལ་ཡང་བསྐྱར་གོ་སྐབས་གཉིས་པ་དེ་སྒང་ལ་ཤུགས་ཆེན་པོ་ཅིག་གསུངས་ཡོང་དུས། ག་འདྲ་འདྲ་ཅིག་ཡིན་ན་བསམ་བསམ་དོགས་པ་ཅིག་སྐྱེས་སོང་། དེ་ཡིན་ཙང་། དང་པོ་ལྷ་རེད་ཟེར། གཉིས་པ་འདྲེ་རེད་ཟེར་ནས་བཀའ་མོལ་ཅིག་བཤད་སོང་། དོལ་རྒྱལ་དང་པོ་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་སུ་བྱུང་བ་རེད། རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་སུ་འདྲེ་རང་ལ་ངོས་འཛིན་བྱས་ཡོད་རེད་མ་གཏོགས་དེ་ལྷ་ལ་ངོས་འཛིན་བྱས་ཡོད་མ་རེད། དེ་འདྲེ་རང་ལ་ངོས་འཛིན་བྱས་པའི་གི་ད་ལྟ་གསུང་རྩོམ་འདི་ཕྱག་བྲིས་སྤྱི་འཐུས་གོང་དུ་སྐྱོར་བ་ད་ག་རང་རེད། དམ་མིན་དམ་འཛིན་གྲགས་པ་རྒྱ་མཚོ་ཞེས། སྨོན་ལམ་ལོག་པའི་དམ་སྲི་འབྱུང་བོ་འདི། བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན། མགོན་ཁྱོད་དཔུང་གཉེན་མ་མཛད་མཐའ་བོར་རློག་ཟེར་གི་ཚིག་དེ་རེད། ནམ་ཡང་ལྷ་ལ་བརྩི་མྱོང་མ་རེད། གཏོར་མ་ཕུལ་བ་རེད། གཏོར་མ་སྤྲད་པ་རེད། ཕུལ་རེད་ཟེར་མྱོང་མ་རེད། ཁྱི་ལ་ཡིན་ན་ལྟོ་སྤྲད་ན་ཚུར་གཞུག་གཡུག་ཤེས་ཀྱི་རེད། ཡིན་ན་ཡང་འདྲེ་ངན་དེ་གིས་གཏོར་མ་སྤྲད་པ་ཡག་པོ་ཅིག་ཟ་མ་བསྡད་བྱས་ནས་ཚུར་ཡ་མི་དགེ་ལོང་པ་གང་བྱས་པ་རེད། བྱས་པ་ཡིན་ཙང་། ཆོས་འདུལ་བ་དང་མཐུན་པའི་ཐོག་ནས། རྩོད་པ་ཆོས་ཕྱོགས་སུ་ཞི་བར་བྱེད་པའི་འདུལ་བའི་ནང་ལ་ན་ཐུར་གསུངས་པ་ནང་བཞིན་གྱི་ཕྱག་ལེན་བསྟར་བྱས། ཆོས་དང་ཟང་ཟིང་གི་འབྲེལ་བ་བཅད་པ་རེད། ཡར་ལངས་འདི་གཉིས་ཀྱི་སྤྱི་འཐུས་བདག་ལ་མཚོན་པ་ཡིན་ན་ཆོས་བརྒྱུད་དགེ་ལྡན་པ་རེད། བླ་མ་ཡང་འཇམ་པའི་དབྱངས་རེད། ཡི་དམ་ཡང་འཇམ་པའི་དབྱངས་རེད། སྲུང་མ་ཡང་འཇམ་པའི་དབྱངས་རེད། འཇམ་དབྱངས་རྣམ་གསུམ་ཟེར་བ་དེ་ལ། བླ་མ་འཇམ་པའི་དབྱངས་དེ། རྗེ་རིན་པོ་ཆེ་ལ་དངོས་སུ་མི་དང་མི་ཐུག་པ་ནང་བཞིན་འཇམ་པའི་དབྱངས་ཀྱི་ཞལ་གཟིགས་བྱས་ནས། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ལ་སོགས་པ་དུ་གསུངས་ཡོད་རེད། ཡི་དམ་འཇམ་པའི་དབྱངས་དེ་ཡི་དམ་རྡོ་རྗེ་འཇིགས་བྱེད་རེད། སྲུང་མ་འཇམ་པའི་དབྱངས་དེ་དམ་ཅན་ཆོས་རྒྱལ་རེད། གནས་སྟངས་དེ་རེད། ཡིན་པ་ཡིན་ན་ཡང་། ད་ལྟ་འདྲེ་ངན་གཏོར་མ་ཕུལ་ས་གི་འདྲེ་ངན་དེ་གིས། ཨ་ནི་གཅིག་ང་རང་ཚོ་རྩ་དོན་རྩོད་ཡག་གི་ཐོག་ལ། གནོད་སྐྱེལ་ཆོས་རིག་མཐུན་སྒྲིལ་གྱི་ཐོག་ལ་གནོད་སྐྱེལ་བ་ཡིན་ཙང་ལས་དོན་འདི་བྱས་པ་རེད་མ་གཏོགས་གོང་དུ་ཕྱག་བྲིས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་འདི་ཆུང་ཆུང་བཟོ་དགོས་ཡག་གི་གནས་སྟངས་ཅིག་མ་རེད། འདི་བཤད་དུས་སྒང་ལ་ཁོ་རང་ཁེ་ཕན་འདྲ་ཅིག་ཡོད་ན་ཟེར་སོང་། ཁེ་ཕན་ཡོད་མ་རེད། སྲོག་ལ་ཉེན་ཁ་ཡོད་རེད། འདིའི་ཐོག་ལ་ཡ་སྐད་ཆ་བཤད་མཁན་མང་པོ་ཅིག་གི་ཚེ་སྲོག་ལ་ཉེན་ཁ་ཡོད་རེད། ཉེས་རྡུང་མང་པོ་བཏང་ཚར་རེད། སང་ཉིན་མར་འགྲོ་དུས་དོལ་རྒྱལ་རྗེས་འབྲང་པ་གིས་ཉེས་རྡུང་བཏང་ཡང་སྲིད་པ་རེད། ཁོ་ཚོ་ཉེས་རྡུང་བཏང་ཡང་ངོ་མ་ཚ་ན་ང་བསད་ཡག་གི་བློ་ཁོག་ཏུ་ཡོད་བསམ་བྱས་སྐད་ཆ་དེ་བཤད་དགོས་པ་རེད། ཡིན་པ་ཡིན་ན་ཡང་དེའི་ཕྱོགས་ལ་བཤད་བྱས་དེའི་ཕྱོགས་ལ་ལངས་བསྡད་ཡ་དེ་ཚོ་ལ་ཁེ་ཕན་ཡོད་རེད་ཟེར་ངས་གོ་མྱོང་། ལྷག་པར་དུ་ཡང་ང་ཚོ་རྩ་དོན་འཐབ་རྩོད་པ་ཅིག་ངོས་ནས་བཤད་པ་ཡིན་ན། ནང་རུལ་པ་ཟེར་ཏེ། དགྲ་བོ་དང་མགོ་བཏགས་ཞུས་བྱས་ནས་ཚུར་ཡ་སོ་སོ་གི་ཨ་ནི་དབུ་ཁྲིད་དང་སོ་སོ་གི་གཞུང་ལ་ཡ་སྒོར་བསྡད་མཁན་དེ་ཚོ་ལ་དགྲ་བོ་དང་གཅིག་པ་བརྩི་གི་རེད། དེའི་ཕྱོགས་གཏོགས་དང་བཅས་པ་དགྲ་ལ་བརྩི་དགོས་རེད། དེ་ཡིན་ཙང་ད་རེས་ང་ཚོས་འདི་ནས་དགྲ་གཉེན་གོ་ལྡོག་སྐད་ཆ་དེ་འདྲ་མང་པོ་བཤད་བསྡད་པ་ཡིན་ན། དེ་དགྲ་དགའ་གཉེན་སྡུག་ཆགས་ཀྱི་རེད་མ་གཏོགས་ཕན་ཐོགས་གང་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་དེ་འདྲའི་གི་ཅིག་དཔེ་ཆ་བཞག་པ་ཡིན་ན། གནད་དོན་དེའི་ཐོག་ལ་ཡང་ཆོས་བརྒྱུད་བསྟན་བདག་བླ་ཆེན་ཡོངས་སུ་རྫོགས་པའི་ཁ་གཅིག་གྲགས་བྱས་ནས་དགག་པ་བརྒྱབ་ཡོད་རེད། ཆོས་ཚོགས་ཐེངས་11པའི་ཐོག་ལ་གྲོས་ཆོད་བཞག་ཡོད་རེད། ག་རེ་རེད། དོལ་རྒྱལ་རྗེས་འབྲང་པ་ནི་སྐྱབས་འགྲོའི་བསླབ་བྱ་དང་འགལ་བའི་བོད་ཀྱི་ཆོས་བརྒྱུད་ཆེན་པོ་གང་ཁོངས་གཏོགས་མེད་གསུངས་ཡོད་རེད། དེ་ཆོས་ཚོགས་ཐེངས་11པའི་གྲོས་ཆོད་རེད། བསྟན་བདག་བླ་ཆེན་རྣམ་པ་ཚོ་དགོངས་པ་གཅིག་དབྱངས་གཅིག་ལ་བཞག་པའི་གྲོས་ཆོད་དེ་རེད། དེ་ཡིན་ཙང་ད་དེ་ལ་ཞིག་ཤ་ཚ་ཚ་གཉིས་གཉིས་གཉིས་འདྲ་བོ་བྱས་ནས་བསྡད་ཡོང་ན། དེ་ང་ཚོ་གཏོར་བཤིག་ལ་འགྲོ་གི་རེད་མ་གཏོགས་ཕན་ཐོགས་གང་ཡང་ཡོད་མ་རེད། ཕྱོགས་གཏོགས་དང་བཅས་པ་ལ་མཐའ་གཅིག་ཏུ་དགག་པ་ཡོད་ཅེས་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཟུར་བཀོལ་རྩིས་འགོ་ད་རེས་གཅིག་ཆད་བཞག་དེ་རྒྱ་ལོ་རེད་བསྡད་འདུག་སྤྱིར་བཏང་ད་ལྟ་གང་ལ་སྐུ་གི་ཞུ་འདུག་ཅིག་ཞུ་ཚར་སོང་། ཞེ་དྲག་ཞུ་གི་མེད། ཡིན་ན་ཡང་ད་འབུད་ཟུ་འབུད་ཟུ་སུ་མ་ཤི་ཀ་མེད་རེད་ཤག་དེ་རྩིས་འགོ་རྩིས་ཚར་བཞི་ཆོས་དང་རིག་གཞུང་དེ་རེད། དེའི་ཟུར་ཟ་གི་15 ནང་པའི་ལྟ་གྲུབ་ངོ་སྤྲོད་ཟེར་མཁན་དེ་རེད། དེ་ལ་ངས་གོ་ཐོས་ཤིག་ལ། གོ་ཐོས་ཤིག་ཕལ་ཆེར་ངས་གོ་ཡ་དེ་ཕལ་ཆེར་ཚད་མ་ཡིན་ཞུ་ཆོག་གི་ཡོད། དེ་སོང་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་དགེ་བཤེས་ཁག་ཅིག་མཚན་ཐོ་དམིགས་བསལ་བཀོད་པའི་ཐོག་ནས་གཞིས་ཆགས་ཁག་རེད། སློབ་གྲྭ་ཁག་རེད། ནང་ཆོས་ངོ་སྤྲོད་ཀྱི་གོ་སྒྲིག་གནང་གི་ཡོད་ས་རེད། དེ་ལ་སྤྱིར་བཏང་གཞི་རྩའི་ཆ་ནས་དགའ་བའི་རྗེས་སུ་ཡི་རང་ཞུ་དགོས་བསྔགས་བརྗོད་ཞུ་གི་ཡོད། རེད་དེ་ཆོས་རིག་ལས་ཁུངས་ཀྱིས་སྐད་ཆ་ག་འདྲ་བཏང་གི་ཡོད་མེད་ཤེས་ཀྱི་མེད། ནང་ཆོས་ངོ་སྤྲོད་ཟེར་གི་ཡོད་རེད་དེ། ཡིན་ནའང་ནང་ཆོས་ངོ་སྤྲོད་བྱེད་ཡག་གི་བརྗོད་བྱ་དེ་དཔེ་ཆ་བཞག་ན་དཔེ་བཞག་གི་ཡོད་ད། བསྟན་པའི་གི་བདེན་བཞིའི་སྐོར་ལ་ཆོས་ངོ་སྤྲོད་བྱེད་གི་ཡོད་ན། ཁ་བྱང་དང་གསལ་བསྒྲགས་བཟོ་ཡ་ཚང་མ་བདེན་པ་བཞིའི་སྐོར་ནས་གསལ་བསྒྲགས་གནང་གི་ཡོད་རེད། ངོ་སྤྲོད་བྱེད་ས་ངོ་མ་མར་བབས་འོང་དུས་བདེན་པ་བཞིའི་ནང་ལོགས་མར་འཛུལ་ནས་ཆོས་བརྒྱུད་བྱེ་བྲག་པ་ཚོས་ཀྱི་དེ་ནི་ལྟ་གྲུབ་དང་གཞི་ལམ་འབྲས་གསུམ་རྣམ་གཞག་ཡག་པོ་ཡོད་ས་ནས། ད་ཕལ་ཆེར་རྟེན་འབྲེལ་གྱི་རྣམ་གཞག་ཧ་ཅང་ཡག་པོ་ཡོད་ས་ནས། རི་བོ་གངས་ཅན་གྱི་ལྗོངས་ལ་དེ་མ་གཏོགས་ནས་རྩ་དང་གཏན་པ་མིན་ས་ནས་བཤད་གི་ཡོད་ས་རེད། དེ་ཡིན་དུས་དེ་འདྲའི་གི་ནང་ཆོས་ངོ་སྤྲོད་བྱེད་ས་ནི་ངས་རྩ་བ་རང་ནས་ཡག་པོ་མི་འདུག་དྲན་གི་འདུག་ ནང་ཆོས་ནང་ཆོས་ངང་བྱས། ཡང་ན་ཆོས་ལུགས་སོ་སོ་གི་བྱེ་བྲག་གི་ངོ་སྤྲོད་བྱས་ན་ཆོས་ལུགས་སོ་སོ་གི་གཞི་ལམ་སྒྲིག་སྲོལ་རྣམ་གཞག་དང་དེ་ཚོ་ག་རེ་བྱས་ན་འགྲིག་གི་རེད་མ་གཏོགས། ཆོས་བརྒྱུད་གཞན་པ་དེ་ལ་ཟུར་ཟ་གི་རྣམ་པ་འདྲ་བོ་བྱས། དེའི་ནང་ལོགས་ལ་རྟེན་འབྲེལ་རྣམ་གཞག་སྔས་མ་སུ་འདྲ་བཤད་ཐུབ་ཡོད་མ་རེད། གསར་གཏོད་བྱེད་ཐུབ་ཡོད་མ་རེད། དེ་ཧ་ལམ་ལྟ་བ་དེའང་ཞི་བའི་ཞི་བའི་གཅིག་རེད། གཉིས་གཉིས་རེད་ཟེར་དེ་འདྲའི་ངོ་སྤྲོད་བྱེད་ཀྱི་ཡོད་ས་རེད་དེ། དེ་ཡིན་དུས་དེ་ཚོ་རྩ་བ་རང་ནས་ཡག་པོ་མི་འདུག་མ་འོངས་པ་ཆོས་རིག་ལས་ཁུངས་ཀྱིས་ནང་ཆོས་ངོ་སྤྲོད་གཞིས་ཆགས་ཁག་སློབ་གྲྭ་ཁག་ག་བ་ངོ་སྤྲོད་བྱེད་ཀྱི་ཡོད་པ་ཡིན་ན་ང་དགག་བཞག་མེད། རེད་དེ་གཏན་འབེབས་བྱས་ནས། ད་ལོ་ཆོས་རིག་ནང་ཆོས་ངོ་སྤྲོད་བྱེད་དགོས་ན། བདག་ཅག་གི་བསྟན་པའི་གི་ག་རེ་མ་དེ་ག་རང་མ་ཟད་ཆོས་བརྒྱུད་བོད་ཀྱི་ཆོས་བརྒྱུད་བྱེ་བྲག་པ་གི་ངོ་སྤྲོད་བྱེད་མི་དགོས་པ་གི་ཅིག་ག་རེ་བཀའ་ཕྱག་ཕེབས་དགོས་ན་རེད། གྲོས་འཆར་བཞག་དགོས་ན་བཞག་རོགས་གནང་། ཡང་མིན་ན་ཆོས་བརྒྱུད་བྱེ་བྲག་པ་གཅིག་གི་རྩ་འདོན་བྱས་ནས་བཤད་ན་འགྲིག་གི་ཡོད་རེད། ཡིན་ནའི་ནང་ཆོས་ངོ་སྤྲོད། བདག་ཅག་གི་བསྟན་པའི་བདེན་པ་བཞི་ངོ་སྤྲོད་ཀྱི་གསལ་བསྒྲགས་གནང་། བདེན་པ་བཞི་མར་ཁུལ་ལ་འཛིན་ཡོང་དུས་ཆོས་བརྒྱུད་འདི་གི་བདེན་པ་བཞི་དང་ཞི་བའི་ཡག་པོ་ཡོད་ས་ནས། གཞི་ལམ་འབྲས་གསུམ་རྣམ་གཞག་ཡག་པོ་ཡོད་ས་ནས་བཤད་འགྲོ་བ་ཡིན་ན། དེ་ངས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་བྱེད་སྟངས་ཡིན་དང་། གང་ཟག་རིགས་ག་ས་ཆོས་ལུགས་ངོ་སྤྲོད་བྱེད་མཁན་ཁོ་རང་གི་ག་འདྲ་གི་ཅིག་ཀུན་སློང་ཁུར་གི་ཡོད་མེད་ངས་ཤེས་ཀྱི་མེད་དེ། དེ་ཡག་པོ་རྩ་བ་རང་ནས་མི་འདུག་མ་འོངས་པ་དེ་འདྲའི་མ་ཡོང་བའི་རེ་བ་ཞུ་གི་ཡོད། ནང་པའི་ལྟ་གྲུབ་ངོ་སྤྲོད་བྱེད་མཁན་དེ་ཡང་ཆོས་ལུགས་སོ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 ་ལ་འབོད་སྐུལ་ཕར་ཞུས་ནས། ད་ལོ་ལོ་གཅིག་ལ་ཆོས་བརྒྱུད་གཅིག་ཡིན་ན་ལོ་རྗེས་མ་ཆོས་བརྒྱུད་གཅིག་ཡང་ན་ད་ལོ་ལོ་གཅིག་གི་བདེན་པ་བཞི་བསྐོར་བྱས་ན་ཡང་ཆོས་བརྒྱུད་གཞན་པ་གཅིག་བདེན་པ་བཞི་བསྐོར། དེ་ནས་བཟང་འགྲོ་ན་ཧ་ཅང་ཡག་པོ་ཟེར། གཞི་རྩའི་ཆ་ནས་སློབ་གྲྭ་ནང་ལོགས་ལ། ང་སློབ་གྲྭ་ཁོར་ཡུག་ཅིག་ནང་དགེ་རྒན་གྱི་མིང་བྱུང་ནས་བསྡད་མྱོང་བའི་ཆ་ནས། ཚོར་སྣང་ཞུས་པའི་ཐད་ནས། སློབ་གྲྭ་མང་ཆེ་ཤོས་ཀྱི་ཆོས་བརྒྱུད་བྱེ་བྲག་བྱེ་བྲག་ཅིག་ཧ་ཅང་གི་ཡོད་རེད། གང་ཡིན་ཟེར་ན་ཐོག་མ་ཉིད་ནས་དགེ་རྒན་དེ་གི་འདི་ཀླད་པ་ནང་བཅུག་བཞག་རེད་བ། ཆོས་བརྒྱུད་དེ་ཡག་པོ་ཡོད་ས་ནས། དེ་ཡིན་དུས་དེ་ཚོ་ཡང་སྤྱིར་བཏང་སློབ་གྲྭ་ཁག་གི་ཆོས་དགེ་རྣམ་པས་གི་བརྩོན་ལྡན་བྱས་པའི་ཐོག་ནས། ཁྲིད་དགོས་ཡ་སོ་སོ་གི་རིགས་ལམ་ཁྲིད་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་བོད་ཡིག་དགེ་རྒན་དེ་ཚོ་ཡིན་ན་གི་སོ་སོ་གི་ག་རེ་སློབ་ཚན་དང་འབྲེལ་བ་ཡོད་ན་དེ་མ་གཏོགས་གཞན་དེ་ལས་བཅག་པའི་ཐོག་ནས་ནི་ཆོས་བརྒྱུད་བྱེ་བྲག་པ་ཞི་བའི་གཏད་ར་གཏོང་བསྡད་ཡ་ན་མཐའ་མ་སོ་སོ་ཆོས་བརྒྱུད་དུ་མ་བག་འགྲོ་རེད་དྲན་པའི་ངེད་ཀྱི་ཚོར་ཤུགས་ཆེན་པོ་ཡོད། དེ་མ་དགོངས་པ་ག་ནས་བཀའ་ཕྱག་གནང་དགོས་ན་གནང་རོགས་གནང་ཞུ་ཡ་གཅིག་དེ་ཡིན། གཉིས་པའི་ཆ་ནས་ད་ཆོས་ལུགས་མཐུན་སྒྲིལ་སྐོར་རེད། ད་གང་ལོ་ཆོས་བརྒྱུད་ཕྱི་ལུགས་མང་པོ་གསུངས་ཏེ་ངས་དེ་དོན་བཞི་ནོར་བོ་ཞུ་བ་མ་གཏོགས་དམིགས་བསལ་ལྷག་པ་ཞིག་ང་ཞུ་ཡ་མེད། ཡིན། གསུམ་པ་དེ། ད་ལྟ་གཞུང་ཆེན་རིག་རྩིས་རྐང་འཛིན་རེད། དེ་ལ་ད་མང་པོ་ཞུ་གི་མེད། ཡིན་ནའི་ཉེ་ཆར་གཞུང་ཆེན་རིག་རྩིས་རྐང་འཛིན་དང་འབྲེལ་བའི་ཐོག་ནས་ཁ་ཤས་ཞུ་གི་ཡོད། ཉེ་ཆར་ཆོས་བརྒྱུད་ཁག་གི་གཞུང་ཆེན་རིག་རྩིས་རྐང་འཛིན་གྱི་ཐོག་ནས་ཕལ་ཆེར་མ་སྣེ་ལེན་ཁང་དེ་ཡིན་ས་ཡོད། དེའི་ནང་ལོགས་ལ་ཚིག་བཅད་མཚམས་དེ་ཚོ་ཚུར་རུས་ནས་ཆོས་བརྒྱུད་སོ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 ་ཁུལ་གཏོང་ནས་ད་ཞིབ་འཇུག་བྱེད་མཁན་མ་ཚད་དེ་ནས་བཟུང་ཞིབ་འཇུག་བྱེད་བཞིན་འདུག་ང་ཆོས་བཟོ་སར་སླེབས་སོང་། དེའི་ནང་སྐད་ཆ་བྱུང་སོང་། ཁ་ཤས་ཀྱིས་ཧ་ཅང་གི་ཚད་མཐོན་པོ་ཐོག་ནས་ད་བཅད་མཚམས་ཡག་པོ་བྲིས་བཞག་བརྒྱ་ཆ་སྤྲད་ན་སྤྲད་དགོས་པ་འདུག་ཁ་ཤས་བརྗོད་བྱ་ཕར་བཞག་ནས་རྗོད་བྱེད་ཀྱི་ཚིག་དེ་ཚོ་ཡང་དཔེ་བསྒྱུར་བཅོས་གཏོང་དགོས་ན་དཀའ་ལས་ཁག་པོ་དེ་འདྲ་འདུག་ཟེར་ནས་ཞུ་གི་འདུག་ད་དེ་ཚོ་ལ་ཚད་འཛིན་ག་རེ་བྱས་ནས་འཛིན་གྱི་ཡོད་རེད། དེ་ལ་བརྒྱ་ཆ་ད་ང་ཚོ་མ་ཟད་གནས་རིམ་དང་པོ་གཉིས་པ་ཟེར་སྤྲད་དགོས་རེད་བ། དེ་ནས་གནས་རིམ་རྩེ་གཏུག་ཡང་ན་གནས་རིམ་དང་པོ་གཉིས་པ་གསུམ་པ་ཟེར་སྤྲད་དགོས་ཡོད་འདུག་དེ་ག་ནས་ཟེར་གནས་རིམ་དང་པོ་གཉིས་པ་གི་སྤྲད་གི་ཡོད། ངས་ད་ལྟ་གོ་ཐོས་ནོར་མེད་ན་ཆོས་རིག་བཀའ་བློན་གྱིས་ད་ཉེ་བའི་དུས་ཚོད་ནང་ལོགས་ལ་ལག་ཁྱེར་སྤྲད་ཡ་སྐོར་བཤད་སོང་། ད་དེ་ལག་ཁྱེར་དེ་ག་འདྲ་བྱས་ནས་སྤྲད་གི་ཡོད་ན། ཚད་འཛིན་ག་རེ་བྱེད་གི་ཡོད་ན། དེ་ང་དཔེ་དོགས་པ་ཡོད། བཅད་མཚམས་ཁ་ཤས་ཅིག་བརྗོད་བྱ་དེ་ནི་ཕྱོགས་ཚ་བོ་ཡོད་ས་རེད། དེ་ཚོ་དེ་ལ་ཡང་ཁོ་ལ་ལག་ཁྱེར་སྤྲད་ཡ་རེད་པས། དེའི་བཅད་མཚམས་བྲི་མཁན་དེ་ལ། ཡང་ན་དེ་ཁྱེད་རང་བཅད་མཚམས་ཀྱི་གནས་ཚད་འདང་གི་མི་ཟེར་ན་མར་གཡུག་ཡ་རེད་པས། ད་ཁག་པོ་ཆགས་ཀྱི་འདུག་མར་གཡུག་ན་ཡང་ཁོ་གི་ལོ་དང་ཟླ་བ་ཟེར་ནས་དཀའ་ལས་བརྒྱབ་ཚར་བ། ད་ཡང་མ་གཡུག་པ་ཡིན་ན་གཞན་དེ་ཧ་ཅང་གི་བཅད་ཀར་ཚད་མཐོན་པོའི་ཐོག་ནས་བཅད་རྩོམ་བྲིས་ཚར་བ་ཡིན་ཏེ། དེ་དང་འབྲེལ་བའི་ཐོག་ནས་གནས་རིམ་དང་པོའི་སྒོ་ནས་ཁོ་ལག་ཁྱེར་སྤྲད་ན་འགྲིག་གི་མི་འདུག་དཔེ་ཆ་བཞག་ན། ང་ཚོ་ལོ་15 16 20 བར་ལ་སློབ་སྦྱོང་བྱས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 ། རི་བོ་དགེ་ལྡན་པའི་ནང་ལོ་25ཙམ་ཕར་ཕྱིན་ཟེར་ལྷ་རམས་པའི་མིང་ཐོ་ཁུར་དགོས་པ་རེད། ཆོས་བརྒྱུད་གཞན་པ་དང་ལོ་15 16ཙམ་ནས་མཁན་པོ་དང་སློབ་དཔོན་གྱི་མཚན་ཁུར་དགོས་པ་རེད། དཀའ་ལས་གཏོང་ནག་རྒྱག་དགོས་པ་རེད། དེ་སོང་དཔེ་མཛོད་ཁོ་གིས་ལོ་2ཆེན་པོ། ལོ་3ཆེན་པོ། ལོ་རེ་རེ་ལ་ཟླ་བ་གཅིག་གཉིས་ཀྱི་ཚད་བྱས་ནས་ག་ཚོད་ག་ཤེད་ཅིག་ཚད་མཐོན་པོ་སྒོ་ནས་ལག་ཁྱེར་སྤྲད་གི་འདུག་དེ་ཚོ་རེད་ལ་ང་དེ་ནང་ཡང་ངོ་རྒོལ་བཟོ་མཁན་གྲས་ཡིན། ཟླ་བ་ཚད་དེ་ལོ་2ཀྱི་ཚད་བཞག་ཡིན་ན་ལོ་རེ་རེ་ལ་ཟླ་བ་གཅིག་གཉིས་མ་གཏོགས་སློབ་སྦྱོང་མ་བྱས། དེ་ལ་ཁོ་ཁ་ཤས་འབུམ་རམས་པ་དང་ཅི་ཅི་ཅི་གཙུག་ལག་རབ་འབྱམས་པ་ཅི་ཅི་དེ་ཡང་དཔེ་ཆ་ཞུས་ནང་ཆོས་ཀྱི་ནང་ཆོས་ངོས་ནས་ཁོ་ལ་ལག་ཁྱེར་སྤྲད་དགོས། དེ་ཆོས་རིག་ལས་ཁུངས་ནང་དུ་བཀའ་ཤག་ངོས་ནས་སྟངས་འཛིན་བྱེད་ཐུབ་ཀྱི་མ་རེད་པས། ཟླ་བ་གཅིག་གཉིས་གཞུག་ནས་ང་ཚོ་ལོ་25རྩ་རུ་བཞག་ལ་གནས་ཚད་གཅིག་པ་གི་ལག་ཁྱེར་སྤྲད་དེ་ག་འདྲས་བྱས་ནས་ཆགས་ཀྱི་ཡོད་ན་ཚོར་བའི་ང་དོགས་པ་ནང་དུ་དཔེ་ཡོད། དེ་ཚོ་ཚང་མ་ཡང་ཆོས་རིག་ལས་ཁུངས་དཔལ་ལྡན་བཀའ་བློན་ངོས་ནས་ག་འདྲས་ཀྱི་ལམ་སྟོན་གནང་ཡོད་ན་གནང་རོགས་གནང་ཞུ་ཡ་ཡིན། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ བཀུར་འོས་སྤྱི་འཐུས་རྣམ་པ་གཉིས་བྱས། བཀུར་འོས་སྤྱི་འཐུས་དང་པོ་དེ་གིས་ད་འབོད་སྐུལ་གསལ་བཤད་རང་བྱས། གཉིས་པ་དེ་ད་གིན་ངས་གལ་ཏེ་ཚིམ་བཞག་ལྟ་གྲུབ་ངོ་སྤྲོད་ཟེར་ཡ་དེ་ལ་ད་ལྟ་ཆོས་རིག་ལས་ཁུངས་ཀྱིས་ད་ལག་པ་འཆང་བསྡད་ཡ་དེ་ལ་རིགས་གསུམ་ཡོད་རེད། རིགས་གཅིག་དེ་གཞིས་ཆགས་ནང་ལོགས་ལ་གཞིས་མི་ཚོས་ཀྱི་ད་རྒན་གཞོན་ཕོ་མོ་ཁྱད་མེད་ཀྱི་ཐོག་ནས་ད་གཞིས་མི་ཚོ་ལ་ངོ་སྤྲོད་བྱེད་ཡ་དེ་རེད། དེའི་རྩིས་གཞི་དེ་གཞིས་ཆགས་སོ་སོ་ལ་ད་མ་དངུལ་སྤྲད། གཞིས་ཆགས་སོ་སོ་ལ་མང་པོ་མང་པོ་ཅིག་ལ་ཚོགས་ཆུང་དེ་འདྲ་བཙུགས་བྱས་ནས་འདུག་འདུག་ཨ་ནི་ཁོ་རང་ཚོ་ག་འདྲས་བྱེད་ཀྱི་ཡོད་རེད་ཟེར་ན། དེའི་ཁུལ་ལ་ཡོད་མཁན་གྱི་ད་ཆོས་བརྒྱུད་རིས་མེད་ཀྱི་དགོན་པ་གྲྭ་ཚང་ག་འདྲས་ཡོད་ན་དེ་གས་དེ་བང་རིམ་བྱས་བྱས་གདན་འདྲེན་ཞུས་བྱས་ནས་དེ་འདྲས་གནང་གི་ཡོད་རེད། ད་རིགས་ཁ་ཤས་གཞིས་ཆགས་ཁ་ཤས་ལ་ཡང་ཁོ་ཆོས་བརྒྱུད་གཅིག་དགོན་སྡེ་མ་གཏོགས་མེད་པ་དེ་འདྲས་ཡོད་སྲིད་ཀྱི་རེད་པ། འོ་དེ་རེད། རིགས་གཉིས་པ་དེ་ད་ད་ལྟ་བར་དུ་ཆོས་རིག་ལས་ཁུངས་ཀྱིས་ད་ལྟ་ཕ་གི་ཧུན་སུར་རབ་རྒྱས་གླིང་གཞིས་ཆགས་དཔལ་ལྡན་རྒྱུད་སྨད་གྲྭ་ཚང་ག་ཕ་གི་རིག་གནས་ཀྱི་ད་སློབ་གྲྭའི་བཟོ་ལྟ་ཅིག་སྔོན་མ་འཛུགས་སྐྲུན་གནང་ཡོད་རེད། འོ་དེའི་ནང་ལོགས་ལ་ད་ལྟ་ང་ཚོ་ཟླ་བ་6་གི་ཚད་བྱས་བྱས་ནས་ད་གང་ལྟར་མཐོ་སློབ་ཐོན་བསྡད་མཁན་དེ་འདྲའི་རྐྱང་རྐྱང་ཅིག་བྱས་བྱས་དེ་བྱེད་ཀྱི་ཡོད་རེད། དེ་ད་ད་ལྟ་ཅིག་ཁྱབ་བསྒྲགས་ག་ཚོད་བྱས་པ་ཡིན་ན་འཛུལ་མཁན་དེ་ད་དཀོན་པོ་ར་ཅིག་ཡོང་གི་འདུག་དེ་ཕ་གིར་སླེབས་ཚར་དུས་ད་ཚང་མ་ལོ་ངེས་པ་ར་ཅིག་རྙེད་བྱས་ནས་བྱས་བྱས་ནས་གང་ལྟར་ད་ད་ལྟ་ང་ཚོའི་གྲངས་ཀ་དེ་ཚད་བཀག་ཤུགས་ཆེན་པོ་མེད་པ་བྱས་བྱས་ད་ལྟ་མུ་མཐུད་བྱས་འགྲོ་བཞིན་པ་རེད། ད་ལྟ་དེའི་ནང་ལ་ཕེབས་མཁན་ཁོ་རང་ཚོ་ལ་ད་ཡག་པོ་ར་བྱས་བྱས་བཀའ་འདྲི་གནང་པ་ཡིན་ན་ད་ཕན་ཐོགས་ཡོད་པ་ད་དེ་གས་ཅིག་ཞེ་དྲག་གསུང་གི་འདུག་གསུང་དུས་ད་དེ་ཁྱེད་རང་དང་ཁྱེད་རང་ཚོ་འདྲ་བ་གི་མཐོ་སློབ་གཞན་དེ་གས་དེ་ལ་དེ་འདྲས་མ་གཅིག་ལ་གཅིག་བརྒྱུད་བྱས་ངོ་སྤྲོད་གནང་ཐུབ་ན་ཡག་པོ་ཡོད་རེད། ཨ་ནི་ང་ཚོ་དེ་མི་མང་པོ་འཛུལ་མཁན་བྱུང་པ་ཡིན་ན་དེ་ལ་དཔག་གི་ལས་གཞི་སྤེལ་ཆོག་གི་རེད་ཟེར་ཡ་དེ་འདྲས་བྱས་བྱས་ནས་དེ་གཅིག་འགྲོ་བསྡད་ཡོད་རེད། དེའི་རྩིས་གཞི་དེ་ལ་ང་ཚོ་སློབ་ཚན་གཏན་འབེབས་ཡོད་རེད། དགེ་རྒན་ལ་བསྐོས་ཡ་ད་དེ་གས་ཚང་མ་ཡོད་རེད། ཕ་གི་དཔལ་ལྡན་རྒྱུད་སྨད་གྲྭ་ཚང་གས་དེ་མཐུན་འགྱུར་མཉམ་རུབ་བྱས་གནང་བྱས་འདུག་བྱེད་ཀྱི་ཡོད་རེད། སྐད་ཡིག་དང་གཞུང་ཆེན་དང་ད་དེ་གས་ཚང་མས་གི་དེ་ཡོད་རེད། ད་ངོ་སྤྲོད་གསུམ་པ་དེ་ལེའུ་དེ་ང་ཚོ་རྒྱ་གར་གྱི་མཐོ་རིམ་སློབ་གྲྭ་ཁག་ནང་ལ་ཡོད་མཁན་གྱི་ང་རང་ཚོ་བོད་པའི་གི་སློབ་ཕྲུག་རྣམ་པ་ལ་དམིགས་བྱས་ནས་ལོ་རྟག་པར་རེ་ཞིག་ཡོང་པའི་ངེས་པ་ད་མི་འདུག་སྟེ། གང་ལྟར་ཕ་གི་དུས་ཚོད་བསྒྲིགས་བྱས་ནས་དུས་ནས་དུས་སུ་ཆོས་རིག་ལས་ཁུངས་ནས་ད་དེ་ནས་ཅིག་གི་ངོ་སྤྲོད་གནང་མཁན་ཡག་ག་ཅིག་སུ་རག་གི་འདུག་དེ་འདྲའི་ཕར་གདན་འདྲེན་ཞུས་བྱས་ནས་ཁོ་རང་ཚོ་གི་མཐུན་རྐྱེན་འགྲོ་སོང་དེ་གི་བྱ་བྱས་ནས་འདུག་བྱས་བྱས་སྐོར་སྐྱོད་བྱས་བྱས་ངོ་སྤྲོད་གནང་ཡ་དེ་རེད། ད་ལྟའི་ཆ་ལ་དེ་རྣམ་པ་གསུམ་ཡོད་རེད། ད་ངོ་སྤྲོད་གནང་བའི་སྐབས་ལ་ད་གིན་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་བྱས་བྱས་ཅིག་གི་གཞི་རིམ་ངོ་སྤྲོད་མ་བྱས་གོང་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཕྱོགས་སུ་ལྷུང་བའི་གི་ཅིག་དེ་འདྲའི་གནང་ཕྱོགས་རེད་པ། གལ་སྲིད་དེ་འདྲའི་ཡོད་པ་ཡིན་ན་ད་གིན་ཞུས་པ་ཡིན། ད་དེ་ཁོ་ལས་རིམ་ཁོ་རའི་ཆ་ནས་ཀྱང་དེ་མ་འགྲིག་པ་ཅིག་དེ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་ད་ཡིན་ནའི་དེ་ཚོའི་ཐོག་ལ་ད་ལྟའི་ཅིག་ཕན་ཐོགས་མེད་པ་དཀའ་རྙོག་མང་པོ་ཅིག་ཡོང་བསྡད་ཀྱི་ཡིན་ན་རྗེས་མ་ང་རང་ཚོས་གཞི་རྒྱ་ཆེ་བྱས་བྱས་བསྐྱར་ཞིབ་ཅིག་གནང་དགོས་ཡ་ཆགས་ཀྱི་མེད་འགྲོ་ལགས། དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་རིགས་གཅིག་རྐང་འཛིན་སྐོར་དེ་ད་ད་གིན་ལྷང་ཞུས་ཚར་བ་ཡིན། ད་ལྟ་ཁོ་རང་ཚོ་ད་མཐའ་མ་མཐའ་མ་དེ་རྒྱུགས་བཤད་གནང་མཁན་དང་དཔྱད་རྩོམ་ལ་ཞིབ་འཇུག་གནང་ཡ་དང་ཨ་ནི་ཅིག་གི་དེ་འདྲའི་གི་ལེའུ་ཁ་ཤས་ཅིག་ཡོད་རེད། དེ་ཚོའི་ཐོག་ནས་ད་ལྟ་མཁས་པའི་ཚོགས་ཆུང་དེ་གི་ད་ཐག་བཅད་ཀྱི་ཡོད་རེད། ད་གནས་རིམ་ག་ཚོད་ལ་སྤྲད་ཀྱི་ཡོད་ན་ཨ་ནི་ཅིག་གི་རྒྱུགས་འཕྲོད་མ་འཕྲོད་དང་གནས་རིམ་དང་པོ་གཉིས་པ་ག་པར་བཞག་མ་བཞག་དང་ད་ལྟ་མཁས་པའི་ཚོགས་ཆུང་ཁོ་རང་ཚོ་གི་ད་སྤྱི་མོས་མང་མོས་ག་འདྲ་རེ་ཞིག་གནང་གི་ཡོད་ནའི་སྒྲིག་གཞི་དང་འགལ་མེད་བྱས་བྱས་ཐག་བཅད་ཀྱི་ཡོད་རེད། བྱས་ཙང་འོ་དེ་ཡིན་དུས་དེའི་ནང་ལོགས་ལ་ད་ཁ་ཤས་ཅིག་གི་ཕྱག་བྲིས་དང་དེ་འདྲའི་ཐོག་ལ་སྐུ་ངལ་ཏོག་ཙམ་ཡོད་མཁན་དེ་འདྲ་ཏན་ཏན་ཡོད་སྲིད་ཀྱི་རེད་པ། བྱས་ཙང་དེ་ཡིན་དུས་གང་ལྟར་ད་ལྟ་འདུག་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད། ད་རྗེས་མ་དེ་གས་དེའི་ཐོག་ལ་ད་ལྟའི་ཏོག་ཙམ་ཅིག་ག་འདྲས་འདུག་ཟེར་ཡ་དེ་འདྲ་ང་ཚོ་དེ་ད་ཞིབ་འཇུག་ཞུ་གི་ཡིན། གནས་ཚད་ལོངས་མ་ལོངས་ཟེར་ཡ་དེ་རྩ་བའི་ཆ་ནས་ད་དེ་རྦད་ཁོ་ར་ཕ་ཆོས་རིག་ལས་ཁུངས་དེའི་ནང་ལ་སྣ་ཁུག་ཏུ་མ་སོང་ཁྱོན་ནས་རྒྱུག་གི་མེད། ཁོ་སྒྲིག་གཞི་ནང་བཞིན་གྱི་བཙུགས་ཡ་དེ་གས་བཙུགས། མཐུན་འགྱུར་བྱེད་ཡ་དེ་གས་ཞུས། ཡིན་ཁ་མཁས་པ་ཚོ་གི་བྱེད་ཡ་དེ་མཁས་པ་རང་གི་བྱས་ན་མ་གཏོགས་དེ་འཛིན་སྐྱོང་ཅིག་བྱེད་ཀྱི་བསྡད་ན་ཁོ་འགྲིག་གི་ཡོད་མ་རེད་པ། བྱས་དུས་ད་ད་ལྟའི་ཆ་ལ་དེ་ཚང་མ་ལོ་གནས་རིམ་དང་པོ་གཉིས་པ་ག་འདྲས་ཆོད་ཡོད་མེད་ངས་ད་ལྟ་རྒྱུས་ལོན་བྱེད་རྒྱུ་མ་བྱུང་། ད་རིམ་པས་ཐོན་ཡོང་གི་རེད་ཞུ་ཡ་ཡིན། དཔེ་མཛོད་ཁང་དང་རེད། ཨ་ནི་གཅིག་བྱས་ན་མ་གི་ལྡི་ལི་བོད་ཁང་ལ་རེད། དྲ་ལམ་དང་དེ་འདྲས་ཀྱི་ཐོག་ནས་ང་རང་ཚོ་དེ་ད་དེང་སང་འཛམ་བུ་གླིང་གི་གནས་སྟངས་དེའི་ཐོག་ལ་ཅིག་དྲ་ལམ་གྱི་ཐོག་ནས་སློབ་སྦྱོང་བྱེད་ཡ་དང་དེ་འདྲས་མང་པོ་ཅིག་ཡོད་དུས་དེ་འདྲས་རེ་ཞིག་གནང་གི་ཡོད་རེད། དཔེ་མཛོད་ཁང་ཡིན་ན་དྲ་ལམ་མ་ཡིན་པ་ད་ལྟ་ལག་འཁྱེར་གནང་ཡག་གི་སློབ་ཚན་དེ་འདྲས་གནང་གི་ཡོད་རེད། ད་དེ་གས་དེ་ཁོ་རང་ཚོ་རིག་གཞུང་ཟེར་ནས་མི་འདུག་རིག་གནས་ཀྱི་བསྟི་གནས་ཁང་ཆེན་པོ་ཅིག་ཡིན་པའི་ཆ་ནས་ཁོ་རང་ཚོ་རང་གི་འགན་འཛིན་ལྷན་ཚོགས་འོ་ད་དེ་འདྲས་ཀྱི་ཐོག་ནས་ཐག་གཅོད་གཏན་འབེབས་ཀྱི་ཐོག་ནས་འདུག་ཅེས་འགྲོ་གི་ཡོད་རེད། དེ་ཚོའི་ཐོག་ལ་ཆོས་རིག་ལས་ཁུངས་དང་བཀའ་ཤག་དང་དེ་འདྲས་ཀྱི་ད་ལྟའི་ཆ་ལ་སྟངས་འཛིན་གང་ཡང་མེད། ཅེས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག། ཕྱག་ཚོད་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།